ལས་འཆར་དེ་འགོ་བཙུགས་ཡ་ཡིན། མཛད་རིམ་འདི། ཐོག་མ་དེ་ང་ཚོ་སུད་སི་བོད་རིགས་མི་མང་གི་ཚོགས་གཙོ་ཨ་ནི་བོད་དྲུང་ཆེ་དབྱིན་དྲུང་ཆེ་ཨ་ནི་སྤྱི་ཁང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྒྱ་རྡོར་དབྱངས་ཅན་ལགས་གཙོས་པའི་ཨ་ནི་ང་ཚོ་མི་མང་རྣམ་པ་ཚང་མ་ལོ་ལ་དེ་རིང་འདི་ལོ་གསར་གྱི་ཚེས་པ་ག་ཚོད་ཟླ་4་རེད་པ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁོ་རང་ཚོ་གི་དེ་འདྲ་དེ་སྤྱི་ཁང་སྐོར་ལ་ཨ་ནི་མི་མང་ལ་དེའི་འགྲེལ་བཤད་གནང་གི་རེད། ཨ་ནི་དེ་རྗེས་ལ་ཨ་ནི་སོ་སོ་དོགས་འདྲི་ཡོད་པ་ཡིན་ན་ཨ་ནི་དྲི་བ་འདུག་སེ་དྲི་བ་གནང་ཡག་གི་གོ་སྐབས་ཡོད་རེད། དེ་ལ་ཨ་ནི་དྲི་བ་གནང་པའི་སྐབས་སུ་དྲི་བ་རྡོག་རྡོག་ཅིག་འདུག་སེ་དུས་ཚོད་དམ་འཛིན་བྱེད་ཡག་ཞིག་རེད་པ། ཡང་དེ་སྔ་རྒྱུ་ད་རྒྱུ་ཚང་མ་བཤད་བསྡད་ན་དུས་ཚོད་འདང་གི་མ་རེད། འོ་འདུག་ཞུ་ཡ་ཡིན། ཨ་ནི་དེ་འགོ་བཙུགས་ན་འགྲིག་ཡོད་ཞུ་ཡ་ཡིན་ལགས་སོ། དེ་ས་གནས་ལོ་སན་གྱི་ཨ་ནི་འཐུས་མི་དང་ཨ་ནི་དེ་ས་གནས་མི་མང་ཆ་ཚང་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་རེས་དེ་ས་གནས་ལོ་སན་གྱི་ལོ་གསར་བཏང་གི་ཡོད་སོང་ཙང་ཨ་ནི་ང་ཚོ་ཆ་ཚང་ལོ་གི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ང་ཚོ་འདི་ལ་བཅར་དགོས་ཡ་དེ། ཚང་མ་གི་ཧ་གོ་གསལ་རེད། ཨ་ནི་ཁ་སང་ངོ་མ་ནས་འགྲོ་བསྡད་ཡ་གི་ད་ལྟ་སུད་སི་དང་ལ་རི་སི་ཊེན་བོད་རིགས་མི་མང་གི་ད་ལྟ་སྤྱི་ཁང་གི་སྐོར་དེ་རེད། དེ་ཅི་དེ་ཨ་ནི་སྤྱི་ཁང་གི་སྐོར་ལ་ཨ་ནི་སྐབས་16་པ་ནས་ང་ཚོ་གྲོས་ཆོད་བཞག་བྱས་ཨ་ནི་ད་ལྟ་སྐབས་17་པ་གི་དེ་ལག་བསྟར་བྱས་ནས་འགྲོ་བསྡད་རེད། དེ་ཅི་དེ་ཨ་ནི་ང་ཚོ་སྤྱི་ཁང་གི་ཆེད་ལ་ཨ་ནི་ཡང་འཐུས་མི་ཆ་ཚང་ལོ་གི་ལས་ཀ་བྱེད་ཡ་གི་ཡོང་གི་མ་རེད་བ། དེ་ཅི་དེ་ཨ་ནི་འདི་ལ་ཡང་ང་ཚོ་སྤྱི་ཁང་ལས་འཆར་གོ་སྒྲིག་ཚོགས་ཆུང་ཟེར་ནས་འདི་འདྲ་ཅིག་བཙུགས་བྱས་ནས་ཆེད་མངགས་ང་ཚོ་ད་ལྟ་ཡོད་ལས་མི་10་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དང་པོ་དེ་ང་ཚོ་དེ་གོ་སྒྲིག་ཚོགས་ཆུང་ལ་ནི་སློབ་སྟོན་པ་ཅིག་དགོས་ཀྱི་འདུག་ཟེར་ཏེ་ང་ཚོ་དོན་གཅོད་སྐུ་ངོ་གནང་གི་ཡོད་རེད། ཨ་ནི་ཚོགས་གཙོ་ད་ལྟ་ནོར་བུ་ལགས་རེད། ཨ་ནི་ས་གནས་ཧོར་རྒན་གྱི་རེད། ཨ་ནི་ཚོགས་གཞོན་དེ་ཕུན་ཚོགས་ལགས་རེད། ས་གནས་ཨུ་ཙི་ན་ཧི་རེད། ཨ་ནི་ང་ད་ལྟ་དེ་ས་གནས་ཊི་ཆི་ནོ་གི་འཐུས་མི་ཡིན། མིང་ལ་ཆོས་རྡོ་རྗེ་ཟེར་གྱི་ཡོད། ད་ལྟ་དེ་བོད་དྲུང་འགན་འཁྱེར་གྱི་ཡོད། ཨ་ནི་ད་ལྟ་དེ་ང་ཚོ་དབྱིན་དྲུང་བསྟན་འཛིན་དབང་འདུས་ལགས་རེད། ཨ་ནི་ཁོ་རང་ད་ལྟ་ཧོར་རྒན་གྱི་རེད། ཨ་ནི་ད་ལྟ་ང་ཚོ་རྩིས་པ་ཨ་ནི་ཀརྨ་ཆོས་སྐྱིད་ལགས་ཁོ་རང་དེ་ཕོ་ཀ་སི་གི་རེད། ཨ་ནི་བསོད་ནམས་ད་ལྟ་ང་ཚོ་མི་མང་ཚོགས་པ་གི་གཉེར་བ་རེད། ཁོ་རང་ཨར་གའོ་ས་གནས་ཚོགས་ཆུང་གི་རེད། ཨ་ནི་དབང་ཕྱུག་ལགས་རེད། ཨ་ནི་སོ་ལོ་ཏུང་ཚོགས་ཆུང་གི་རེད། ཨ་ནི་ཐུབ་བསྟན་ཟླ་བ་རེད། ཨ་ནི་སྦ་སི་ས་གནས་ཚོགས་ཆུང་གི་རེད། ཨ་ནི་རྒྱ་རྡོ་རིན་ཆེན་ལགས་རེད། ཨ་ནི་ཤ་ཧྥུ་སི་ས་གནས་ཚོགས་ཆུང་གི་རེད། ཨ་ནི་ང་ཚོ་ད་ལྟ་མི་ཟླ་10་ནས་གྲུབ་པའི་གི་ཨ་ནི་སྤྱི་ཁང་གི་ད་ལྟ་ལས་འཆར་གོ་སྒྲིག་ཚོགས་ཆུང་འོ་འདི་རེད་བྱས་ནས་ང་ཚོ་ངོ་སྤྲོད་གྲུབ་པ་ཡིན་ཟེར་ཞུ་ཡ་ཡིན། ད་ལྟ་ང་ཚོ་འདི་བྱས་ཏེ་ག་ས་ས་གནས་ད་རེས་འདི་བྱས་ན་ས་གནས་ཕལ་ཆེར་མང་པོ་ཅིག་ལ་ང་ཚོ་སྐོར་ར་བྱས་ཚར་རེད། ཨ་ནི་ང་ཚོ་བརྙན་ལེན་གྱི་ཡོད་རེད། ཨ་ནི་ད་ལྟ་སྤྱི་ཁང་གི་ལས་རིམ་འགྲོ་བྱས་ནས་ད་ལྟ་ང་ཚོ་ཚོགས་གཙོ་ལགས་ཀྱིས་སྤྱི་ཁང་གི་ཨ་ནི་བྱུང་རིམ་འདྲ་བོ་ཅིག་ངོ་སྤྲོད་གནང་གི་རེད། ཨ་ནི་དེ་རྗེས་ལ་ནི་ང་ཚོ་འདི་ཚོགས་གཞོན་ལགས་ཀྱིས་ད་ལྟ་ང་ཚོ་ཕ་གི་ལ་ནི་ཁང་པ་ཅིག་ལྟ་བྱ་དེ་གི་ཁང་པ་གི་རྒྱ་ཁྱོན་དང་ས་ཆ་གི་ཆེ་ལོས་རིན་གོང་འོ་དེ་ཆ་ཚང་གི་ད་ལྟ་འདི་ང་ལ་ཤར་བྱུང་ནས་ས་ཆ་གི་ཆེ་ལོས་དང་ཆ་ཚང་བྱས་ནས་འགྲེལ་བཤད་བྱུང་གི་རེད་ཟེར་ཞུ་ཡ་ཡིན། སྤྱིར་བཏང་བྱས་ན་ད་རེས་ང་ཚོ་འདི་ལ་དངུལ་གྱི་སྐོར་དེ་ད་ལྟ་རྩིས་པ་ལགས་ཀྱིས་འདི་ངོ་སྤྲོད་གནང་རེད། དེ་ནས་རྩིས་པ་ལགས་ད་རེས་བཅར་ཐུབ་མ་སོང་། ཁོ་རང་ས་གནས་ལ་ཡང་དེ་ལོ་གསར་སྐོར་དེ་བྱེད་ཀྱི་ཡོད་སོང་ཙང་ཕེབས་ཐུབ་མི་འདུག་ད་དེ་སྙན་དུ་ནི་ཚོགས་གཞོན་ལགས་ཀྱིས་གནང་གི་རེད་ཟེར་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ནི་ཚོགས་གཙོ་ལགས་ཀྱིས་འགོ་འཛུགས་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་སྤྱི་ཁང་གི་གཞུང་། དེ་རིང་དེ་ལོ་གསར་ཚོགས་ཆུང་གི་ལོ་གསར་རྟེན་འབྲེལ་སྐབས་སུ་ང་ཚོ་དེ་གོ་སྐབས་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། ཐོག་མ་དེ་ང་ཚོ་མི་མང་གི་ཚོགས་གཞོན་ཕུན་ཚོགས་ལགས་གཙོས་པའི་ཨ་ནི་སྤྱི་ཁང་གྲ་སྒྲིག་ཚོགས་ཆུང་གི་འཐུས་མི་ཚོགས་མི་རྣམ་པ། ཨ་ནི་དེ་ལོ་གསར་ཚོགས་ཆུང་གི་འཐུས་མི་ཆོས་གྲགས་ལགས། ཨ་ནི་ས་གནས་ཀྱི་རྒྱུན་ལས་རྣམ་པ། ཨ་ནི་དེ་མི་མང་ག་ལ་གང་ཞིག་འཛོམས་གནང་ཤག་རྣམ་པ་ཚོ་ཚང་མ་ལ་ཐོག་མ་དེ་ངས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོའི་མཚན་ཐོག་ནས་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དམིགས་བསལ་གྱི་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ང་ཚོ་དེ་བཅར་དགོས་དེ་ད་ཅི་སྔོན་ལ་དེ་བོད་དྲུང་གིས་འདུག་བཀའ་གནང་གནང་རེད། ང་ཚོ་དེ་བཅར་དགོས་དེ་ཚོགས་ཆུང་སྐོར་དེ་ད་ལྟ་སྤྱི་ཁང་ཅིག་ང་ཚོ་དེ་མི་མང་གི་སྤྱི་ཁང་ཅིག་ང་ཚོ་དེ་ལས་འཆར་ཞིག་བསྒྲིགས་ཡོད་རེད། དེའི་སྐོར་ལ་གསལ་བཤད་ཞུ་ག་དང་། ཕྱོགས་གཅིག་ནས་ད་དེ་གསལ་བཤད་ཞུ་ག་རེད། ཨ་ནི་ཕྱོགས་གཞན་པ་གཅིག་ནས་དེ་མི་མང་ནང་ལ་དོགས་འདྲི་དེ་འདྲའི་ ཁ་ཤས་ཡོང་བསྡད་ཀྱི་འདུག་དེ་ནས་མི་མང་ནང་ལ་དགོངས་ཚུལ་དེ་འདྲས་ཏོག་ཙམ་ཡོང་བསྡད་ཀྱི་འདུག་དེ་ཚོ་ཆ་ཚང་ང་ཚོ་མར་གསལ་བཤད་དེ་ཚོ་ང་ཚོས་ཀྱི་ག་རེ་ཞུ་ཡ་ཡོད་པ་དེ་ཚོ་མར་ཞུས། ཨ་ནི་མི་མང་གིས་ཡ་དོགས་འདྲི་གནང་ཡ་རེད། དགོངས་ཚུལ་གནང་ཡ་རེད། དེ་ཚོ་ཡ་འདུག་སེ་ཡ་ཆ་ཚང་ཡ་བསྡུས་བྱས། ཨ་ནི་ང་ཚོ་དེ་མདུན་ལ་ཡ་ཕྱག་ལས་གནང་དུས་དེ་འདྲས་ཅིག་ཁྱད་པར་འདུག་ཨ་ནི་དེ་བཞིན་ཡིན་པ་སོང་ཙང་ང་ཚོ་དེ་ཁམས་པའི་སྤྱི་ཁང་སྐོར་དེ་འདུག་སེ་གསལ་བཤད་ཞུ་བ་བཅར་གྱི་ཡོད། ད་དེ་ནི་དེ་ངའི་ད་ཅི་ངས་གསུངས་སོང་རེད། ཨ་ནི་ངའི་ད་དེ་ཞུ་དགོས་ཡ་དེ་སྤྱི་ཁང་དེ་གི་ད་དེ་བྱུང་རིམ་ཅིག་ཡོད་རེད་བ། དེ་ངས་མདོར་བསྡུས་ཞུ་གི་ཡིན། ད་མང་པོ་ཞུས་བསྡད་ན་ནི་རྣམ་པ་ཚོ་དེ་རིང་ལོ་གསར་རེད། དེ་འདྲའི་ད་ངས་མང་པོ་ཞུས་བསྡད་པ་ན་དུས་ཚོད་མང་པོ་འགོར་བསྡད་པ་ན་དེ་གང་འཚམ་ཡིན་ན་རྣམ་པ་ཚོ་ཡང་ཉོབ་ཏུ་འགྲོ་བ། བྱས་ཙང་མང་པོ་མདོར་བསྡུས་ཞུས་པ་ཡིན་ན། སྤྱི་ཁང་སྐོར་དེ་ད་ལྟ་ང་ཚོའི་འཐུས་མི་སྐབས་17པའི་སྐབས་སུ་ཡང་དེ་གའི་ལས་འགུལ་ཞེ་པོ་གསར་པ་བརྩམས་བཞག་པ་ཅིག་དང་། སྔན་མ་ནས་ད་ཁོ་ར་མེད་པ་ཅིག་ང་ཚོས་གསར་པ་བཟོས་བཞག་པ་ཅིག་དེ་འདྲས་མ་རེད། སྤྱི་ཁང་གི་ལས་གཞི་དེ་སྔན་མ་སྔན་མ་ནས་དེ་གའི་ད་གནང་བཞག་པ་ཅིག་རེད་ཤག་ད་ལྟ་དེ་མི་རྒན་པ་ཚོ་གསུང་ཡ་བྱས་པ་ན་ད་སྔན་མ་སྔན་མ་ནས་འགོ་གནང་བསྡད་ཡོད་ས་རེད། དེ་ད་སྔན་མ་གནང་བྱས་ད་ལྟ་བར་དུ་དེ་གྲུབ་འབྲས་ཐོན་པ་གང་བྱུང་ཡོད་མ་རེད་བ། དམིགས་བསལ་གྱིས་ད་ལྟ་དེ་སྐབས་17པའི་སྐབས་སུ་ཁམས་པའི་སྤྱི་ཁང་སྐོར་ལ་དམིགས་བསལ་གྱི་ཕྱག་ལས་མང་པོ་གནང་ཤག་ཨ་ནི་སྐབས་16དགོངས་དག་སྐབས་16གི་སྐབས་སུ་ཨ་ནི་དམིགས་བསལ་ཕྱག་ལས་མང་པོ་གནང་ཤག་ཨ་ནི་ཁོ་རང་ཚོ་གི་དེ་གའི་དེའི་སྐབས་ལ་སྤྱི་ཁང་སྐབས་ལ་གྲོས་ཆོད་ཞིག་བཞག་གནང་ཤག་གྲོས་ཆོད་བཞག་ན་ཨ་ནི་སྤྱི་ཁང་ཐོག་ལ་དེ་གའི་ཕྱག་ལས་གནང་ཡས་ཀྱི་དེ་འདྲའི་གི་ཐག་གཅོད་གནང་ཤག་ཐག་གཅོད་གནང་བ་མ་ཟད་ནི་མ་དངུལ་བཅས་སོགས་ལ་དེ་གའི་ད་དེ་འགོ་བཙུགས་བྱས། དེའི་ནང་ལ་དངུལ་དེ་འདྲའི་གི་ག་ལ་གང་འཚམ་དེ་གའི་བསགས་ཐུབ་འདུག་ད་དེ་ཡི་ཞིབ་ཕྲ་དེ་ད་དེ་རྗེས་ལ་མ་ཚོགས་གཞོན་ཕུན་ཚོགས་ལགས་ཀྱིས་འདུག་གསལ་བཤད་གནང་གི་རེད་བ། དེ་ནང་མ་ཐོན་ཡོང་གི་རེད། ཨ་ནི་ཞིབ་ཕྲ་མ་འགྲོ་མ་དགོས་བྱས། ད་ག་ད་སྐབས་16པའི་སྐབས་སུ་ཨ་ནི་གྲོས་ཚོགས་ཁོ་རའི་ནང་ལ་དུ་ཐག་གཅོད་གནང་བ་ཅིག་རེད་ཤག་འདི་སྤྱི་ཁང་ཐོག་ལ་མི་གའི་ཕྱག་ལས་གནང་གི་ཡིན། ཨ་ནི་དེའི་སྐོར་ལ་ཕྱག་ལས་ག་འདྲས་གནང་གི་ཡོད་མེད་དེ་ལམ་སྟོན་གྱི་ཡིག་ཆ་ཅིག་ད་ལྟ་མི་མང་གི་དྲ་རྒྱའི་སྒང་ལ་བཞག་གནང་ཤག་འདི་རྒྱ་མི་དབྱིན་ཇི་བོད་ཡིག་བཅས་ད་སྐད་ཡིག་གསུམ་ནང་ལ་འདུག་རྣམ་པ་ཚོ་ཕ་གིར་གཟིགས་གནང་ན་ཆ་ཚང་གཟིགས་ཡས་ཡོད་རེད་ཞུ་ཡས་ཡིན། ད་ཕྱོགས་གཅིག་ནས་དེ་རེད། ཨ་ནི་ད་དེ་ནས་ང་ཚོ་དེ་སྐབས་17པའི་སྐབས་སུ་སྤྱི་ཁང་སྐོར་ལ་ད་ཅུང་ཟད་མར་བཀའ་མོལ་གནང་བ་རེད། བཀའ་མོལ་གནང་བྱས། ཨ་ནི་ཐོག་མར་རྒྱུན་ལས་ནང་བཀའ་མོལ་གནང་། དེ་ནས་འཐུས་མིའི་ཚོགས་འདུ་ནང་བཀའ་མོལ་གནང་། དེ་ནས་གྲོས་ཚོགས་ནང་ལ་བཀའ་མོལ་གནང་བྱས། ཨ་ནི་རྒྱུན་ལས་འཐུས་མི་གྲོས་ཚོགས་ཚོགས་འདུ་ག་པར་ཚོགས་པ་ཡིན་ནའི་ཨ་ནི་ངས་བཀའ་མོལ་འདི་ད་ག་ད་ཅིག་གི་སྤྱི་ཁང་འདི་ག་ལ་མུ་མཐུད་ནས་ཕྱག་ལས་གནང་གི་ཡིན། ད་དེ་བབས་ས་གཅིག་པ་ག་ལ་བབས་ཀྱི་འདུག་དེ་མང་མོས་ཐོག་ནས་ད་དེ་འདྲས་ཅིག་མར་བབས་ཡོང་དུས་ད་ང་ཚོ་དེ་སྤྱི་ཁང་སྐོར་ལ་འདུག་ཟེར་ནས་ཕྱག་ལས་ད་དེ་གནང་ཡས་དེ་ད་འདུག་སེ་བྱུང་བ་རེད། ད་དེ་ནས་སྤྱི་ཁང་སྐོར་དེ་ཐག་གཅོད་བྱུང་བ་རེད་དེ། ང་ཚོ་འདི་སྐོར་ལ་ཕྱག་ལས་ད་ལམ་སང་ཤུགས་ཆེན་པོ་ཞིག་གནང་ཐུབ་ཡོད་མ་རེད། ག་ཅི་ག་རེ་བྱས་ནས་རེད་ཞུས་པ་ན། ཕྱོགས་གཅིག་ནས་ང་ཚོ་དེ་སྤྱི་ཟླ་3པའི་ནང་ལ་ཡ་གཞི་ནས་ང་ཚོ་འདུག་སེ་ལས་འགུལ་དང་དེ་འཐུས་མིའི་ལས་འགན་དེ་འདུག་སེ་ཡ་འཐུས་མིའི་ལས་འགན་ཡ་བཞེས་པ་རེད། ད་དེ་ནས་དེའི་སྐབས་སུ་ང་ཚོ་གསར་པ་འདྲ་བོ་བྱས། དེ་འདྲས་ཀྱི་ལས་ཀ་མང་པོ་ད་དེ་འདྲས་བྱས་ནས་ད་ཐོམ་ཐོམ་མ་བསམ་པ་འདྲ་བོ་བྱས་འདུག་སེ་ལྷག་བསྡད་སོང་། འདི་སྒང་ལ་དེ་ཕྱག་ལས་འགན་མང་པོ་བྱུང་སོང་། ཕྱག་ལས་རྣམ་པ་ཚོ་མཁྱེན་གྱི་རེད་བ། འཐུས་མི་ད་ནམ་རྒྱུན་ཆ་ཅན་གྱི་འདི་སྒང་ལ་ནི་དེ་ཕྱག་ལས་གཞན་པ་མང་པོ་བྱུང་ཡོད་རེད། དེ་ནོ་བེལ་དང་དེ་སུད་སི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས་རེད། ནི་གཙོ་བོ་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་དང་དེ་འདྲ་བྱས་ནས་སྤྱི་ཁང་སྐོར་ལ་དམིགས་བསལ་གྱི་ད་ཤུགས་ཆེ་གནང་ཐུབ་ཡོད་མ་རེད། ད་དེ་ནས་ཉེ་ཆར་ང་ཚོ་དེ་རྒྱུན་ལས་ནང་ལ་བཀའ་མོལ་བྱུང་སོང་། ད་སྤྱི་ཁང་གི་ཕྱག་ལས་དེ་ཚོགས་ཆུང་ཅིག་བཙུགས་ན། ཚོགས་ཆུང་དེའི་ཐོག་ནས་ཕ་གིར་ཕྱག་ལས་གནང་བ་ཡིན་ན། ཨ་ནི་ལས་ཀ་དེ་བང་རིམ་འགྲིག་པ་ཅིག་དང་། ཕྱག་ལས་དེ་ཚགས་ཚུད་པ་ཅིག་ཡོང་གི་རེད་ཅེས་འདུག་སེ་རྒྱུན་ལས་ནང་ལ་བཀའ་མོལ་བྱུང་སོང་། ཨ་ནི་རྒྱུན་ལས་ཀྱི་བཀའ་མོལ་དེ་ང་ཚོས་ འཐུས་མིའི་ཚོགས་འདུ་དང་ཡང་ན་བོད་དོན་འཐུས་མི་རྣམ་པ་ཚང་མས་ཀྱི་འདུག་ཟེར། ད་མང་མོས་ཀྱི་ཐོག་ནས་འདུག་ཟེར་ནི་སྤྱི་ཁང་བཙུགས་བྱས་ཕྱག་ལས་གནང་ཡ་དེ་ཡག་པོ་འདུག་གསུངས་རེད། དེ་ནས་ང་ཚོ་དེ་ཚོགས་ཆུང་དེ་ངོ་སྤྲོད་ཞུས། ཨ་ནི་འཐུས་མི་རྣམ་པ་ཚོ་གིས་དེ་ཚོགས་ཆུང་དེ་འདུག་ཞལ་བཞེས་གནང་བ་བྱས་བྱས། ཨ་ནི་ལས་ཀ་ད་དེ་ད་སྤྱི་ཁང་ལས་ཀ་དེ་ད་ཐོག་མ་ང་ཚོའི་ངོས་ནས་འགོ་བཙུགས་ཡས་དེ་ད་དེ་འདྲ་འདྲ་བོ་ཞིག་རེད། དེ་ནས་ད་ད་ལྟའི་ཆ་ལ་ང་ཚོ་དེ་ཚོགས་ཆུང་འདིའི་ནང་ལ་བཀའ་མོལ་ད་རབ་དང་རིམ་པ་མང་པོ་བྱུང་སོང་། ད་འདི་ནང་ནས་བཀའ་མོལ་ད་གལ་ཆེ་ཤོས་དེ་ག་རེ་བྱུང་སོང་བ་ན། ཨ་ནི་ད་ལྟའི་ཆ་ལ་མི་མང་ནང་ལ་དེ་འདྲའི་གི་སྤྱི་ཁང་སྐོར་ལ་གནས་ཚུལ་གསལ་པོ་མེད་པ་འདྲ་བོ། ཡང་དོགས་འདྲི་མང་པོ་ཡོད་དོ། དེ་འདྲས་བྱས་ཡང་ཁ་ཤས་དགོངས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲས་མ་སོང་ཙང་མི་མང་རྩ་ལ་ང་ཚོས་ཚོགས་ཆུང་ཚོགས་ཆུང་བྱེད་ནས་མི་འདུག་ཨ་ནི་ཕྱོགས་ཕྱོགས་དེ་འདྲས་བྱས་བྱས་མི་མང་རྩ་ལ་བཅར་བྱས་ནས་སྤྱི་ཁང་གི་གསལ་བཤད་དགོས་ཡས་དེ་གལ་ཆེན་པོ་འདུག་དེ་ང་རང་ཚོ་ད་དེ་ཚང་མས་ཀྱི་དེ་འདྲ་གསུང་གི་འདུག་བྱས་ཙང་ང་ཚོ་འདུག་སེ་ནས་སྤྱི་ཁང་གི་སྐོར་ལ་ད་དེ་གསལ་བཤད་ཞུ་བར་བཅར་བ་ཡིན། ད་དེ་རིང་དེ་གཙོ་བོ་དེ་སྤྱི་ཁང་སྐོར་གྱི་གསལ་བཤད་རེད། སྤྱི་ཁང་གི་ད་ལྟ་དེ་གསལ་བཤད་ད་ངས་དེ་དམིགས་བསལ་ཞུ་ཡས་སྤྱི་བཏང་འདྲ་བོ་ཞིག་མ་ཞུ་ཡས་ཡོད་མ་རེད། སྤྱི་ཁང་གི་ཁང་པའི་ཆེ་ཆུང་རེད། གོང་ཚད་རེད། དེ་ཚོ་དེ་ཕུན་ཚོགས་ལགས་ཀྱིས་འདུག་སེ་གསལ་བཤད་གནང་གི་རེད། དེ་ནས་རྣམ་པ་ཚོ་གིས་དེར་དེ་གོ་སྐབས་བཞེས་གནང་བྱས་ནི་སྤྱི་ཁང་སྐོར་ལ་དོགས་འདྲི་ཡིན་ནའི་རེད། དགོངས་ཚུལ་ཡིན་ནའི་རེད། ག་རེ་ཡིན་པ་ནི་དེ་མཉམ་དུ་སྤུངས་རོགས་གནང་། དེ་སྤུངས་བྱས་ང་ཚོའི་ངོས་ནས་ཀྱི་ལན་དེ་ཚོ་དེ་གའི་སྦས་གསང་མེད་པའི་ཐོག་ནས་མར་ཞུ་གི་ཡིན། ང་ཚོ་དེ་སྦས་དགོས་དང་གསང་དགོས་དེ་ར་ག་ག་ཡོད་མ་རེད། དེ་ང་ཚོ་དེ་སྤྱི་པའི་ཁང་པ་ནི་སོ་སོ་སྒེར་གྱི་ཁང་པ་ནི་རྒྱག་གི་ཡོད་མ་རེད། སྤྱི་པའི་ཆེད་དུ་རེད། ཨ་ནི་ག་རེ་ཡིན་པ་ནས་རྣམ་པ་ཚོ་གིས་གསུང་རོགས་གནང་། ང་ཚོ་དེ་ལན་ག་རེ་ཡོད་པ་ནས་ཕར་འདུག་སེ་ཕུལ་ཡིན། ཨ་ནི་ཡག་པོ་ང་ཚོའི་ངོས་ནས་ཐུབ་པ་ཡོད་ན་ནི་འདི་ཐུབ་ཀྱི་འདུག་ཨ་ནི་འདི་ཐུབ་ཀྱི་མེད་པ་ན་འདི་ཐུབ་ཀྱི་མི་འདུག་ཕར་ཞུ་ཡས་རེད། འདི་སྦས་གསང་ཞུ་ཡས་ག་ག་མེད། རྣམ་པ་ཚོ་གི་དེ་རྗེས་ལ་ང་ཚོ་དེ་གསལ་བཤད་ཚར་སོང་ན་དྲི་བ་དྲིས་ལན་གྱི་དེ་འདྲའི་དུས་ཚོད་བྱུང་གི་རེད། དེའི་སྐབས་སུ་ལྷུག་པོ་ཅིག་གསུང་རོགས་གནང་། ང་ཚོ་དེ་དེ་རིང་དེ་ཕྱོགས་གཅིག་ནས་ཚོགས་འདུའི་རྣམ་པ་འདྲ་བོ་ཞིག་འདུག་ང་ཚོ་ཚོགས་འདུ་ནང་ད་དེ་ངས་ངོས་འཛིན་ཞུ་གི་མེད། དེ་ག་ང་ཚོ་ཕར་ཚུར་གྲོས་བསྡུར་ཞུས་པ་ནང་བཞིན་བྱས་བྱས་ནི་རྣམ་པ་ཚོ་ག་རེ་དགོངས་པ་ནས་ཚུར་གསུངས་ན་ང་ཚོ་གི་ག་རེ་ཡོད་པ་ནས་ཕར་ཞུ་ཡས་བྱས་འདུག་ཕར་ཚུར་ཕེབས་རེད། ཨ་ནི་དེ་བྱས་ནས་ད་ང་ཚོ་དེ་ད་ལྟ་ཚོགས་ཆུང་ད་ལྟ་བར་དུ་ཚོགས་ཆུང་མི་གྲངས་ལྔ་ཙམ་ལ་བཅར་ཚར་བ་ཡིན། ད་ད་དུང་ཡིན་ནའི་དེ་བྱས་ཚོགས་ཆུང་དེ་རིང་ཡིན་པ་ཡིན་ན་དེ་རྗེས་ལ་ང་ཚོ་བལ་ལ་བཅར་དགོས་ཀྱི་ཡོད། དེ་ནས་ཨ་རའོ་ལ་བཅར་དགོས་ཀྱི་ཡོད། དེ་རིང་དེ་ཚོགས་ཆུང་གསུམ་ལ་མཉམ་དུ་འདུག་བཅར་གྱི་ཡོད་རེད། དེ་འདྲ་བྱས་བྱས་ཚོགས་ཆུང་ཁག་ནང་དུ་ང་ཚོས་གསལ་བཤད་ཞུ་ཡས་ཀྱི་འདུག་བང་བསྒྲིགས་ཡོད། རྗེས་ལ་ཚེས་གྲངས་ཅིག་བཀག་བཞག་ཡོད། ཚེས་གྲངས་སྤྱི་ཟླ་4པའི་ཚེས་པ་15བར་དུ་ང་ཚོ་དེ་གསལ་བཤད་ཞུ་ཡས་དང་དོགས་འདྲི་ཡར་ལེན་གནང་ཡས་རེད། ཡང་ཅིག་གི་དྲི་བ་དགོངས་ཚུལ་དེ་འདྲ་ཡོད་པ་ན་དེ་ཡར་ལེན་གནང་ཡས་དེ་འདྲ་ཅིག་ནི་4པའི་ཚེས་པ་15བར་དུ་ང་ཚོ་དུས་ཚོད་བཀག་ཡོད། ཨ་ནི་4པའི་ཚེས་པ་15ནས་5པའི་ཏ་རིག་15བར་དུ་ང་ཚོ་དེ་ད་མི་མང་ནས་ཡར་དོགས་འདྲི་གནང་བ་དང་དགོངས་ཚུལ་གནང་བ་དེ་ཚོ་ཆ་ཚང་མཉམ་དུ་སྤུངས་བྱས་དེ་བསྐྱར་ཞིབ་ཞུ་གི་ཡིན། བསྐྱར་ཞིབ་ཞུས་བྱས་དེ་ནས་ཡང་གོམ་པ་མདུན་སྤོས་ག་འདྲ་གནང་དགོས་མེད་དེ་རྗེས་ལ་དེ་ཐག་གཅོད་འགྲོ་གི་རེད། ཐག་གཅོད་དེ་ང་ཚོ་དེ་གྲ་སྒྲིག་ཚོགས་ཆུང་ངོས་ནས་ང་རང་ཚོ་གི་ཐག་གཅོད་ཞུ་གི་རེད། དེ་ཡང་འཐུས་མི་ཚོགས་འདུ་ནང་ཡར་བསྣམས་ཕེབས་བྱས་འདུག་སེ་ནས་མཇུག་སར་ཕྱག་ལས་འགྲོ་གི་རེད། དེ་སྐབས་སུ་མི་མང་ངོས་ནས་ད་ང་ཚོའི་རེ་བ་ཞུ་ཡས་དེ་མི་མང་གི་དེ་རྒྱབ་སྐྱོར་ཡོད་པ་ཞིག་འདུག་ང་ཚོས་རེ་བ་ཞུ་གི་ཡོད། དེ་འདྲ་ཞིག་བྱུང་བ་ཡིན་ན་སྤྱི་ཟླ་5པའི་ཚེས་པ་15འི་བར་དུ་ང་ཚོ་དེ་ནི་ཐག་གཅོད་མདུན་ལ་ཕེབས་ཀྱི་ཐག་གཅོད་བྱུང་བ་ཡིན་ན། དེའི་སྐབས་སུ་ང་ཚོ་དེ་ད་ཕྱག་དངུལ་དེ་དངུལ་ཡར་བསྡུ་རུབ་གནང་ཡ་ཡོད་རེད་བ། དཔལ་འབྱོར་བསྡུ་རུབ་གནང་ཡ་གི་དེ་ཚོ་གི་འཆར་གཞི་དེ་ཚོ་ག་རེ་ག་རེ་ཡོད་མེད་ཅེས་མར་རྒྱས་པ་ཅིག་མར་ནི་མི་མང་ལ་མར་གསལ་བཤད་ཕུལ་ཡས་དང་། མར་མི་མང་ལ་འདུག་འབྲེལ་བ་གནང་ཡས། དེའི་སྐབས་སུ་ཚོགས་པ་སྐྱིད་སྡུག་ཁག་ལ་འབྲེལ་བ་གནང་ཡས། དེ་བ་འབྲེལ་ཡོད་ཞལ་འདེབས་གནང་ཐུབ་མཁན་དེ་ཚོ་ལ་ཕར་འབྲེལ་བ་གནང་ཡས་དེ་འདྲས་ཀྱི་འཆར་གཞི་ཡོད། དཔལ་འབྱོར་ཐོག་ནས་ཞུ་བ་ཡིན་ན་དཔལ་འབྱོར་དེ་ད་ལྟའི་ཆ་ལ་ང་ཚོ་དེ་རྒྱབ་ནས་ཅིག་གྲ་སྒྲིག་ཇི་ལྟར་ཞུ་གི་ཡོད་དེ། དེ་དཔལ་འབྱོར་ཐོག་ལ་ད་ལྟ་དེ་གསལ་པོ་ཞེ་དྲག་ང་ཚོ་ཞུ་བདེ་པོ་མི་འདུག་ག་ཟེར་ན་ལས་ཀའི་བང་རིམ་སྒྲིག་སྟངས་ཐོག་ནས་4པའི་15བར་དུ་ང་ཚོ་དེ་དུས་ཚོད་བཀག་བཞག་ཡོད། གསལ་བཤད་ཞུ་ཡས་དང་ཡང་དེ་དོགས་འདྲི་དང་དགོངས་ཚུལ་ཡང་ ཉན་འདི་བྱས། ཨ་ནི་4་བའི་15་ནས་5་བའི་15་བར་དུ་ང་ཚོ་དེ་བསྐྱར་ཞིབ་བྱས་དང་ཐག་གཅོད་ཞུ་ཡས་ཀྱི་འདི་འདྲ་ཅིག་འདུག་འདིའི་ཐོག་ནས་ལས་ཀའི་བང་རིམ་ཐོག་ནས་ད་ལྟའི་ཆ་ལ་ང་ཚོ་དེ་གསལ་བཤད་དང་མི་མང་གི་དེ་དོགས་འདྲི་དང་དགོངས་ཚུལ་དེ་ང་ཚོ་དེ་ད་ལྟའི་ཆར་དུ་གལ་ཆེན་པོ་བརྩི་གི་ཡོད། རྣམ་པ་ཚོ་དེ་ང་ཚོ་དེ་གྲ་སྒྲིག་ཚོགས་ཆུང་ལ་ད་ཁང་པའི་སྤྱི་ཁང་སྐོར་ལ་གསལ་བཤད་གནང་ཡ་དང་དེ་འདྲས་ཀྱི་དུས་ཚོད་གནང་བ་དེ་དམིགས་བསལ་གྱི་དེ་རྣམ་པ་ཚོ་དེ་ལོ་གསར་སྐབས་སུ་མཉམ་དུ་འཛོམས་གནང་ཤག་དེ་འདྲའི་སྐབས་སུ་དུས་ཚོད་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལོ་བཞག་དགོས་ཡོད། ང་རང་ཚོ་སྔོན་མ་ལོ་24་སྔོན་ལ་ང་རང་འཐུས་མི་ཡིན། དེ་དུས་སྐབས་དུ་ང་ཚོ་སྤྱི་ཁང་སྐོར་དང་ཡིག་ཚང་སྐོར་ལ་བཀའ་མོལ་བྱུང་སོང་། དེ་དུས་སྐབས་ལ་ང་ཚོ་འདི་ཞིབ་འཇུག་བྱེད་དུས་སྐབས་ལ། དེ་གོང་དུ་ལོ་བཅུ་ཕྲག་སྔོན་ལ་ཁོ་ཚོ་གིས་འདི་སྐོར་ལ་བཀའ་མོལ་གནང་ཚར་བཞག་མང་པོ་ཅིག་ཡིན་ན་ཡང་ད་ལྟ་བར་དུ་འགྲུབ་ཐུབ་ཡོད་མ་རེད། ཡིན་ན་ཡང་ཁོ་མགོ་ཡོད་པ་ཅིག་གནས་པོ་ཡོད་པ་ཅིག་ས་ལོ་35་ལྷག་ཙམ་ནས་འདི་སྐོར་ཅིག་གལ་ཆེན་པོ་ཡིན་པ་དེ་མི་མང་ཐོག་ལ་སྔོན་མ་ནས་དེ་བསམ་ཚུལ་དེ་སླེབས་བསྡད་ཤག་ཨ་ནི་སྤྱི་ཁང་དེ་སྐོར་ལ་ད་འཆར་གཞི་ཅིག་བཏོན་བསྡད་པ་ཡིན་ན་དེ་འདྲའི་དེ་ལུས་བྱས། ཨ་ནི་ལོ་25 30་དེ་འདྲས་འགྲོ་འདུག་དེ་འདྲས་ཡིན་ཙང་ང་ཚོའི་གི་སྐབས་17་པའི་སྐབས་ལ་འཆར་གཞི་དེ་སྤྱི་ཁང་མངོན་སུམ་ཞིག་སྒང་བཏོན་པ་ཡིན། སྤྱི་ཁང་མངོན་སུམ་དེ་སྒང་ཅིག་མ་བཏོན་པ་ཡིན་ན་ང་ཚོ་གོམ་པ་རྒྱག་ཐུབ་ཡ་མི་འདུག་གཞན་ཡང་འཆར་གཞི་ཞིག་སྒང་བཀའ་མོལ་བཤད། ཡང་བཀའ་མོལ་གནང་། དེ་འདྲས་བྱས་དེ་འདྲས་ལུས་བསྡད་ཀྱི་འདུག་དེ་འདྲས་ཡིན་ཙང་ང་ཚོ་སྤྱི་ཁང་མངོན་སུམ་ཞིག་སྒང་ལ་འཆར་གཞི་བཏོན་པ་ཡིན། མངོན་སུམ་དུ་སྒང་ལ་འཆར་གཞི་བཏོན་དུས་སྒང་ལ་ད་ཕ་གི་བར་དུ་ག་ལ་བར་ང་ཚོ་སྤྱི་ཁང་བར་དུ་འགྲོ་སྟབས་བདེ་པོ་དང་ང་ཚོ་ལ་བེད་སྤྱོད་ག་ཚོད་ཡོང་བ་མེད་ཅིག་དེ་འདྲའི་ཞིག་བསམ་བློ་བཏང་ཡིན། ཨ་ནི་ང་ཚོ་གི་དཔལ་འབྱོར་གནས་སྟངས་དང་། འདི་ཟེར་དུས་སྒང་ལ་ད་ད་ལྟ་ལོ་15་རིང་ལ་ང་ཚོ་སུད་སི་མི་མང་སུད་སི་དང་ལིག་ཏེན་ཤི་ཊེན་མི་མང་ལ་བ་མི་འབོར་ཐོག་ནས་འགྱུར་བ་ཆེན་པོ་ཕྱིན་ཤག་སྔོན་མ་ཡིན་ན་ཛུ་རིག་ནས་སང་ག་ལེན་ཕྱོགས་ལ་ཡར་མ་ཕྱིན་བོད་པ་དེ་ནས་མར་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ད་ལྟ་ང་ཚོའི་གི་བོད་པ་མི་འབོར་དེ་སུད་སི་གང་ས་ལ་ཁྱབ་བསྡད་ཤག་ཨ་ནི་ང་ཚོ་ད་ལྟ་མི་འབོར་མང་ཉུང་ཅིག་ག་པར་ཁྱབ་བསྡད་ཡོད་མེད་ཁྱུག་ཙམ་ཞིག་མར་ང་ཚོ་ཞིབ་འཇུག་བྱས་པ་ཡིན། དེ་འདྲ་ཟེར་དུས་སྒང་ལ་ས་གནས་ཨར་གའུ་ལ་300་འདུག་སྦ་སལ་ལ་280། བན་ལ་300། ཧྥ་ལ་ཝིག་ལ་198། གྷན་ཧྥ་ལ་150། གླ་རུས་ལ་200། ཧོར་གྷན་ལ་287། ལང་ཁུ་ཝར་ལ་140། འོ་དེ་འདྲའི་ཕྱིན་མར་ཕེབས་སྒང་ལ་ང་ཚོ་གི་ད་ལྟ་5211་ཆགས་འདུག་ང་ཚོ་མི་འབོར་འཐུས་མི་གི་ད་ལྟ་ཁྱབ་ངེས། དེ་རོབ་ལྟ་དུས་སྒང་ལ་ནི་ང་ཚོ་ས་ཆ་ལྟ་དུས་སྒང་ང་ཚོ་ཆ་ཚང་དེ་ལ་དེ་ག་ལ་འོ་རེད་ཁྱབ་བསྡད་དུས་སྒང་ལ་ཨ་ནི་ས་ཆ་དེ་སྤྱི་ཁང་དེ་འགྲོ་བདེ་བོ་ཅིག་དཀྱིལ་དེར་བཙལ་ཡོད། ད་ལྟ་དེ་སྤྱི་ཁང་དེ་ད་ལྟ་ས་གནས་དུ་ལི་ཁེན་ས། དུ་ལི་ཁེན་དེ་ཨོལ་ཊན་ནས་ཀི་ལོ་མི་ཊར་2་རེད། ཨོལ་ཊན་རེ་ལི་ཊི་སན་ནས་ཕ་གི་སྤྱི་ཁང་བར་དུ་ཀི་ལོ་མི་ཊར་2། འོ་དེ་འདྲ་ཡིན་ཙང་ད་ལྟ་སྦ་སལ་ནས་འགྲོ་བདེ་བོ། བན་ནས་འགྲོ་བདེ་བོ། ལུ་ཚན་ནས་འགྲོ་བདེ་བོ། ཛུ་རིག་ནས་འགྲོ་བདེ་བོ། ང་ཚོའི་གི་མི་འབོར་དེ་རོབ་ཅིག་ཆེ་ཆུང་ལྟ་ནས་ང་ཚོ་དེ་འཁོར་ལོ་དེ་རྒྱབ་བཞག་ཡོད། ད་དེ་ས་གནས་ཀྱི་མི་འབོར་ཆེ་ཆུང་དེ་ད་ལྟ་ཆེ་ཤོས་དེ་ཛུ་རིག་དེ་800་རེད། དེ་300། དེ་ལ་300་ལྷག་ལུ་ཚན་བྱས་དེ་ཟེར་དུས་སྒང་ལ་ད་ལྟ་དེ་ཚོ་ཐིག་དེ་ཀི་ལོ་མི་ཊར་65་ཡིན། ད་ཨོལ་ཊན་ནས་ཤ་བྷ་སུན་བར་དུ་ཀི་ལོ་མི་ཊར་65། དེ་ཟེར་དུས་སྒང་ལ་འདི་ཁོ་ཚང་མའི་གི་ཚོགས་ཆུང་མང་པོ་ཅིག་གི་འདི་བར་དུ་འགྲོ་བདེ་བོ་ཅིག་ཀི་ལོ་མི་ཊར་65་ལ་ཚོགས་ཆུང་10་ལྷག་ཁྱབ་ཀྱི་འདུག་ད་ལྟ་འདི་ནས་ཀི་ལོ་མི་ཊར་65་བརྩིས་པ་ཡིན་ན་ཚོགས་ཆུང་རི་ཀོན་བར་དུ་ཁྱབ་ཀྱི་འདུག་འདི་རོབ་ལྟ་དུས་སྒང་ལ་ད་ལྟ་ས་གནས་ད་ལྟ་འདི་སྤྱི་ཁང་འདི་འདི་དཀྱིལ་རེད། འཁོར་ལོ་འདི་ད་ལྟ་དེ་ལ་ཀི་ལོ་མི་ཊར་65་ཟེར་དུས་སྒང་ལ་ཨར་ཨའོ། སྦ་སལ། བན། ལུ་ཚན། སོ་ལོ་ཐུན། ཛུ་རིག་ཧོར་གྷན། ཝེ་རེན་སི་ཝིལ། ཧོལ་གྷན་སི་ཝིལ། ཤ་བྷ་སུན། འོ་དེ་ཚོ་ཚང་མ་ཀི་ལོ་མི་ཊར་65་ནང་ལ་ཕ་གི་བར་དུ་ང་ཚོ་སྤྱི་ཁང་འདི་བར་དུ་ཁྱབ་འདུག་ཕ་གི་མི་འབོར་འདི་ སྐོར་ལ་ཐུགས་སུ་ངས་མི་འབོར་སྐོར་དེ་རིང་མར་ཞུ་རྒྱུ་དེ་དེ་འདྲ་རེད། ཡང་ཁྱེད་ཚོ་གཟིགས་པ་ཡིན་ན། ད་ལྟ་མི་འབོར་ཆེ་ཤོས་དེ་ཛུ་རིག་ཆགས་ཀྱི་འདུག་ད་ལྟ་ཛུ་རིག་ནི་ང་ཚོ་གི་སྤྱི་ཁང་ཁམ་བུ་བར་དུ་ད་མེ་འཁོར་ལ་ལབ་ན་རེད། རི་ལི་ལབ་ན་འགྲོ་བའི་ནང་སྐར་མ་45་ལ་ཁང་པའི་གི་མདུན་ཁོ་རང་བར་དུ་སླེབས། དེ་གི་ཁྱུག་དེ་རེད་ད་ཤག་ད་ད་ལྟ་དེ་བེར་ནི་ཕེབས་པ་ཡིན་ན། རི་ལི་ཕེབས་པ་ཡིན་ན་ང་ཚོ་སྤྱི་ཁང་གི་ཁང་པ་མདུན་བར་དུ་སྐར་མ་37། སོ་ལོ་ཐུར་ནི་སྐར་མ་40་ཙམ་སླེབས་ཀྱི་འདུག་བིན་ཏེ་ཐུར་ནི་ཆུ་ཚོད་1་དང་སྐར་མ་10། ག་དུས་ཡིན་ན་ཁང་པ་མདུན་བར་དུ་རེད། ཁང་པ་མདུན་ཁོ་རང་ལ་ད་ལྟ་བྷས་སི་ཊེ་ཤན་འདུག་བྷས་སི་ཊེ་ཤན་དེ་མི་ཊར་100་ཙམ། ཁང་པ་མདུན་བར་དུ་རེད། ད་ག་དུས་ཡིན་ན་ཡང་བར་ན་བར་དུ་རེད། ད་ལྟ་ཐག་རིང་ཤོས་དེ་ད་ད་ལྟ་འདི་ཆགས་ཀྱི་འདུག་ཏི་ཆི་ནོ། ཁུར། ཨ་ནི་ཇི་ནེ་ཝ་ཆགས་ཀྱི་འདུག་ཆུ་ཚོད་2་དང་ཕྱེད་ཀ་ལ་ང་ཚོ་ས་གནས་ཐག་རིང་ཤོས་ནི་ང་ཚོ་སྤྱི་ཁང་མདུན་བར་དུ། ཁང་པ་སྒོ་གི་མདུན་བར་དུ་སླེབས་ཐུབ་འདུག་འོ་དེ་ཡིན་པ་རེད། ད་ལྟ་འདི་སྤྱི་ཁང་འདི་གི་ཁང་པ་མདུན་ལ་བྷས་སི་ཊེ་ཤན་འདི་ད་རང་རེད། ཨ་ནི་འདི་ནི་འདི་བར་དུ་མི་ཊར་100་ཙམ་མ་འགྲོ་གི་ཡོད་མ་རེད། མི་ཊར་100་ཙམ་རེད། འདི་ནི་བྷས་འདི་སྐར་མ་15 15 15་འགྲོ་གི་འདུག་བྷས་ཕྱི་ཤོས་འདི་ཆུ་ཚོད་12་ཟིན་པ་སྐར་མ་5་ཙམ་མཚན། ཕྱི་དུས་སྒང་ལ་ཁོ་ཉི་མ་ཉིན་གང་བྷས་མང་པོ་ཞིག་བྱུང་སྟེ། དེ་སྔ་ཤོས་ད་ཛུ་རིག་དེ་བས་ནི་དེར་ཕེབས་པ་ཡིན་ན་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་སོགས་ཏུ་ང་ཚོ་སྤྱི་ཁང་མདུན་བར་དུ་ཡོང་ཐུབ་ཡོད། ད་ལྟ་ས་གནས་ཁོ་དེ་ལ་དུ་ལི་ཁན་ཟེར། དུ་ལི་ཁན། ད་ད་ལྟ་འདི་ང་ཚོ་གི་བྷས་སི་ཊེ་ཤན་འདི་ད་རང་རེད། འདི་རྒྱབ་ལ་ཕར་གཟིགས་བསྡད་པ་ཡིན་ན་རྒྱབ་རྒྱབ་འདི་ང་ཚོ་སྤྱི་ཁང་འདི་སླེབས་ཏེ། འོ་འདི་སྤྱི་ཁང་འདི་བྱས། འདི་ད་ལྟ་བྷས་སི་ཊེ་ཤན་འདི་རེད་བ། ད་སྤྱི་ཁང་འདི་གི་ཆེ་ཆུང་འདི་ད་ལྟ་ང་ཚོ་ལྟ་བ་ཡིན་ན་ས་འདི་སེའུ་འདི་རེད། སེའུ་འདི་ལྟ་དུས་སྒང་ལ་ས་ཁོ་རང་ཆེ་ཆུང་སི་ཀོ་ཝེར་མི་ཊར་3111་ཡོད། 3111་འདི་སྒང་ལ་ཁང་པ་གཉིས་ཡོད། ད་ཁང་པ་ལྟེ་བ་འདི་མདུན་འདི་བྱས། ཨ་ནི་རྒྱབ་ལ་ཤིང་ཁང་གཅིག་ཨ་ནི་ཁང་པ་ལྟེ་བ་འདི་ད་ལྟ་ཁོ་ཚོ་ཁང་གླ་བཏང་བཞག་རྒྱུ་དེ་སི་ཀོ་ཝེར་མི་ཊར་950་རེད། 950་ཁང་གླ་བཏང་བཞག་ཤག་འོ་འདི་ཡང་ཐོག་བརྩེགས་གཉིས་རེད། ཐོག་བརྩེགས་སྒང་དེ་ལ་530་བྱས། ཤོད་དེ་ལ་516། ཟུར་དུ་ཤིང་ཁང་དེ་ཚོ་དང་ཅ་ལག་བཞག་སྟེ་གཅིག་པུ་མ་གཞི་ཞེས་ད་ལྟ་བེད་སྤྱོད་བཏང་དགོས་ཡ་མི་འདུག་ད་ལྟ་དེ་ཟུར་དུ་ཁང་ཆུང་ཆུང་ཆུང་ཞིག་འདུག་བ། འདི་ང་ཚོ་ཉོ་ཡས་ཀྱི་ག་ལ་འོ་རེད། ས་དེ་བཞིན་འདི་ནི་མ་གྲུ་བཞི་ཆེན་པོ་ཞིག་ཉོ་ཐུབ་པ་ཡིན་ན། འདི་ཡང་ཁང་པ་བདག་པོ་གཞན་དག་ཞིག་རེད་ཤག་ཡང་དོན་ཁོ་རང་གིས་འདི་བཙོང་ཡས་འདྲ་ཞིག་མི་བསྡུ་འདྲ་ཞིག་འདུག་ཡིན་ན་ང་ཚོ་ད་ལྟ་སྐད་བཤད་དེ་སེའུ་དེ་གཅིག་པོ་དེ་རེད། ཨ་ནི་ཕྱི་ལ་མོ་ཊ་བཞག་ས་34། ད་ལྟ་ཏིས་ཞིག་དཔེ་བཞག་པ་ཡིན། དཔེ་བཞག་དུས་སྒང་ལ་ང་ཚོས་ནམ་རྒྱུན་མ་ཧཱ་གུ་རུ་ཕུན་སུམ་ཚོགས་ས་དེ་སམ་ས་ཁང་དེ་ལ་སི་ཀོ་ཝེར་མི་ཊར་288་ཡོད། བུ་ལགས་ལ་ང་ཚོས་ཀྱི་འཁྲུངས་སྐར་བཏང་ས་དེ་ལ་སི་ཀོ་ཝེར་མི་ཊར་1260། དེ་ག་དཔེ་མཛོད་དེ་གཞན་ཆེ་ཆུང་དེ་ཧ་གོ་ཡ་དོན་དག་ལ། ད་ལྟ་ང་ཚོ་དེ་ལ་950་རེད། ཡང་དེ་ཐོག་བརྩེགས་གཉིས་ལ་བགོ་བཤའ་རྒྱག་བཞག་ཡོད། ཐོག་བརྩེགས་གཉིས་ལ་བགོ་བཤའ་རྒྱག་བཞག་དུས་སྒང་ན་དེ་ཤོད་ལ་ངས་ད་ལྟ་ས་དཔེ་དང་། ད་ལྟ་དེ་ངས་གོང་དུ་བཏོན་པ་དེ་ལ་དེ་ཏིས་ཆེས་བཏོན་བཞག་ཡོད། ད་ལྟ་ས་སེའུ་དེ་ནང་དེ་རེད། ཁང་པ་ལྟེ་བ་དེ་ད་ག་ཡ་ག་དམར་པོ་ཡོད་ས་དེ་རེད། རྒྱབ་དེ་ཤིང་ཁང་དེ་རེད། ཨ་ནི་མདུན་ལ་རིང་པོ་དེ་མོ་ཊ་བཞག་ས་རེད། ད་ལྟ་དེ་ང་ཚོའི་ཁང་པའི་མདུན་ནི་དེ་འདྲའི་བྱས་ནས་ས་ལམ་ཁ་མདུན་དེ་རེད། དེ་འདྲའི་བྱས་ནས་སྐོར་ར་ཆ་ཚང་རྒྱག་བཞག་གི་ད། དེ་མདུན་དེ་ཁང་པའི་གི་འཛིན་ས་ལྟེ་བ་དེ་དེ་ནས་རེད། ཨ་ནི་རྒྱབ་ལ་ཕར་ཟེར་བ་ཡིན་ན་ད་ལྟ་ཐོག་བརྩེགས་གཉིས་དེ་མཐོང་གི་འདུག་ཐོག་བརྩེགས་ཤོད་དེ་ས་གཡོག་རེད། དེ་ས་གཡོག་ཡིན་ན་ཡང་ཕྱེད་ཀ་ཞིག་ད་ལྟ་སྒེའུ་ཁུང་ཡོད་རྒྱུ་རེད། ཡོག་ལ་མར་གློག་ཏོག་ཙམ་ཡོད། ཐོག་བརྩེགས་གཉིས་བྱེད་རོགས། ལྟེ་བ་དེ་ཏོག་ཙམ་སྒང་དེ་ར། ད་དེ་འདྲའི་སྐོར་ར་རྒྱག་འགྲོ་གི་ཡོད། ད་ལྟ་ཐོག་ཏུ་ཤོད་དེ་ལ་མ་ཡང་ཁོ་རང་ད་ལྟ་དེ་སྐད་ཆ་མ་ཞིག་མཐོང་གི་འདུག་གསལ་བོ་ཡོད་ས་དེ། དེ་ནི་མ་ཁོ་ཟུར་དུ་ཡང་ཐོད་པ་ཁོ་རང་ཡང་ཚང་མ་མདུན་ནས་འཛུལ་མ་དགོས་ཤིག་རྒྱབ་ནས་འཛུལ་ས་ཅིག་འདུག་ཁོ་རང་ཁོ་རང་ཟུར་དུ། ད་ལྟ་ཐོག་ཏུ་ཤོད་ཀྱི་སྒེའུ་ཁུང་དེ་ཚོ་ད་ལྟ་ཕ་གི་ཡོག་དེ་ཚོ་རེད། འདིར་སྐོར་ར་སྐྱེ་རིན་ད། སོ་ད་སྐོར་ར་དེ་ཆ་ཚང་ཐེབས་སོང་། ཤིང་ཁང་དེ་འདི་རེད། ཤིང་ཁང་འདི་ད་ལྟ་རྙིང་པ་བྱས། ཨ་ནི་ཁོ་འདི་ནང་ལ་ཅ་ལག་བླུགས་ས་གཅིག་པུ་རེད་ཤག་ཅ་ལག་བཞག་ས། ད་འདིའི་ཕྱི་ལོགས་ཀྱི་མོ་ཊ་བཞག་ས་34་འདུག་དེ་མདུན་འདི་ད་ལྟ་ཟེར་འདི་ཤིང་ཁང་གཉིས་རེད། ད་ལྟ་ས་བཀྲ་དེ་ནང་ལ་ད་གིན་གོང་དུ་ང་ཚོའི་གི་ས་བཀྲ་མཐོང་སོང་། སི་ཀོ་ཝེར་མི་ཊར་3111་དེ་ད་ལྟ་འོ་དེ་དམར་པོ་དེ་རེད། ད་ལྟ་དེ་ལ་ཚོན་ཁྲ་སྣ་ཚོགས་ཞུ་བ། ཚོན་ཁྲ་སྣ་ཚོགས་དེ་ག་རེ་ཟེར་ན་ཟིང་ཆ། ཁང་པ་ཐོག་བརྩེགས་མང་ལོས་རྒྱག་ཆོག་མ་ཆོག་ཞིག་རེད། ད་ལྟ་དེ་ལ་G་དང་V་གསུམ་ལབ་ཡ་དེ། དེ་ལ་ང་ཚོ་གི་ལས་ཤག་རྒྱག་ཆོག་ག་ལབ་དགོས་རེད། ཡིག་ཚང་རྒྱག་ཆོག་ཅིག་ཁག་གཉིས། སེར་པོ་དེ་ཚོ་མི་ག་ལབ་དགོས། ད་ལས་ཤག་མ་ཞིག་རྒྱག་ཆོག་རེད་པ། ད་ལྟ་ང་ཚོའི་ས་ཆ་དེ་ལ་གཉིས་ཆ་རྒྱག་ཆོག་པའི་ཆོག་མཆན་ཡོད། ཨ་ནི་གསུམ་ལབ་ཡ་དེ་ཐོག་བརྩེགས་གསུམ་རེད། ཐོག་བརྩེགས་གསུམ་དེ་བརྩི་དུས་སྒང་ལ་ས་གཡོག་ཐོག་བརྩེགས་དེ་བརྩི་གི་ཡོད་མ་རེད། ཨ་ནི་ཐོག་བརྩེགས་གསུམ་ཆ་ཚང་བྱས། ཨ་ནི་ཐོག་བརྩེགས་བཞི་པ་དེ་བརྩི་གི་མ་རེད། དེ་བཟོ་དུས་སྒང་ལ་ཐོག་ས་གཡོག་དེ་རྒྱག་ཆོག་ཡོད་པ། ད་ལྟ་ཁང་པ་ལྟེ་བ་དེ་ཕ་གི་ཟེར་གི་འདུག་སི་ཀོ་ཝེར་མི་ཊར་310། ད་ལྟ་ཤིང་ཁང་དེ་སི་ཀོ་ཝེར་མི་ཊར་500། ཨ་ནི་དེ་ཟུར་དུ་མ་འདི་རེད། ཁ་ས་ང་ཚོ་མོ་ཊ་བཞག་ས། ད་ནང་ལ་གཟིགས་པ་ཡིན་ན་ནང་གི་པར་དེ་དེ་འདྲ་ཞིག་ཡིན། ཁང་པ་ཐོག་བརྩེགས་དང་པོ་དེ། དེ་ཚོའི་ཕྱོགས་ལ་ས་ལང་ག་ཕྱོགས་དེ་རེད། ཐོག་བརྩེགས་དང་པོ་དེ། ད་ལྟ་འདི་གི་ནང་ལ་སུད་སི་རང་གི་ཟློས་གར་ཚོགས་པ་ཞིག་ཁང་གླ་གཡར་ནས་བསྡད་ཤག་ཁོང་ཚོ་ཁང་པ་བདག་པོ་དེ་གི་ཁང་པ་དེ་2011་ལ་ཆ་ཚང་བཟོ་བཅོས་ཤིག་བརྒྱབ། ཨ་ནི་ཟློས་གར་ཚོགས་པ་དེ་ལ་ཁང་གླ་བཏང་བཞག་ཤག་ཁང་གླ་དེ་ཁོང་ཚོ་ལོ་10་རིང་ལ་བཏང་བཞག 2011་ནས་2021་ལ་དེ་ཁང་གླ་དེ་རྫོགས་འགྲོ་འདུག་ཟློས་གར་ཚོགས་པ་ཁོ་རང་ཚོ་གི་དེ་ཁང་པ་དེ་ཉོ་ཡའི་འཆར་གཞི་མི་འདུག་ཁོ་རང་དེ་ཁང་གླ་གཡར་ནས་བསྡད། ཁོ་རང་ད་དུང་མུ་མཐུད་ནས་དེ་གི་ཁ་ལོ་ཁོང་ཚོ་འདོད་པ་འདུག་ཡིན་ན་ཁོ་རང་ཚོ་དེ་ཁང་པ་དེ་ཉོ་ཐུབ་ཀྱི་མི་འདུག་ཟེར། དེ་ཁང་གླ་དེ་ད་ལྟ་ཁང་པ་ལྟེ་བ་དེ་ལ་ཟློས་གར་ཚོགས་པ་དེ་ལ་ཁང་གླ་བཏང་བཞག་ནས་ལོ་ལ་70,000་བཏང་བཞག་ཤག་ཨ་ནི་མོ་རང་གི་ཐོག་བརྩེགས་ཤོད་དེ་ཚོ་དང་ལས་ཁུངས་དེ་ཚོ་མི་གཞན་དག་ལ་ཡང་མར་ཁང་གླ་བཏང་བཞག་ཤག་ད་དེ་ཚང་མ་ཐོག་བརྩེགས་དང་པོ་དེ་རེད། ད་ལྟ་པར་དེ་ཚོ་མཐོང་རྒྱུ་དེ་ཚང་མ། ད་ས་བཀྲ་དེ་ད་རང་རེད། ཐོག་བརྩེགས་དང་པོའི་ས་བཀྲ་དེ། ཐོག་བརྩེགས་དང་པོའི་ས་བཀྲ་དེ། དེ་ལ་ཁང་པ་ཆེ་ཆུང་ཆེན་པོ་གཉིས་ཡོད་རེད། དེ་ད་ལྟ་ངས་ཟུར་དུ་ད་ལྟ་དམིགས་བསལ་ཡག་མཐོང་ཡ་དོན་དག་ལ་ངས་ཚོན་ཁྲ་བཏང་བཞག་ཡོད། འོ་དེ་ད་ལྟ་ཚོན་ཁྲ་ལྗང་ཁུ་དེ་ད་ལྟ་ཚོགས་ཁང་ཆེ་ཤོས་དེ་རེད། ད་གིན་པར་དང་མཐོང་ཡ་ལྟེ་བ་དེ་དེ་རེད། སི་ཀོ་ཝེར་མི་ཊར་229་བྱས། ཨ་ནི་སྔོན་པོ་དེ་ལ་117། སེར་པོ་དེ་ལ་ད་ལྟ་ཁོང་ཚོ་ནང་ལ་འཛུལ་བ་དང་དེ་རྒྱབ་དེ་ལ་ཐབ་ཚང་ཆུང་ཆུང་ཞིག་བྱས། མདུན་ལ་འཛོམས་ས་འདྲ་བྱས་ཤག་ཨ་ནི་གཞན་དག་དེ་ཚོ་གཅིག་གཉིས་གསུམ་བཞི་དེ་ཚོ་ཚང་མ་ལས་ཁུངས་རེད། ཨ་ནི་གསང་སྤྱོད་གཅིག་ཨ་ནི་ཁང་པའི་ཆ་ཚང་ཆེ་ཆུང་དུ་བལྟ་བ་ཡིན་ན་མི་ཊར་33་དང་སེན་ཊི་མི་ཊར་40་བྱས། མི་ཊར་18་དང་30། དེ་ད་ལྟ་ཐོག་བརྩེགས་དང་པོ་དེ། ད་མདུན་ནས་འཛུལ་ས་བྱས། ཕ་གི་ཨེ་ཡོད་ས་དེ་ལ་དེ་ཡོག་ནས་མར་འཛུལ་ས་བྱོས། དེ་ད་ལྟ་ཐོག་བརྩེགས་ཤོད་དེ་རེད། ཤོད་དེ་རེད། ཐོག་བརྩེགས་ཤོད་དེ་ལ་ད་ལྟ་ཁང་པ་བདག་པོ་དེ་གིས་ད་ལྟ་ཁྱེད་ཚོ་དེ་རྩིག་པ་དམར་པོ་རེ་མང་པོ་ཚོན་ཁྲ་བཏང་རྒྱུ་ཞིག་འདུག་དེ་ཁོ་རང་གི་ཐོད་པ་རྒྱག་རྒྱུ་རེད་ཤག་ཁང་མིག་མང་བཟོས་ཤག་ཁང་གླ་བཏང་ཡ་དེ་འདྲ། དེ་ཡས་ད་ལྟ་ཚོན་ཁྲ་བཏང་བཞག་ཡོད། དེ་ཚོ་དུས་སྒང་ལ་ཤོད་ལ་རུམ་ག་རེ་སི་ཀོ་ཝེར་མི་ཊར་75་བྱས། དེ་ཚོའི་ཕྱོགས་ལ་72་བྱས། ཆེན་པོ་གཅིག་117། ཨ་ནི་མ་གི་ཤོད་ལ་དུག་ལོག་བརྗེ་ས་ཁྱོ་ག་དང་སྐྱེ་དམན་ཚོ་ལ་སི་ཀོ་ཝེར་མི་ཊར་26་དང་16་བྱས། ཨ་ནི་གསང་སྤྱོད་ཁྱོ་ག་ཚོ་ལ་གཉིས་བྱས། སྐྱེ་དམན་ལ་གཉིས་བྱས། ཡང་ད་དུང་ཟུར་དུ་གཉིས་བྱས། ཤོད་ལ་དྲུག་བྱས། སྒང་ལ་གཅིག་བྱས་ནས་སྒང་བདུན་བྱུང་སོང་། ད་དེ་ག་ལ་བར་ང་ཚོའི་གི་སྤྱི་ཁང་འདི་མི་མང་གི་ད་དཔེ་མཚོན་འདྲ་ཞིག་བེད་སྤྱོད་བཏང་སྟངས་ཅིག་དཔེ་འདྲ་ཞིག་དེ་བཞག་བཞག་མེད། དཔེ་བཞག་དུས་སྒང་ལ་མི་མང་གི་ད་ལྟ་ང་ཚོའི་གི་ཚོགས་འདུ་ཚོགས་ས་བེད་སྤྱོད་བཏང་ཡ་འདུག་མ་ཧཱ་གུ་རུ་འབུམ་ཚོགས་ཚོགས་ན་འགྲིག་ས་རེད། མང་ཚོགས་དུས་ཆེན་ཚོགས་ན་འགྲིག་ས་རེད། ནང་ཆོས་ངོ་སྤྲོད་བྱེད་པ་ཡིན་ན་རེད། ཨ་ནི་བོད་ཡིག་སློབ་གྲྭ། ཨ་ནི་ང་ཚོའི་གི་མི་མང་གི་ཟློས་གར་ཚོགས་པ་ཡོད་རེད་པ། ཨ་ནི་མི་མང་གི་ག་ལ་བ་རེད། ཚགས་པར། ཨ་ནི་ང་ཚོ་ཟབ་སྦྱོང་དེ་འདྲ་གནང་བ་ཡིན་ན། ཨ་ནི་ཕ་གི་དེ་ལ་ས་གནས་གཉིས་སུ་ཐག་ཉེ་བོ་ཡིན་ཙང་ས་གནས་དེ་ཚོ་གི་བེད་སྤྱོད་བཏང་བ་ཡིན་ན་ས་གནས་ཁོ་རང་ཚོ་ཚོགས་འདུ་ཚོགས་ས་བྱས། ས་གནས་ཀྱི་འཁྲུངས་སྐར་བཏང་ཡ་བྱས། ལོ་གསར་དང་བོད་ཡིག་སློབ་གྲྭ་དང་ཨ་ནི་གཞུང་འབྲེལ་མེད་པའི་གི་ཚོགས་པ་ཚོ་བྱས། སྐྱིད་སྡུག་དང་ཨ་ནི་སྒེར་པ་དེ་ཚོ་ལ་གང་ལ་དང་དོ་ན་འདི་ད་ག་དཔེ་མཚོན་ཞིག་ད་དེ་ད་ལྟ་འགྲོ་སོང་དེ་སྐོར་ལ་ཡིན། ད་ལྟ་ཁང་པ་དེ་གི་འགྲོ་སོང་དེ་འབུམ་22 དང་ཁྲི་1 འགྲོ་འདུག་ད་དེ་ང་ཚོ་ཉོས་པ་ཡིན་ན་ད་ལྟ་ཕ་གིའི་གཞུང་གི་ལས་ཀ་བྱེད་པའི་ལ་སྟོང་ཕྲག་གསུམ་སྟེར་བ་འདུག་ཨ་ནི་མིང་འདི་བརྗེ་དུས་སྒང་ལ་བདག་པོ་བརྗེ་དུས་སྒང་ལ་བརྒྱ་ཆ་2་ལྷག་སྟེར་བ་ཡོད་རེད། འདི་སྟོང་ཕྲག་48་ལྷག་འགྲོ་གི་ཡོད་རེད། ད་ལྟ་ཐབ་ཚང་དེ་ཆུང་ཆུང་འདྲ་ཞིག་འདུག་ཐབ་ཚང་ཆུང་ཆུང་ཡོད་དུས་སྒང་ལ། ཐབ་ཚང་དེ་ཡར་རྒྱས་བཏང་བ་གལ་སྲིད་ཐབ་ཚང་ཡར་རྒྱས་བཏང་བ་ཡིན་ན་སྟོང་ཕྲག་50་རྩིས་རྒྱག་བཞག་པ་ཡིན། དེ་འདྲ་བཟོ་དུས་སྒང་ལ་འབུམ་23་དང་སྟོང་ཕྲག་11་ལྷག་འགྲོ་འདུག་ཆ་ཚང་། ད་དེ་ཡང་ཉོས་པ་ཡིན་ན་དངུལ་འདི་ག་ཚོད་ཉོས་པ་ཡིན་ན་ཁང་པ་དང་ས་དེ་ང་ཚོ་ཆ་ཚང་དག་གི་ཡོད་ད། དེ་མཁྱེན་རྟོགས་ཡོང་། དེ་འདྲ་བཟོ་དུས་སྒང་ད་ནི་ང་ཚོའི་གི་སྐབས་16་པའི་གི་དེ་ལས་འགུལ་དེ་དབུ་ཚུགས་ཚར་ནས་འབུམ་2་དང་སྟོང་ཕྲག་12་ཞིག་ཁོང་ཚོ་ཟུར་དུ་བཞག་ཚར་ཡོད་རེད། ད་ལྟ་ང་ཚོ་སྐབས་17་སྐབས་ད་ང་ཚོ་དེ་མུ་མཐུད་ནས་དེ་སྒང་ཆ་ལས་ཀ་བྱེད་བསྡད་དུས་སྒང་ལ་ད་ལྟ་སྒེར་གྱི་ཐོག་ནས་སྔོན་མ་སྐྱབས་མགོན་རིན་པོ་ཆེ་ཕེབས་དུས་སྒང་ལ་ཁོ་རང་གིས་དེ་དུས་ཁས་ལེན་སོང་། ཁས་ལེན་རྒྱུ་དེ་ད་ང་ཚོ་ད་ལྟ་དེ་འབུམ་1་དེ་ང་ཚོ་རག་ཡོད་རེད། དེ་འབུམ་1་བྱས། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་པ་ལ་སི་ཊ་ཌི་ཡམ་ཚོགས་ཁང་ཆེན་པོ་དེ་ལ་དེ་གསུང་ཆོས་གནང་དུས་དེ་དངུལ་ལྷག་འཕྲོ་དེ་ང་ཚོ་སྤྱི་ཁང་ནང་ལ་དགའ་ལྡན་ཕོ་བྲང་གི་ཞལ་འདེབས་རྒྱག་བྱུང་། སྟོང་ཕྲག་30་ལྷག་ཙམ་བྱས། དེ་སྲིད་དུས་སྒང་ལ་ང་ཚོ་ད་ལྟ་དངུལ་འབུམ་3་དང་སྟོང་ཕྲག་43་ལྷག་ཙམ་ཅིག་ད་ལྟ་ང་ཚོ་སྤྱི་ཁང་གི་དངུལ་དེ་དེ་ག་སླེབས་བསྡད། དེ་འདྲ་ཡིན་དུས་སྒང་ལ་འབུམ་19་དང་སྟོང་ཕྲག་68་ཅིག་ཐབས་ཤེས་བྱེད་དགོས་ཡོད། ད་ང་ཚོས་དེ་ག་འདྲས་ཐབས་ཤེས་བྱེད་དགོས་ཡོད་མེད་ས་དཔེ་མཚོན་རེ་བཞག་པ་ཡིན། དཔེ་བཞག་དུས་སྒང་ལ་དཔེ་དང་པོ་དེ་ང་ཚོ་གི་ད་ང་རང་ཚོ་བོད་པ་གི་སྤྱི་ཁང་དེ་ཡིན་དུས་སྒང་ལ་བོད་པའི་གི་མི་འབོར་དེ་དེ་རིང་ཁ་སང་སྟོང་ཕྲག་8་མ་ཟིན་ཙམ་ཡོད་ཟེར་གྱི་འདུག་སྟོང་ཕྲག་8་མ་ཟིན་ཙམ་ཡོད་དུས་སྒང་ལ་ད་ནི་ང་ཚོ་གི་སྟོང་ཕྲག་4་ལ་རྩིས་ཀྱང་ཕྲུ་གུ་དང་ཚང་མ་ཕར་འཐེན། ཨ་ནི་སྟོང་ཕྲག་4་གི་མི་འབོར་རེ་རེ་གི་ད་སྟོང་ཕྲག་4་གི་སྒོར་མོ་500་ཞལ་འདེབས་རྒྱག་ཐུབ་པ་ཡིན་ན་ཨ་ནི་འབུམ་20་དེ་ལོངས་ཐུབ། ད་ག་དཔེ་མཚོན་དཔེ་རང་ཡིན་ད། མི་རེ་རེ་གི་སྒོར་མོ་500་ཞལ་འདེབས་རག་པ་ཡིན་ན། ཨ་ནི་དཔེ་གཉིས་པ་དེ་ད་ཡང་དེ་ཉུང་དཔེ་བཞག་པ་ཡིན། ཁ་ས་དེ་350་སྟོང་ཕྲག་4་ནས་350་དཔེ་དེ་350་དེ་དེ་ཅིག་ག་འདྲ་ཞིག་བསམ་བཏང་བ་ཡིན་ཟེར་ན། ད་ང་ཚོས་སྤྱི་ཁང་ཐོག་ལ་ཞལ་འདེབས་བརྒྱབ་པ་ཡིན་ན་ཉི་མ་རེ་རེ་སུས་སྒོར་མོ་རེ་རེ་ཅིག་ཟུར་དུ་བཞག་པ་ཡིན་ན། ཨ་ནི་ལོ་གཅིག་ལ་སྒོར་མོ་350་ཏག་ཏག་ཆགས་ཀྱི་འདུག་ད་དེ་རིང་འགོ་ད་ནི་འགོ་བཙུགས་པ་ཡིན་ན་མཇུག་མ་ལོ་བར་དུ་350་ཏག་ཏག་ཆགས་སོང་ང་། འོ་དེ་འདྲ་ཞིག་དཔེ་མཚོན་བཞག་350་བཞག་པ་ཡིན་ན་འབུམ་14་སུ་རག་གི་འདུག་འབུམ་14་སུ་སླེབས་དུས་སྒང་ལ། འབུམ་5་དང་སྟོང་ཕྲག་68་ཚང་མི་འདུག་ཨ་ནི་སུད་སི་ལུང་པའི་གི་གོམས་གཤིས་དེ་ག་རེ་ཡོད་ཟེར་ན་ཆ་ཚང་སྤྲད་ཀྱི་ལུགས་སྲོལ་དེ་ཡོད་མ་རེད། ཁོ་དངུལ་ཁང་ནས་མང་ཉུང་ཞིག་བུ་ལོན་ཞིག་ལེན་དགོས་པ། ཨ་ནི་འབུམ་5་དང་སྟོང་ཕྲག་68་དེ་ང་ཚོ་བུ་ལོན་ག་ན་དངུལ་ཁང་ནས་ལེན་པ་ཡིན་ན། ལོ་10་རིང་ག་གཏན་འབེབས་བཟོས་བཞག་པ་ཡིན་ན་བརྒྱ་ཆ་1་དང་ཕྱེད་ཀ་དེ་སྐྱེད་ཀ་སྟེར་བ། བརྒྱ་ཆ་1་དང་ཕྱེད་ཀ་སྐྱེད་ཀ་སྟེར་བ་ཡིན་ན། ལོ་རེ་ལ་8521་ཆགས་ཀྱི་འདུག་སྐྱེད་ཀ་གཅིག་པོ། དེ་འདྲའི་སྲིད་དུས་སྒང་ལ་ད་ལྟ་ང་ཚོའི་གི་སྤྱི་ཁང་གི་ལས་ཁུངས་དེ་ལ། ལས་ཁུངས་ཨ་མ་དེ་ལ་ སྟོང་ཕྲག་13་དེ་གི་ལོ་རེད། ཨ་ནི་ཟུར་དུ་ད་ལྟ་ཅ་ལག་བཞག་ས་དེ་ཡོད་རེད། སྟོང་ཕྲག་15་མ་ཟིན་ཞིག་ད་ལྟ་ཕྱི་ལོགས་འགྲོ་བསྡད་ཀྱི་ཡོད། ད་ལྟ་ང་ཚོ་ཁང་གླ་གཅིག་པོ། སོ་སོ་སྤྱི་ཁང་ཡོད་དུས་སྒང་ལ་ཁོ་ལ་ཡང་འགྲོ་སོང་མང་ཉུང་འབྱོར་བ་ཚ་གློག་རིན་པ་དང་གློག་རིན་དང་མང་པོ་ཞིག་དེ་ལ་ང་ཚོས་ཀྱི་སྟོང་ཕྲག་25་ཞིག་བརྒྱབ་བཞག་ཡོད། ཨ་ནི་ལྕགས་ཅོག་འདྲ་བོ་དེ་འདྲ་བྱེད་པ་ཡོང་ན་ཡང་ཁྲི་གཅིག་བྱས། ཨ་ནི་ཁང་བདག་ཅིག་ཟུར་དུ་སླེབས་པ་ཡིན་ན་བསམ། ཁང་བདག་ཡིན་ན་ལྟེ་བ་ཅིག་ཁང་བདག་འདི་ལུང་པ་ལ་སློབ་སྦྱོང་བྱེད་མཁན་ཅིག་མ་སླེབས་པ་ཡིན་ན་གློག་དང་ཅ་ལག་མང་པོ་ཞིག་བཏང་མཁན་ཞིག་དགོས་རེད་པ། འོ་དེའི་ལྟ་རྟོག་བྱེད་མཁན་གཙང་མ་བཟོ་ཡས་དང་མང་ཆེ་དེ་ང་རང་བཟོ། ང་ཚོ་འགྲོ་སོང་ལྟེ་བ་དེའི་གླ་དེ་གཙང་མ་བཟོ་ཡས་དང་བདག་པོ་རྒྱག་ཡས་དེ་འགྲོ་འདུག་དེ་འདྲ་ཡིན་ཙང་ཁང་པ་ཕ་གི་བདག་པོ་རྒྱག་མཁན་ཅིག་ལྟ་རྟོག་བྱེད་མཁན་ཅིག་ཁོ་ལ་དེ་སྟོང་ཕྲག་11་བརྒྱབ་བཞག་དུས་ང་ལ་སྟོང་ཕྲག་47ཅིག་སླེབས་འདུག་ད་ལྟ་ཁང་པ་བདག་པོ་ཁོ་རང་སྐད་ཆ་ག་ཚོད་འགྲོ་ཟེར་ན་སྟོང་ཕྲག་25་ད་ཁོ་ཚོ་འགྲོ་མེད་ཟེར་འདུག་ད་ཡིན་ན་ང་ཚོས་ཀྱི་གཏན་འབེབས་བྱས་འདི་ག་བརྒྱབ་བཞག་ཡོད། ད་འདིའི་སྟོང་ཕྲག་47་འདི་ལོ་གཅིག་ལ་ག་འདྲས་ཤིག་ང་ཚོས་ཕར་འགྲོ་སོང་བཏང་སྐྱོབ་ཐུབ་ཀྱི་རེད་ལབ་ཡིན་ན། ད་ང་ཚོ་གི་ཁང་གླ་འདྲ་བོ་ཞིག་མང་ཉུང་ཞིག་སྟོང་ཕྲག་16་ཚུར་རག་ཡས་ཀྱི་ཐབས་ཤེས་འདྲ་ཞིག་དཔེ་བཞག་ཡོད། ཨ་ནི་འདི་སྒང་ལ་སྟོང་ཕྲག་31ཞིག་ང་ཚོས་ཀྱི་ནམ་རྒྱུན་ནི་ལས་འགུལ་མང་པོ་ཤོར་བ་དུས་ཆེན་འདི་ནི། དུས་ཆེན་འདི་ཚོ་ནི་ཚུར། ད་ནི་འདི་གང་དམིགས་བསལ་སྤྱི་ཁང་སྐོར་དུས་ཆེན་གཅིག་གཉིས་ཐོས་པ་བཟོ་དགོས་རེད་བསམ་གྱི་འདུག་ཨ་ནི་འདི་འདྲ་ཞིག་ནི་ཚུར་སྟོང་ཕྲག་31་ཚུར་སླེབས་པ་ཡིན་ན། ཨ་ནི་རེད། ད་ལྟ་གནས་སྟངས་ལྟ་བ་ཡིན་ན་ང་ཚོ་གི་འཁྲུངས་སྐར་དང་མང་གཙོ་དང་མ་ཧཱ་གུ་རུ་འབུམ་ཚོགས་དང་ཁོང་ཚོ་གི་ཁེ་བཟང་དེ་ནི་བརྒྱ་ཆ་15་15་ང་ཚོ་སྤྱི་ཁང་དེར་ད་ལྟ་ནི་འགྲོ་རོགས་དེ། ང་ཚོ་འཁྲུངས་སྐར་ལ་སྟོང་ཕྲག་20་ཅིག་ད་ལྟ་ཁེ་བཟང་ཡོད། ཡིན་ན་ཡང་ད་མ་འོངས་པ་དེ་འཁྲུངས་སྐར་དེ་དེ་ལས་ཆེ་བཏང་ཡ་འཆར་གཞི་བཏོན་དགོས། ད་ལོ་ཡིན་ན་ཡང་སྔོན་མ་སྐྱབས་མགོན་རིན་པོ་ཆེ་ཕེབས་ས་ཨོ་ལ་ཧ་ལ་ཝིན་ཊར་ཐུར་འོ་དེ་ད་ལྟ་ཁང་ལོ་ལེན་བཞག་ཡོད། ཕ་ག་ལ་མི་ལྡབ་མང་ང་ཤོང་ས་ཡོད་ར། དེ་ཚོའི་སྐོར་ལ་ཡང་དེ་ལ་ཡང་ཏིས་རེ་བ་ཏིས་དེ་ཡོད་མི་མང་ས་ཡོད། ད་ལྟ་བུ་ལགས་དེ་ཅུང་དྲག་ཏུ་ལ་ནི་ད་ལྟ་བར་དུ་ཕ་གི་ནང་ས་ཆ་ཤོང་གི་མི་འདུག་བ། འདི་ཆེ་འདི་འདྲའི་འདྲ་ཞིག་ད་དེ་གང་ཆ་ཞིག་མི་འདོད་པ་འདུག་དེ་ནས་ཡིན་ན་སྟོང་ཕྲག་47་ཞིག་འདི་འདྲའི་རེ་སྐྱ་རེད། སྟོང་ཕྲག་16་འདི་ང་ཚོས་ག་འདྲ་ཞིག་དཔེ་བཞག་ཡོད་ཟེར་ན། སྟོང་ཕྲག་10་དེ་དཔེ་དེ་ག་བཞག་ན་ད་ང་རང་ཚོ་མི་མང་གི་ཚོགས་འདུ་ཚོགས་དགོས་རེད་བ། ད་ལྟ་ཡིན་ན་ཚོགས་འདུ་ཚོགས་དུས་སྒང་ལ་ཁང་གླ་སྤྲད་བསྡད་ཀྱི་ཡོད་རེད་བ། ད་དེ་ནི་མང་ཉུང་ཅིག་དེ་ལ་རྒྱག་དགོས་ཀྱི་རེད་བ། ད་ཡིན་རྒྱུ་ང་ཚོ་ཨ་ཁའུན་གཅིག་ནས་གཅིག་ལ་ཕར་བཏང་གི་ཡོད་དེ་ཡིན་ན་ཡང་ད་ལྟ་ཡང་ཕར་འགྲོ་བསྡད་ཡོད་བ། ཕྱི་ལ་འགྲོ་གི་ཡོད་མ་ད་ལྟ་གཅིག་ནས་ཚུར་སླེབས་བསྡད་ཀྱི་ཡོད་བ། མི་མང་གི་ཚོགས་འདུ་ཚོགས་ནས་སྟོང་ཕྲག་2་བྱས། ཨ་ནི་ཟློས་གར་གྱི་ལོ་ལ་ཐེངས་གཅིག་ལ་སྒོར་མོ་200་བེད་སྤྱོད་བཏང་བ་དེ་ལ་ཨ་ནི་ང་ཚོས་ཚགས་པར་བྱས་བོད་ཡིག་སློབ་གྲྭ་བྱས། མ་ཧཱ་གུ་རུ་འབུམ་ཚོགས་ད་ལྟ་ང་ཚོ་བཏང་བ་ཡིན་ན་སྟོང་ཕྲག་2་ཁང་གླ་བསྡད་འདུག་གོ་ཕྱི་ལ། ཕ་གི་ནང་ལ་ཚོགས་པ་ཡིན་ན་སྟོང་ཕྲག་2་ཡང་ང་ཚོ་དེ་གང་རྒྱག་གི་རེད་བ། ཨ་ནི་མང་གཙོ་ལ་ཡང་ད་ལྟ་སྟོང་ཕྲག་1་བཏང་བསྡད་ཀྱི་ཡོད་རེད། སྟོང་ཕྲག་1་ད་ལན་རྒྱག་ཤག་འོ་དེ་འདྲའི་ཟེར་ནས་མར་རྩིས་བྱས་སྟོང་ཕྲག་16་ཟེར་བྱས། ཚང་མ་བསྡོམས། དེ་ཡས་ཡང་སྒོར་མོ་100། 200། 500་དེ་ཆུང་ཆུང་ཁ་རྒྱག་ད་ཁ་ད་ལོ་གསར་ལ་བཏང་བ་ཡིན་ན་ས་གནས་ལ་ལོ་གསར་བཏང་བ་ཡིན་ན་སྒོར་མོ་500། དེ་འདྲས་ཚེ་ཕུག་རེ་བྱས་དེ་བཞིན་འོ་དེ་འདྲས་སྟོང་ཕྲག་16་ཞིག་བྱས་ད་ཡོད། འདི་སྤྱི་ཁང་གི་སྐོར་ལ་ད་ལྟ་དཔེ་བརྗོད་དང་ཆ་ཚང་གི་ས་བཀྲ་དང་ཆེ་ཆུང་སྐོར་ལ་ད་ག་རང་བཞིན་ཡིན། ད་ལྟ་དེ་ལ་དྲི་བ་དྲིས་ལན་དྲི་བ་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་འདི་གོ་སྐབས་ཤིག་རེད་བ། ལོ་བཅུ་ཙམ་སོང་། ད་ཡིན་དུས་ད་རེས་འདི་ཨ་ཅེ་རྣམ་པ་ཚོ་གལ་ཆེའི་དོན་ཆེན་ཅིག་ཟེར་ནས་ས་གནས་ལ་ཕེབས་བྱས། ཨ་ནི་མ་འོངས་པ་ད་སུད་སི་བོད་རིགས་མི་མང་ཆེད་དུ་ལ་ལས་འགུལ་འདིའི་ཆེད་དུ་ལ་གསལ་བསྒྲགས་གསལ་བཤད་གནང་བཞག་པ་འདི་དངོས་གནས་དྲང་གནས་འདུག་སེ་བཏང་ཡོང་དུས་ཙམ་པ་གྲ་འགྲིག་པོ་དང་། ཨ་ནི་ཁོ་ག་རེ་ཡིན་ན་ཚགས་ཚུད་པོ་ཡག་པོ་ཞེ་པོ་ཞིག་མཐོང་སོང་། ད་ཡིན་ན་དེ་ལ་ཡང་དམིགས་བསལ་གྱི་ངའི་ངོས་ནས་དྲི་བ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་དེའི་ནང་ལོགས་ལ་མི་མང་རྩ་ནས་དངུལ་བསྡུ་རུབ་དེ་ཁག་གཉིས་འདྲ་བོ་ཅིག་ཐོན་ཤག 500་ཅིག་དང་350་ཟེར། ད་དེ་350་ལབ་མཁན་དེ་མི་རེ་རེ་ལ་རེད་དང་ནང་མི་རེ་རེ་ལ་རེད་དང་། དྲི་བ་དང་པོ་དེ་ངས་དེ་ཡིན། དེའི་རྗེས་ལ་ནང་མི་གཅིག་ལ་350་རེད་ཟེར་བ་ཡིན་ན། དེ་ཧ་ལམ་ཏག་ཏག་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ད་ང་རང་ངོས་ནས། ད་ཡང་དེ་མི་རེ་རེ་ལ་རེད་ལབ་པ་ཡིན་ན། ང་འདྲ་བོ་དཔེ་བཞག་པ་ཡིན་ན་ངའི་ནང་ན་ལ་མི་བཞི་ཡོད། མི་བཞི་དེ་ལ་300་རེ་རེ་བྱས་རྩིས་ཡོང་དུས་ཡང་དེ་དེ་ཟེར་ན་ལྗིད་ཁོག་ལ་སྐྱེ་མེད་དེ་ཁྱེར་ཐུབ་ས་མ་རེད། བྱས་ཡང་ན་ཡང་གསལ་པོ་ཞུས་བཞག་ན་བསམ་སོང་། དེ་ནས་ད་ ལས་འགུལ་ག་འདྲ་འདྲ་བོ་ཅིག་སྤེལ་བ་ཡིན་ན། ལས་འགུལ་འདི་སྤེལ་ཡོང་དུས་ཙམ་པ་དངུལ་སྒང་ལ་རག་ལས་ཡོང་དུས། ངའི་དྲི་བ་འདི། ལས་གཞི་འདིའི་སྒང་ལོགས་ལ་རྩིས་ཞིབ་ཡོང་གི་རེད་དམ་ཡོང་གི་མ་རེད། རྩིས་ཞིབ། ཨོ་ཌིཊ་ཡོང་གི་རེད་དམ་ཡོང་གི་མ་རེད་ཟེར་ཏེ། གལ་སྲིད་ཀྱི་ཡོང་གི་ཡོད་ན་ཨོ་ཌིཊ་འདི་ས་གནས་རང་གི་རེད་དམ་ཡང་འདི་ཨོ་ཌིཊ་ག་བ་ནས་ཡོང་གི་ཡོད་ན་འདི་ཡིན། ད་འདི་སྤྱི་ཁང་སྐོར་ནང་ལོགས་ལ་དྲི་བ་འདི་ཙམ་ཡིན། ད་ཡིན་དུས་ང་ད་རིང་འདུག་བསྡད་དང་བཅར་དགོས་འདི། དམིགས་བསལ་གྱི་རྣམ་པ་ཚོ་ས་གནས་ས་ཐོག་ནང་ཕེབས་ཡོང་དུས། དེ་ང་རང་ཡིན་ན་ཅིག་རྣམ་པ་ཚོ་གལ་ཆེན་པོ་ཞིག་ནས་ཕེབས་ཡོང་གི་རེད། ཨ་ནི་སོ་སོ་ངོས་ནས་ཡིན་ན་རྣམ་པ་ཚོ་ལ་ཡ་མཐོང་ཆེན་ཞིག་སྤྲད་ཆེད་དུ་བཅར་ཡོང་དུས། ཡང་དམིགས་བསལ་གྱི་ང་ཅིག་ལོ་གསར་གྱི་དེ་འཛོམས་འཛོམས་རུབ་རུབ་བྱེད་ཀྱི་ཡོད་རེད། འདི་ཆེད་དུ་ང་བཅར་བ་རེད། གང་ཡིན་ཟེར་ན་ནི་ཞུས་པ་ཡིན་ན་ང་རང་བར་སྐབས་ཅིག་ནས་ན་བསྡད་ཡོད་པ་ཡིན། ད་ལྟ་ཡིན་ན། ན་བྱས་འདུག་སྨན་ཁང་ནང་གི་དགོངས་པ་རག་དེ་ངས་གང་ཟག་ཅིག་ཡིན། ཡིན་དུས་ང་དེ་ནང་ལོགས་ལ་དྲི་བ་ཁ་ཤས་ཅིག་ཡོད། ཡིན་དུས་ཐུགས་རྗེ་ཆེ་རྣམ་པ་ཚོ་གི་བརྗོད་ཐོག་སྐྱོན་བཞག་པ་མར་ཞུས་ཡོད། ད་ལྟ་དྲི་བ་འདྲ་བོ་ཅིག་འདུག་བྱས་ཡོད་དུས་དྲི་བ་ཁག་15་16་ཞིག་འདུག་འདི་ཚང་མ་བྲིས་བསྡད་པ་ཡིན་ན་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན་ངས་ཧ་གོ་མི་འདུག་ད་ཡིན་ན་ངས་དེ་ནས་གང་མང་མང་འདྲ་བོ་ཅིག་ཨ་ནི་གང་མགྱོགས་མགྱོགས་འདྲ་བོ་ཅིག་བྲིས་བཞག་ཡིན། ད་བོད་ཕྲུག་ལས་བྱེད་ཚོགས་པ་ཟེར་མཁན་ཚོགས་པ་འདི་ཐོག་མར་སུད་སི་ནང་ལ་ག་དུས་བཙུགས་པ་རེད། བོད་ཕྲུག་ལས་བྱེད་ཚོགས་པ་ཟེར་མཁན་འདི་ཚོགས་པ་འདི་སུད་སི་ནང་ལོགས་ལ་ཐོག་མར་ག་དུས་བཙུགས་པ་རེད། བཙུགས་དགོས་ཡ་གི་དགོས་པའི་གོ་བ་རྒྱུ་མཚན་དང་བཙུགས་དགོས་ཡ་གི་དམིགས་ཡུལ་འདི་ག་རེ་འདྲ་བོ་ཡིན་ན། བོད་ཕྲུག་ལས་བྱེད་ཚོགས་པ་སུད་སི་ནང་ལོགས་ལ་ཐོག་མར་ག་དུས་བཙུགས་པ་རེད། སུད་སི་བོད་རིགས་ཚོགས་པ་ཁོང་ཚོ་ལ་ཕྱི་ལོ་1900་ག་དུས་ལ་བཙུགས་པ་རེད་ཟེར་ནས། བཙུགས་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་གོ་བ་རྒྱུ་མཚན་ག་འདྲ་འདྲ་བོ་ཟེར་ནས་བཙུགས་པ་རེད་ན། དེ་གཅིག་བྱས། དེ་ནས་དེའི་རྗེས་ལ་སུད་སི་བོད་ཕྲུག་ལས་བྱེད་ཚོགས་པ་འདི་སུད་སི་ནང་ལ་ཡོད་མཁན་ཀན་ཏོན་ཁག་26་གི་དབུས་ཆགས་བསྡད་ཡོད་རེད་བ། ད་དེ་དབུས་ཆགས་ཡོང་དུས་ཙམ་པ། ཚོགས་པ་འདི་སྤྱིར་བཏང་ནི་ཆུང་ཆུང་འདི་ལས་བརྒལ་མ་ཚོགས་པ་ཆེན་པོ་ཅིག་རེད། ཚོགས་པ་འདིའི་ནང་ལོགས་ལ་ལས་འགུལ་ག་འདྲ་འདྲ་བོ་ཞིག་སྤེལ་བ་ཡིན་ན་ཚོགས་པ་འདི་གི་ལས་ཤོག་དང་ཚོགས་པ་འདི་གང་ལ་ལྷག་བསྡད་ཡོད་འདུག་ད་ག་རང་དབུས་ཀྱི་ས་གནས་ས་ཐོག་ལ་ལམ་སྟོན་ཡོད་རེད་ཡོད་མ་རེད། ག་རེ་ཟེར་ན་ས་གནས་ས་ཐོག་ནང་ལོགས་ལ་ང་ཚོ་ཚོགས་འདུ་ཚོགས་ཡོང་དུས་ཙམ་པ། ཚོགས་འདུ་འདི་ཚོ་ད་ལོ་བརྒྱད་ཀྱི་ཉམས་མྱོང་སྒང་ནས་ངས་བཤད་བསྡད་པ་ཡིན་ན། ཚོགས་འདུ་འདི་ཚོ་ཧ་ལས་ཧ་ལམ་ཅིག་ང་ཚོ་བོད་པ་དང་མ་སོང་ན་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་མ་ཤེས་ཀྱི་འདུག་གཞན་པ་གས་རོགས་མཐོང་གི་མི་འདུག་དེ་འདུག་དེ་ཚོ་ངས་ཀྱི་བཤད་ཡ་དེ་གོ་རྒྱུ་མཚན་བཤད་ཡ་དེ་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ས་གནས་ནང་ལ་ཚོགས་པ་ཡིན་ན་རེད། དབུས་མཉམ་དུ་ཚོགས་པ་ཡིན་ན་རེད། ཁོ་ཡ། ག་རེ་ཟེར་ང་ཚོ་རི་ཀོཌ་ཅིག་ཉར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་འདི་རི་ཀོཌ་མེད་ཅེས་ནི་དབུས་ཀྱི་ཚོགས་འདུ་ནང་ལོགས་ལ་རི་ཀོཌ་དབུས་ཀྱི་ཉར། ས་གནས་ས་ཐོག་གི་ཚོགས་འདུ་ས་གནས་ས་ཐོག་གི་དེ་རང་ཚེ་ད་ཅིག་ང་ཚོ་ནམ་ཞག་དུས་རྒྱུན་དུ་དཀྱུས་མ་སྐད་ཆ་བཤད་ཀྱི་ཡོད་བཟོ་འདྲ་བོ་དེ་འདྲའི་བྱས་ནས་སྡོམ་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མི་འདུག་ཡིན་དུས་འདི་སྒང་ལོགས་ལ་དབུས་ངོས་ནས་ས་གནས་ས་ཐོག་ལ་ལམ་སྟོན་དང་འདི་སྒང་ལོགས་ལ་དགོངས་གཞི་ག་འདྲ་རོགས་ཅིག་བཞེས་ཀྱི་ཡོད་ན་འདི་ཡིན། དེ་ནི་ད་ལྟ་འདི་དང་མཉམ་དུ་གཅིག་པ་ཡིན། ས་གནས་ས་ཐོག་ལ་དབུས་བོད་ཕྲུག་ལས་བྱེད་ཚོགས་པ་ངོས་ནས་དཔྱད་ཞིབ་བྱེད་ཀྱི་ཡོད་དང་ཡོད་མ་རེད། ཁོང་མོ་ནི་དྲི་བ་དེ་སྤྱི་ཁང་གང་འགྲོ་དེའི་རྗེས་ལ་དུས་ཚོད་བྱུང་སོང་ན་ཨ་ནི་སྤྱི་ཡོངས་ཀྱི་དྲི་བ་ཞིག་འགྲོ་ན་ག་རེ་ཞུ་ན། དོན་རྐྱེན་མེད་པ་ཅིག་ང་ཐུགས་རྗེ་ཆེ། ང་ད་རིང་གལ་ཆེ་དོན་ཆེ་བྱས་ཅིག་བཅར་བ་ཡིན། ཡང་དུ་ཞུ་དགོས་དེ་འདི་ཡིན། ང་རྣམ་པ་ཚོ་བཅར་ག་ཕེབས་ཡིན་མ་གཏོགས་ང་དམིགས་བསལ་གྱི་ང་དེ་ཡང་གཅིག་གི་འཛོམས་འཛོམས་རུབ་རུབ་ཞིག་ག་ཕེབས་མེད། གང་ཞིག་ན་ང་དེ་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་ཀྱི་འདུག་ང་འདས་པའི་ལོ་བརྒྱད་ནང་ལོགས་ང་འདི་ཡིན། བཀའ་མོལ་ག་རེ་འདྲ་བོ་གསུངས་པ་ཡིན་ན་གང་ཟག་མ་གཏོགས་དོན་ལ་བཏང་ནས་བཤད་དགོས་པ་དེ་འདྲ་ཡིན། ཡིན་དུས་ང་འདི་བཤད་ཡག་གི་གོ་སྐབས་ཅིག་གནང་རོགས་གནང་ཅེས་འབོད་སྐུལ་ཞུ་ཡ་ཡིན། ད་ཡིན་ན་ང་འདི་མང་པོ་ཅིག་བཤད་ཀྱི་མེད། ངས་འདི་ནང་ནས་གལ་ཆེ་ཡ་ཆེ་ཡ་ཁ་ཤས་ཅིག་མར་ཞུས་བཞག་གི་ཡིན། ད་འདས་པའི་ལོ་བརྒྱད་ནང་ལོགས་ལ་ད་འདི་དྲི་བ་འདི་མ་རབས་འདྲ་བོ་ཞེ་པོ་ཅིག་ཡོད། ད་ཡིན་ན་མ་དྲིས་ཀ་མེད་འདྲ་བོ་ཅིག་འཁེལ་གྱི་ཡོད། ཚོགས་པ་སྐྱིད་སྡུག་ནང་ལ་འཛུལ་བ་ཡིན་ན་ཚོགས་པ་སྐྱིད་སྡུག་གི་ཁེ་ཕན་ག་རེ་ཡོད་རེད། ཚོགས་པ་སྐྱིད་སྡུག་གི་སྒེར་སོ་སོ་ལ་ཁེ་ཕན་ག་རེ་ཡོད་རེད། ད་དེ་ངས་དྲི་བ་དྲིས་དགོས་ཡ་དེ་མ་རབས་ཡོད་ལབ་ཡ་དེ། གཅིག་དྲི་བ་དྲིས་ཡོང་དུས་མ་རབས་ཚང་མདོག་ཁ་རུ་མཐོང་གི་ཡོད། ད་ཡིན་ན་ང་མཉམ་དུ་སྒེར་སོ་སོ་མཉམ་དུ་གནས་ཚུལ་འདི་འདྲ་བྱུང་ཡོང་དུས་ང་དེ་མ་དྲིས་རང་དྲིས་རེད། གང་ཟེར་ན་ང་དྲིས་ས་དེ་རྣམ་པ་ཚོ་རེད། བཤད་ས་ཁོ་ནོར་མེད། བཤད་ཡག་གི་དུས་ཚོད་ནོར་མེད་བསམ་ས་རུ་དྲན། ཁེ་ཕན་གལ་ཁུལ་གྱི་ཞུ་ཡ་གལ་མེད་རེད། རྒྱ་གར་འདྲ་བོ་ཅིག་ཡིན་ན་དངོས་གནས་ཁས་ལེན་གྱི་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཁེ་ཕན་ཡོད་རེད། ཚོགས་པ་སྐྱིད་སྡུག་ངོས་ནས་ཁེ་ཕན་ཡོད་རེད། སུད་སི་འདྲ་བོ་ལ་དཔེ་བཞག་པ་ཡིན་ན། དངོས་གནས་དྲང་གནས་ཉེ་བའི་གཉིད་ལམ་ནང་ཡིད་ནང་ལ་མེད། ཚོགས་པ་སྐྱིད་སྡུག་ནས་ཁེ་ཕན་ལེན་དགོས་བསམ་བསམ། ཡིན་ན་མཚམས་མཚམས་ལ་འབྲེལ་ཡོད་ལས་བྱེད་རེད། ཨ་ནི་གཅིག་གི་གང་ཟག་སུ་ཡིན་ན་རེད། བཀའ་མོལ་གནང་རྒྱུ་བཀའ་མོལ་གནང་བའི་སྐབས་ནང་ལོགས་ལ་བཀའ་མོལ་གནང་དུས་ཙམ་པ་ཁོ་བཀའ་མོལ་འདི་ཡིད་ལུས་ལྡན་པ་ཅིག་ཁོ་དངོས་གནས་པེ་རེག་ཊི་ཀལ་ཡིན་པ་ཅིག་བཤད་པ་ཡིན་ན། ཁོ་ཉན་མཁན་གཅིག་གིས་འཁྱེར་ཐུབ་ཀྱི་རེད། བཤད་མཁན་འདི་གས་བཤད་བདེ་པོ་རོགས་བྱེད་མ་གཏོགས་གཅིག་གིས་ཡང་གཅིག་ཁེ་ཕན་རྐྱང་རྐྱང་ཅིག་ལེན་བྱས་འགྲོ་གི་འདུག་འདི་ལ་འདི་བྱེད་ཀྱི་མི་འདུག་ཟེར་གྱི་འདུག་སྤྱིར་བཏང་ནི་ཨམ་ཅོག་ཆེན་པོ་ཡིན་ད་ཨི་ཁུང་ཆུང་ཆུང་ནང་ལ་སྐད་ཆ་འདི་འཛུལ་གྱི་མི་འདུག་འདི་འདུག་ཁེ་ཕན་ག་འདྲ་བོ་ཅིག་ཡོད་ན་འདི་ཅིག་ཞུ་ཡ་ཡིན། དེ་ནས་ད་དེ་ནང་ལ་དྲི་བ་ད་མང་པོ་ཅིག་ཡོད། དེ་རྗེས་ལ་ཡང་གོ་སྐབས་འདྲ་བོ་ཅིག་རག་པ་ཡིན་ན་ཞར་དང་ཞོར་ལ་དྲི་བ་དྲིས་ཆོག་ཐུགས་རྗེ་ཆེ། ཁྱེད་ལ་ཞུ་གི་ཡོད། ད་དེ་གཞན་པ་དང་དེ་མི་མང་ཚོགས་པའི་སྐོར་ལ་བཀའ་འདྲི་མང་པོ་ཞིག་གནང་སོང་། དེ་ད་ལྟ་ལམ་སང་ཞུ་མ་དགོས་བྱས། རྗེས་ལ་དུས་ཚོད་ཡོད་པ་ནི་ང་ཚོ་དེ་བཀའ་མོལ་ཞུ་གི་ཡོད། གཅིག་བྱས་ན་ང་ཚོ་དེ་ཟུར་ལ་བཀའ་མོལ་གནང་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་ད་ལྟ་ངས་དེ་སྤྱི་ཁང་དང་ཐོག་ནས་ཕར་ཤར་རྒྱག་བྱས་པ་ལན་ཞིག་ཕུལ་བ་ཡིན་ན་དེ་རེད་ཤག་ད་ཅི་དཔལ་འབྱོར་བསྡུ་རུབ་གནང་དུས་ང་ཚོ་དེ་དཔེ་མཚོན་གཉིས་བསྟན་གནང་སོང་བ། འདི་དཔེ་མཚོན་རང་རེད། འདི་དཔེ་མཚོན་རེད། འདི་རྣམ་པ་ཚོ་ལ་ཕ་གིའི་ཕྱོགས་གཅིག་ནས་ང་ཚོ་དེ་ས་ཡ་དེ་འདྲ་གསུངས་བསྡད་པ་བ། སྒོར་མོ་ས་ཡ་དེ་འདྲ་གསུངས་བསྡད་དུས་ང་ཚོ་དེ་ད་ལྟའི་ཆ་ལ་སྔོན་མ་དང་མ་འདྲ་བ་ག་རེ་ཡོད་ཞུས་པ་ན། ད་ལྟའི་ཆ་ང་ཚོ་མི་འབོར་ཆེན་པོ་ཆགས་ཡོད་པ། མི་འབོར་ཆེན་པོ་ཆགས་ཡོང་དུས་དངུལ་དེ་ང་ཚོ་མི་རེ་རེ་ག་ལ་ཚུར་ཕབ་པ་ཡིན་ན། སྒོར་མོ་500 500་མ་ཞིག་བབས་ཀྱི་ཡོད་མ་རེད། འདི་མི་མང་ལ་ཡང་ཚོར་བ་ལས་ཞིག་དེ་འདྲས་ཅིག་མ་གཞི་ད་ཅི་ང་ཚོ་ངེད་ལ་ཞུ་ཤོས་རེད། འདི་དཔེ་མཚོན་ཙམ་རེད། ད་རྗེས་མ་ཕྱག་ལས་དངོས་སུ་ཕར་ཕེབས་དུས་གཅིག་བྱས་ན་དེ་སྒོར་མོ་500་བསྡད་ཀྱི་ཡོད་མ་གོ་མ་སོང་། གཅིག་བྱས་ན་དེ་ལས་མང་ང་འགྲོ་སྲིད་ཀྱི་རེད། ཡང་མིན་ན་དེ་ལས་ཡང་ཉུང་བ་དེ་འདྲས། ད་འདི་ཁོ་རང་གནས་སྟངས་ལ་གཟིགས་གཟིགས་གནང་ཡ་རེད་བ། ད་ཅི་ངེད་ལ་ཞུ་ཤོས་རེད། སྤྱི་ཟླ་5་པའི་ཚེས་པ་15་བར་དུ་ང་ཚོ་ཐག་གཅོད་ཞིག་ཡོང་གི་རེད་བ། དེའི་སྐབས་སུ་ད་དེའི་མདུན་ལ་གོམ་པ་སྤོ་ཡས་ཀྱི་ཕ་གིའི་ང་ཚོ་ཐག་གཅོད་ཅིག་གནང་བ་ཡིན་ན། ཨ་ནི་ང་ཚོ་དེའི་དཔལ་འབྱོར་གྱི་ད་ལྟ་འཆར་གཞི་དེ་འདྲ་ང་ཚོ་ཐག་གཅོད་འགྲིག་སྟེ། མི་མང་ནས་ཞུ་ཡས་དེ་ད་ང་ཚོ་དེའི་དངུལ་གྱི་ད་ཡོང་ས་གཙོ་བོ་འདྲ་བོ་དེ་ང་ཚོ་ངོ་སྤྲོད་ཞུ་དགོས་པ་རེད། ད་དེ་མཉམ་དུ་ཡང་དེ་ང་ཚོ་འཐུས་མིའི་ངོས་ནས་ཕྱག་ལས་གནང་དགོས་རེད་བ། དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་དེ་བ་ཀོན་སར་བཙུགས་ཡས་རེད། ཡང་གཅིག་གིས་དེ་བ་ཆོས་ཕྱོགས་ཀྱི་ཐོག་ནས་ཡང་དེ་གནང་ཐུབ་ཡས་ཡོད་མེད། ཆོས་ཕྱོགས་ཀྱི་ཐོག་དེ་གནང་བྱས་སྤྱི་ཁང་ལ་ཕར་ཕན་པ་ཡིན་ནའི་སྤྱི་ཁང་དེ་སྤྱི་པའི་གི་ང་ཚོ་ཕྱག་ལས་ཡིན་དུས་དེ་དེ་འདྲའི་སྐྱོན་ཆེ་ང་ཚོ་ཞུ་གི་མེད། ད་དེ་གི་ད་དེ་དཔལ་འབྱོར་གྱི་ཐོག་ནས་ང་ཚོ་དེ་ད་ང་ཚོ་འཐུས་མིའི་ངོས་ནས་ཅིག་གྲ་སྒྲིག་གནང་དགོས་རེད་བ། དེ་ཚོ་ཆ་ཚང་ཅིག་གྲ་སྒྲིག་ཞུས་བྱས། རྗེས་མ་ཕྱི་ཟླ་5་པའི་ཚེས་པ་15་ལ་མར་འདུག་གསལ་བཤད་གནང་། མི་མང་ལ་མར་གསལ་བཤད་ཕུལ་ཡས་དང་མི་མང་ལ་མར་འབྲེལ་བ་གནང་ཡས་ཡོང་གི་རེད། དེའི་སྐབས་སུ་མི་མང་ནས་ད་དེ་གམ་དེ་གམ་གནང་རོགས་གནང་། ཡང་དེ་ནས་མི་མང་གི་ཚོགས་པ་སྐྱིད་སྡུག་ཁག་ལ་འབྲེལ་བ་ཞུ་གི་ཡིན། དེ་བ་ང་ཚོའི་ངོས་ནས་ལས་འགུལ་བརྩམས་ཡས་དེ་དེ་ནས་ད་ང་ཚོ་དེ་ཐབས་ཤེས་ཆ་ཚང་མཉམ་དུ་སྤུངས་བྱས་ཡར་ཐོན་གོམ་པ་མདུན་ལ་སྤོས་ཡས་རེད། ད་དེ་དེ་གཉིས་ཞུས་པ་དེ་དཔེ་མཚོན་རེད། འདི་ད་ཅི་ང་ཚོ་4000་འདི་མིའི་སྒང་ལ་རྩིས་རྒྱག་ཡས། འདི་ནང་མིའི་སྒང་ལ་མ་རེད། ད་འདི་དགོངས་ཚུལ་གནང་བ་དེ་ཡག་པོ་འདུག་ང་ཚོ་དེ་དགོངས་ཚུལ་དེ་འདི་བྲིས་བཞག་གི་ཡིན། ད་འདི་ནང་མི་ཆེན་པོ་དེ་འདྲ་ཡིན་པ་ན་དེ་འདྲ་དཀའ་ངལ་འཕྲད་ཀྱི་འདུག་གསུངས་པ། ད་དེ་དགོངས་ཚུལ་དེ་ཐེངས་མ་གཉིས་པ་དེ་ཆགས་སོང་། དེ་བྱས་ནས་ང་ཚོ་དེ་མི་མང་མཉམ་དུ་ང་ཚོ་དེ་དམིགས་བསལ་ང་ཚོ་དེ་ཤ་ཤ་ཆགས་ཡས་དེ་མི་མང་གི་དགོངས་ཚུལ་ད་དེ་འདྲས་འདྲ་བོ་དེ་འདྲ་གསུངས་པ་ཡིན་ན་ང་ཚོ་དེ་ཕྱག་ལས་གནང་ཡ་དེ་ཁྱད་པར་ཡོད་རེད་བ། དེ་འདྲས་ཐོག་ནས་ང་ཚོ་དེ་གི་དེ་ཕྱག་ལས་ད་མང་པོ་འདུག་སྟེ། ད་དེ་རིང་ཉི་མ་ས་ཆ་ས་གནས་གསུམ་ལ་བཅར་དགོས་རེད་བ། དེ་བྱས་བྱས་ན་ག་ཚོད་ཐུབ་པ་མང་པོ་བཅར་རེད། ཡིན་ནའི་དེ་མི་མང་གི་དེའི་སྐོར་ལ་དྲི་བ་གནང་དགོངས་ཚུལ་གནང་དུས་ང་ཚོ་དེ་མདུན་ལ་ཕྱག་ལས་གནང་དུས་ཁྱད་པར་ཆེན་པོ་ཞིག་འགྲོ་གི་ཡོད་པ་སོང་ཙང་དེའི་ཐོག་ནས་ང་ཚོ་དེ་བཅར་གི་ཡོད་ཞུ་ཡས་ཡིན། དེ་བྱས། ད་དེ་མི་མང་གི་སྐོར་དེ་མང་པོ་ཞིག་གསུངས་སོང་ནི། མདོར་བསྡུས་འདྲ་བོ་ཞུས་པ་ན། བོད་རིགས་མི་མང་གི་ཚོགས་པ་དེ་1973་ལ་ཐོག་མར་དབུ་འཛུགས་གནང་བཞག་དེ་སྔོན་ལ་ད་མི་མང་གི་དེ་འདྲའི་མཉམ་དུ་འཛོམས་གནང་ཡ་ད་དེ་འདྲ་ད་ཡོད་དེ། 73་ནས་མར་ནི་སྒྲིག་འཛུགས་ཀྱི་ངོ་བོ་དང་འདུག་སེ་མར་བཙུགས་གནང་ཡོད་རེད། ད་དེ་ནས་ས་གནས་དང་ད་ལྟ་དབུས་ཀྱི་གཅིག་ཡོད་རེད་བ། དེ་གི་ཕྱག་ལས་གནང་སྟངས་དེ་ང་ཚོ་དེ་སྒྲིག་གཞི་ཡོད་རེད། སྒྲིག་གཞི་དེབ་ལྗང་ཁུ་ཞིག་ངས་དེ་མཉམ་དུ་འཁྱེར་ཡོད། དེ་ན་ཆ་ཚང་གསལ་ཡོད། དེ་གཅིག་མར་གཟིགས་རོགས་གནང་། དེ་ན་ཆ་ཚང་ཡོད་རེད། ད་དེ་ཕྱག་ལས་ག་རེ་གནང་དགོས་མེད། དབང་ཚད་ག་རེ་ཡོད་མེད། ཨ་ནི་ཚོགས་ཆུང་ངོས་ནས་ག་རེ་གནང་དགོས་མེད། དབུས་ནས་ག་རེ་གནང་དགོས་མེད། ད་དབུས་དང་ཚོགས་ཆུང་བར་དུ་ལ་ཕྱག་ལས་ཡག་པོ་འགྲོ་དགོས་རེད། ཁྱེད་རང་ཚོ་ དེ་ཟེར་ས་ག་ལེ་ཡོང་སྲིད་རེད་བ། ཡིན་ནའི་རྩ་བའི་སྒྲོམ་གཞི་དེ་ཡག་པོ་ཡོད། ད་དེ་ཕྱག་ལས་གནང་དུས་ཡང་ཅིག་གི་ཚོགས་གཙོ་གིས་འཇོན་མ་འཇོན་འདྲ་བོ་དང་ད་འཐུས་མི་སོ་སོ་གིས་ཡང་དེ་གནང་ཐུབ་མ་ཐུབ་དེ་འདྲའི་ཅིག་ད་ཡོང་གི་རེད་བ། ཡིན་ནའི་སྒྲོམ་གཞི་ཁོ་རང་ཡག་པོ་ཡོད། སྒྲོམ་གཞི་དེ་དེབ་ལྗང་ཁུ་དེ་སྒྲིག་གཞི་དེབ་ཅིག་ཡོད། དེ་ངས་ད་ལྟ་རང་ཕུལ་དེ་ན་གཟིགས་གནང་དང་། ལགས་སོ། ཨ་ནི་ད་སྤྱི་ཁང་སྐོར་དེ་ཡིན། ད་ལྟ་དེ་སྤྱི་ཁང་སྐོར་དྲི་བ་དེ་ཐད་ཀར་འབྲེལ་བ་ཡོད་པ་དེ་གང་ཅི་ངས་དེ་འདི་རུ་བ་དཔལ་འབྱོར་བསྡུ་རུབ་སྐོར་སོང་བ་དེ་དེའི་ཆ་ལས་འདུག་བྱས་ནི། མི་མང་གིས་ད་ལྟ་དེ་སྒྲིག་འཛུགས་སྐོར་ལ་དྲི་བ་ཁ་ཤས་ཤིག་གནང་སོང་། དེ་རྗེས་ལ་དུས་ཚོད་ཡོད་ན་ང་ཚོ་དེ་ད་རིང་དེ་བྱ་རེ་ཕུལ་ཆོག་ཅེས་ཞུ་ཡ་ཡིན། འདི་ནས་ད་དྲི་བ་གཞན་པ་ཡོད་ན་གནང་ན། ཚང་མ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་སྤྱི་ཁང་གི་འཆར་གཞི་འདི་ང་རང་གིས་ད་ལྟ་བར་དུ་ག་ས་ག་ལ་ཡ་དོ་སྣང་ར་ཅིག་དེ་དུས་ད་ལྟ་གཙང་མ་གཙང་རྐྱང་ཅིག་དེ་རིང་འདི་ཁོ་རང་འགྲེལ་བཤད་རྒྱུ་འདུག་ཧང་སང་ཡག་པོ་འདུག་སྤྱི་ཁང་ཅིག་ང་རང་ཚོ་དགོས་ངེས་ལྡན་ངེས་རེད། ཨ་ནི་ལྷན་རྒྱས་ཚོས་དུས་རིམ་མང་པོ་ཅིག་ནང་ལ་སྐུ་ལས་དེ་འདྲ་ཚུར་བསྐྱོན་བཞག་འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་བྱས། ལྷག་པར་དུ་ངས་གོ་ཡ་བྱས་ཁོ་རང་ཡ་ལས་དམིགས་བསལ་གྱི་ཁོ་རང་གི་ཕྱག་ལས་རང་ཁང་པའི་ཐོག་ལ་ཡིན་དུས་ཙམ་པ་ང་ཚོ་ལ་ཡ་དངོས་གནས་གོ་རྒྱུ་པ་ལ་པ་གུ་དར་ཨ་ཀ་ས་ཨ་དེ་ད་ག་ནང་ཚོ་གོ་ཡ་ཐད་ད་ད་དེ་ར་ཡོད། ང་ཚོ་དུས་བབ་དེ་ཟིན་ཐུབ་ཡིན་ན་གོ་རེད་ཟེར་གི་འདུག་ཨ་ནི་དཔལ་འབྱོར་འདུ་འགོད་སྐོར་ང་རང་ནམ་རྒྱུན་སེམས་ནང་ལ་ཡ་འཆར་སྣང་ར་ཅིག་གཉིས་བརྩི་གི་ཡོད། དང་པོ་དེ་ག་རེ་བརྩི་ཡོད་ཟེར་ན་ང་ཚོས་གི་ས་གནས་སོ་སོ་ཚོགས་ཆུང་ལ་མར་འགན་ཞིག་སྤྲད་རྗེས་ཚོགས་ཆུང་སོ་སོ་བགོ་བཤའ་ཞིག་བརྒྱབ། ཚོགས་ཆུང་སོ་སོ་གིས་སོ་སོའི་གི་མི་མང་འདི་ལ་མི་བསྡུ་གི་ཡིན་པས། ཚོགས་ཆུང་རང་གིས་དཀའ་ལས་རྒྱག་གི་ཡིན་པས། ཚོགས་ཆུང་ཚོགས་དངུལ་ནས་སྤྲད་གི་ཡིན་པས། དེ་ཚོགས་ཆུང་སོ་སོས་ཐག་གཅོད་བྱས། ང་ཚོ་གང་ཡིན་ཟེར་ཚོགས་ཆུང་མང་པོ་ཅིག་དཔལ་འབྱོར་བསགས་ཀྱི་ཡོད་རེད། དཔལ་འབྱོར་བསགས་ཡ་གོ་སྐབས་ཡོད་རེད། ཡིན་དུས་ཙམ་པ་ཡང་མི་མང་ཚང་མ་སོ་སོ་མ་དངུལ་ནས་སྤྲད་མ་ཐུབ་ན་དེ་ལས་ཀ་ཆེ། དེ་ཉིན་མོ་དེ་མོག་མོག་བཙོང་དགོས་ན་ག་བཙོང་ནས་བཙོང་། ཨ་ནི་དེའི་དངུལ་དེ་སོ་སོ་མ་དངུལ་ནས་སྤྲད་མ་དགོས་བྱས་འདུག་ཅིག་ང་རང་བསམ་ཚུལ་གཅིག་བྱས་དེ་བཤད་དགོས། གཉིས་པ་དེ་ད་དཔེར་ན་ཆ་བཞག་ན་ང་རང་ཆ་བཞག་ནས་སུད་སི་ནང་ལས་བྱེད་ན་ལོ་20་མ་ཟིན་ཙམ་འགྲོ་གི་འདུག་སོ་སོའི་འཚོ་བའི་ཐོག་ལ་ཡིན་ན་ལས་སོ་སོ་དང་དེ་བཞིན་བྱས་ནས་ཟ་ཁང་ར་དེ་ཐེབས་ཆག་ཟིན་བསྡད་ཡོད་རེད། ཨ་ནི་དཀའ་ལས་མང་པོ་རྒྱག་དགོས་དེ་ཡིན་ནའི་ཚོགས་པ་དེ་འདྲའི་ཐོག་ལ་ཡ་ལྷན་རྒྱས་ཚོས་སུད་སི་ནང་ད་ལྟ་ང་ཚོ་བོད་པའི་ཟ་ཁང་དང་ཚོང་ལས་དེ་མང་པོ་བསྐྲུན་ཡོད། དེ་འདྲའི་ཅིག་འབྲེལ་བ་གནང་རྗེས་ཁྱེད་རང་ཚོ་དེ་ལ་ཡ་མཐུན་འགྱུར་ག་ཚོད་བྱ་ཐུབ་ཀྱི་རེད། དཔེར་ན་ང་ཚོས་ད་ལྟ་དེ་ཧོས་ཕུ་ཐེ་གི་སིན་ཙི་ཞིག་ལེན་འདུག་ཨ། གཅིག་དང་ཚེག་ལྔ་ཅིག་ལོ་གཅིག་ལ་སིན་ཙི་དེ་དཔེར་ན་8000་ལྷག་ཙམ་འདུག་ཨ། དེ་གའི་འདི་འདྲའི་འདྲ་བོ་གཅིག་ཡང་ཅིག་སོ་སོ་ཁེ་ལས་སོ་སོ་སྒེར་གྱི་ཚོང་རྒྱག་མཁན་དེ་ཚོ་བསྡུ་རུབ་བརྒྱབ་ཡིན་ན་མང་དུ་ཅི་ཡང་ང་རང་ཡིན་ན་ལས་ཡིན་དེ་ཡིན་ཞུ་གི་རེད། ཨ་ནི་ད་ལྟ་ཅིག་ང་ཚོ་ལྷན་རྒྱས་ཚོ་ཆ་ཞུ་དགོས་པའི་500་དང་350་ཟེར་ང་ཚོ་ཁ་གྲངས་འདི་མང་པོ་རེད། ཡིན་ན་ལས་ང་ཚོ་རྩིས་ཡག་པོ་རེད། ད་གང་ཡིན་ཟེར་ན་འདི་ང་ཚོའི་ཐབ་ཚང་རེད། ང་ཚོ་འདི་ནས་ཟ་དགོས། ང་ཚོ་འདི་ནས་འཐུང་དགོས་རེད། ཉིན་རེ་རེ་གོམ་རེ་དེ་བླུགས་ཡིན་མིན་ན། མངོན་གསལ་དོད་གི་ཡོད་མ་རེད། ཅིག་འགྲིག་འགྲོ་གི་རེད། ད་ཡིན་ནའི་འདི་ལྷན་རྒྱས་ཚོའི་འཆར་གཞི་རེད། ཨ་ནི་རྒྱ་ཆེ་ཡ་དེ་འདྲས་ཅིག་འཆར་གཞི་བཀོད་ཡོད་འགྲོ་དགོས་སྐོར་ལས་ཀ་ཆེན་པོ་བྱེད་དུས་ཙམ་པ་རྒྱབ་སྐྱོར་ཡོད་ཞུ་ཡིན་རོགས། ཨ་ནི་ལྷག་པར་དུ་འགན་ལྗིད་ཤོས་དེ་ག་ཡིན་ཟེར་ན་ཟ་ཁང་དང་ཚོང་ཁང་དང་སོ་སོ་སྒེར་གྱི་ཚོང་རྒྱག་མཁན་དེ་ཚོ་ལ་འབྲེལ་བ་ཞིག་གནང་བ་ཡིན་མིན་ན། ང་རང་ཚོ་ལོ་གཅིག་ལ་ཆ་བཞག་ན་ང་ཚོ་བོད་སྤྱི་དེ་འདྲ་ལོགས་ཀ་ཞེ་པོ་ཡོད། ཉམ་ཐག་རོགས་པ་བྱས་ཡིན་ནའི་རེད། ལོ་གཅིག་ང་དེ་ག་ཚོད་བྱེད་ཀྱི་ཡིན། འདི་འདྲའི་ཚོ་གཏུབ་བྱས་ཡང་དེ་བཏང་ཡ་ཡོད་རོགས། ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་འདི་འདྲའི་ཅིག་གནང་བ་ཡིན་ན་ལས་ག་ལ་གང་འཚམ་ཅིག་ཐུགས་ཕན་གསོས་འདུག་བསམ་གྱི་འདུག་འདི་རྒྱལ་ཚོ་སྐུ་ལས་དེ་ག་བཏོན་པ་ལ་ཡ་ཐུགས་རྗེ་གནང་ཞུ། ད་དམིགས་བསལ་ཞུ་ཡ་གི་འདུག་ཐུགས་རྗེ་ཆེ་ཞུ་ཡ། ངས་འདི་ཡག་པོ་ཞུ་མཐོང་སོང་ར། དམིགས་བསལ་གྱི་ད་ལྟ་འདིར་ག་ས་ས་ཆ་འདི་དཀྱིལ་མ་བདམས་འདུག་བ། འོ་དེ་གཞན་ང་ཚོ་དེ་ཐག་རིང་འདུག་རྟག་པར་ས་ཡོད་རི་གོང་དང་དེ་ཡག་འགྲོ། ཉི་མ་རི་གོང་རྒྱུ་བ་མི་ཉུང་ག་རུ་མི་རྒན་པོ་མང་པོ་ཡོད་རེད་བ། ད་ང་ཚོ་རྒན་འཁོགས་ཆགས་འགྲོ། དེང་སང་ཚང་མ་ནི་ཆ་སྙོམས་སུས་གང་ཚང་གྲམ་བསྡད་ཡོད་རེད་བ། དེ་གི་ས་ཆ་དེ་དཔེ་ཡག་པོ་ཞིག་མཐོང་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་འོ་དམིགས་བསལ་ད་ལས་ཀ་དེ་རྒྱུན་མཐུད་འགྲོ་དགོས་ཡོད་ཙང་ད་ལྟ་སྐབས་17་པ་རེད་བ། སྐབས་18་པའི་གི་ནི་ཚོགས་གཙོ་ཚོགས་གཞོན་ལ་རང་འཇགས་ལས་ཡག་རེ་བ་དང་སྨོན་ལམ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་ཚང་མ་ལ་འཚམས་འདྲི་ཞུ་ཡ་དང་ད་ལྟ་ས་གནས་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་ཞུ་ཡ་དེ་ཅི་ཞེ་ན་ད་ལྟ་སེམས་བཟང་ལགས་གསུངས་ཡིན་ན་ཁ་ཤས་ང་ཡག་པོ་གོ་མ་སོང་ར། ཅི་ཞེ་ན་ཉིན་ཟ་ཆགས་སྲིད་ཀྱི་རེད། ཅི་ཞེ་ན་ངེད་ཀྱི་ད་ཁ་ཤོར་བའི་དྲི་བ་ཟེར་ནས་མི་འདུག་ང་རང་གི་བསམ་ཚུལ་ཟེར་ན་འདི་འདྲའི་འདྲ་བོ་ཞུ་འདོད་བྱུང་སོང་། ཅི་ཞེ་ན་ཁྱེད་རང་ཚོ་གི་ད་ཐུགས་ལ་ཡོད་སྲིད་ཀྱི་རེད། ད་ད་ལྟ་དངུལ་ང་ཚོ་དངུལ་ཁང་ནས་གཡར་ན་ད་ལྟ་སྐྱེད་ཀ་1.5%་ཅིག་གསུངས་སོང་། འདི་ལོ་ལ་ཕབ་ཡོང་དུས་8000་ལྷག་ཅིག་གསུངས་སོང་། འདི་ལ་དུས་ཡང་ང་རང་ཚོ་རྩིས་རྒྱབ་དུས་ཨོ་ཙི་མང་པོ་འདྲ་བོ་ཞུ་བ། འདི་ཡོད་དུས་ཅི་ཞེ་ན་ཡང་ཁང་པ་འདི་འདྲའི་ཉོ་དུས་ཡང་ཁྲལ་གྱི་ཐོག་ནས་ཡང་ཡིན་གཅིག་མིན་གཅིག་འདི་འདྲའི་དངུལ་ཁང་ནས་གཡར་དགོས་ཀྱི་ཡོད་མེད་ནི་མི་ཤེས། འདི་འདྲའི་ཡོད་ཡོད་ན་ཁོ་གནས་ཚུལ་ཁག་ཁག་ཞུ་བ། གཞན་མ་གཏོགས་འདི་འདྲའི་ཡིན་པ་ཡིན་ན་ང་རང་ཚོ་མི་མང་དཀྱིལ་ནས་དངུལ་འདི་འདྲའི་གཡར་བ་ཡིན་ན། ཡང་ཏོག་ཙམ་ཁྲལ་ཁ་འདི་འདྲའི་དང་རྙིང་པ་འདི་འདྲའི་ཡོད་རེད། ཚང་མ་ལོག་གི་སྟོང་ཕྲག་ལྔ་ལྔ་ཙམ་གཡར་བ་ཡིན་ནའི་གི་མ་རྩ་ཨོ་ཙི་མང་པོ་ཆགས་མི་ཡོང་། ཡང་ཅི་ཞེ་ན་ཁྱེད་རང་ཚོ་ཐུགས་ལ་ཡོད་འགྲོ། གལ་སྲིད་དེ་འདྲ་མེད་པ་ཡིན་ན་དེ་འདྲ་རེ་ཞུས་པ་ཡིན་ན་ཨ་ནི་ཡང་དེ་ང་རང་ཚོ་སྐྱེད་ཀ་ཕུལ་མི་དགོས་པ་བྱས་ཡང་ཐུགས་ཕན་གསོས་པ་མེད་འགྲོ་དེ་འདྲ་རེ་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡིན། གསུང་གི་འདུག་དེ་ངས་བརྒྱ་ལན་དམིགས་བསལ་ཕུལ་མི་དགོས་བྱས་ང་ཚོ་དེ་རྣམ་པ་ཚོ་མཁྱེན་ཡ་དོན་དུ་ཞུ་ཡ་ཅིག་ལ། རྣམ་པ་ཚོ་གིས་དེའི་དགོངས་ཚུལ་ག་རེ་གནང་བ་ཡིན་ན་དེ་ང་ཚོ་དེ་བོད་དྲུང་རེད། རྒྱབ་དེ་བའི་དབྱིན་དྲུང་ཞུས་ཡོད། སྐུ་མགྲོན་རྣམ་པ་གཉིས་ཀས་དེ་རྣམ་པ་ཚོས་ག་རེ་གསུངས་པ་ཡིན་ན་དེ་མར་ཡིག་ཐོག་བཀོད་གནང་བྱས། འདི་གར་དེ་པར་ལེན་མཉམ་པོ་གནང་དགོས་རེད་བ། དེ་ང་ཚོ་ཆ་ཚང་ད་དེ་ཕྱི་རྒྱལ་དང་དེ་ལས་ཀ་བྱེད་སྟངས་ཐོག་ཞུ་བས་ན་documentation གསུངས་འདུག་བ། ཡིག་ཚིག་ད་དེ་ཡིག་ཐོག་དང་པར་ལེན་ཐོག་ནས་ཆ་ཚང་དགོས་བཞག་ཡོད་རེད། དེ་རྣམ་པ་ཚོ་མཁྱེན་རྟོགས་སུ་ཞུ་ཡིན། ཨ་ནི་ད་དེ་དཔལ་འབྱོར་བསྡུ་རུབ་སྐོར་དེ་ད་དེ་དངུལ་མི་མང་རྩ་ནས་དངུལ་སྐྱེད་ཀ་མེད་པའི་ཐོག་ནས་འདུག་སེ་གཡར་གནང་ཡ་ཅིག་བཀའ་མོལ་གནང་སོང་། དེའི་ང་ཚོ་དེ་ཁ་སང་སྔོན་མ་ང་ཚོ་འདུག་བ་བཀའ་མོལ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲས་བྱས་ཡང་དེ་གཞན་པ་དེ་འདྲ་ཁ་ཤས་ནི་ད་ལྟ་དབྱིན་ཇི་ནང་share་གསུངས་འདུག་བ། Share་དེ་འདྲས་ཀྱི་share་འདྲ་པོ་བཟོས་ནས་གསུངས་འདུག་ད་དེ་ཚང་མ་ང་ཚོ་དེ་ཐོ་ཞིག་བསྐྱོན་ནས་ང་ཚོ་དེ་རྗེས་མ་དེའི་སྐོར་ལ་ང་ཚོ་དེ་གྲ་སྒྲིག་ཚོགས་ཆུང་ནང་ལ་བཀའ་མོལ་ཡོང་གི་རེད། དེ་སྤྱི་ཟླ་5་པའི་ཚེས་པ་15་ནས་མར་འདུག་སེ་ང་ཚོ་དེ་གོམ་པ་མདུན་སྤོས་གནང་དུས་ང་ཚོ་དེ་འཆར་གཞི་སྒྲིག་བྱས་མར་ཞུ་གི་ཡིན་ཞུ་ཡ་ཡིན། ད་ལྟ་དེའི་ནང་ལོགས་ལ་སུད་སི་ནང་ལོགས་ལ་མི་8000་ཡོད་པ་གི་རྩིས་གང་ཟེར་བྱས་ན། ཨ་ནི་དེའི་ནང་ལོགས་ལ་རྩིས་ནང་ལོགས་ཁྱེར་ཡོང་དུས་མི་4000་གི་འདུག་བྱས་ནས་རྩིས་ནང་ལོགས་ཁྱེར་བསྡད་ཤག་ཡིན་དུས་མི་4000་དེའི་སྦུག་ལ་ཤོག་གུ་ནག་པོ་ཚོ་དང་དེ་ཚོ་ཚང་མ་ཕྱུག་ཡོད་དང་ཡོད་མ་རེད། གང་ཟེར་ལབ་ན་འདི་ང་ཚོ་ད་ལྟ་ངའི་སྒེར་གཅིག་གི་350་འདི་ངས་ང་རང་སྒེར་གཅིག་ལ་ང་རང་གི་དཔལ་འབྱོར་གནས་སྟངས་ཡོང་སྟངས་ཀྱི་ཐོག་ནས་ཟེར་བལྟ་བ་ཡིན་ན་ང་འགྲིག་གི་འདུག་བྱས་ནས་བཤད་པ་ཡིན་ན་ལབ་ཐུབ་ཡ་ཡོད་མ་རེད་བསམ། གང་ཟེར་ན་འདིའི་ནང་ལོགས་4000་ནང་ལོགས་ལ་ཤོག་གུ་ནག་པོ་ཡོད་དེ་ངས་དང་ཡང་པར་མིཊ་N་ཡོད་དེ་ངས་དེ་ཚོ་ཕྱུག་བསྡད་པ་ཡིན་ན་འདི་ཚོ་ནང་ལོགས་ལ་ཏིང་ཙི་ཅིག་ཡིན་ན་ཁོ་ག་རེ་ཟེར་བ་རེད། 350་དེ་ག་འདྲ་རོགས་ཆགས་ཀྱི་ཡོད་ན། དེ་ཡིན་དུས་འདི་གི་དཔལ་འབྱོར་དོན་དངོས་དེ་དུམ་བུ་གཉིས་བྱུང་ན་དེ་མེད་ན་དུམ་བུ་གསུམ་ཙམ་ལ་བསྡུ་ཐུབ་པ་ཡིན་ན་ཡག་པོ་རུ་ཅིག་ཡོང་ས་རེད་བསམ་ས་རེད་ངས་དྲན་བསྡད་ཀྱི་འདུག་དུམ་བུ་དང་པོ་དེ་1966་གི་སྔོན་ཅིག་བོད་མི་སླེབས་བསྡད་མཁན་ཚོ་གང་ལོག་ལ་གཅིག་བྱས། དེའི་རྗེས་ལ་ནི་སུད་སི་ནང་ལ་ཡོད་དེ་ནི་F་ཡག་ག་དང་B་བྱས་ནས་དེ་འདྲའི་སྒང་ནས་གཞི་གཅིག་བཞག་ནས་དེ་འདྲའི་སྒང་ལ་བསྡུ་ཡ་གཅིག་བྱས། དེ་ནས་གསུམ་པ་འདི་ནང་ལོགས་ལ་པར་མིཊ་N་དང་ནག་པོ་འདི་འདྲའི་ནང་ལོགས་ལ་ཡང་ཚད་འདྲ་བོ་ཅིག་བཞག་ནས་བསྡུས་པ་ཡིན་ན་འདི་ཏག་ཏག་ཞིག་བསྡད་མ་ཡོང་བསམ་བསམ་འདྲ་ཞིག་དྲན། ཐུགས་རྗེ་ཆེ། ད་ཅི་མི་དེ་4000་ཞུ་ཡས་དེ་སྤྱི་བཏང་ང་ཚོ་དེ་8000་གསུངས་འདུག་དེ་8000་གསུངས་འདུག་རེད། དེ་ནས་ང་ཚོ་དེ་ད་ཅི་ངས་ང་ཚོ་གང་ནས་མར་པར་ཅིག་བལྟས་གནང་སོང་། དེ་སྐབས་ནས་ང་ཚོ་དེ་ཚོགས་ཆུང་དང་འཐུས་མི་གི་བར་སྙོབ་ས་དེ་5000་དང་ཙམ་ཞིག་འདུག་དེ་ནས་ང་ཚོ་དེ་སྤུ་གུ་ཆུང་ཆུང་དང་ཡང་ཅིག་གི་ཤོག་གུ་ནག་པོའི་རིགས་དང་དེ་ཚོ་ཕར་བཏོན་པའི་སྐད་ཆ་རེད། བཏོན་བྱས་ད་ང་ཚོ་4000་འདྲ་བོ་ཞིག་རོབ་རྩིས་བྱས། ད་དེ་གྲངས་ཀ་ཏན་ཏན་དེ་ད་ལྟ་དཔེ་མཚོན་ཡིན་པ་སོང་ཙང་གྲངས་ཀ་ཏན་ཏན་ཞིག་ད་དགོས་ཀྱི་མ་རེད་བ། ད་དེ་དེ་འདྲའི་ཞིག་གི་ཚོད་དཔག་རེད། རྗེས་མ་གནང་དོན་ནི་སྒོར་མོ་500་གསུང་དུས་ཕལ་ཆེར་ནི་500་བརྒལ་བྱས་5000་5000་དེ་འདྲ་གནང་སྲིད་ཀྱི་རེད་བ། ཁ་ཤས་ནི་རྦད་དེ་སྒོར་མོ་500་དེ་ཨ་ན་མ་མོ་བྱས་གནང་གི་མེད་གསུང་བ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་མ་ཟད་དེའི་ང་ཚོ་ད་ལྟ་རོབ་རྩིས་ཙམ་རེད། ད་དཔེ་མཚོན་འདྲ་བོ་ཞིག་རེད། མི་མང་ཚོ་ལ་དེ་གའི་ད་ཅི་ངས་ཞུ་རྒྱུ་རེད། དངུལ་ཕོན་ཆེན་པོ་དེ་ང་ཚོ་དེ་ཚང་མས་འགན་ཅིག་འཁྱེར་བ་ཡིན་ན་མི་རེ་ལ་500་མ་ཡིན་ན་ཞིག་ག་གི་ཡོད་མ་རེད་ཞུས། ད་ཁ་ཤས་ནི་རྦད་དེ་སྒོར་མོ་500་དེ་ཁ་ཤས་ནི་ཏག་ཏག་འདུག་གསུང་མཁན་ཡོད་རེད་བ། ཁ་ཤས་ནི་དེ་ང་ལ་ཆེ་དྲགས་ཀྱི་འདུག་གསུང་མཁན་ཡོད་རེད། ཁ་ཤས་ནི་ད་དེ་སོ་སོའི་སྤྱི་ཁང་གི་དོན་དག་ལ་མི་ཚེ་གཅིག་ནང་ད་དེ་གནང་ཐུབ་ཡ་མི་འདུག་དེ་བས་ལྷག་ག་གནང་གི་ཡོད་གསུང་མཁན་དེ་ཡོང་སྲིད་ཀྱི་རེད་བ། ད་དེ་རྗེས་མ་གནས་སྟངས་དེ་ནི་འདྲ་མ་འདྲ་ཆགས་ཡོང་རེད། ད་འདི་ང་ཚོ་དཔེ་མཚོན་ཙམ་རེད། ད་ཅི་ངས་ཞུ་ཡིན་ཞེས། མང་པོ་ཞིག་ཡོད་རེད། དེ་ནི་གང་ལ་ད་སྔོན་མ་ནི་དེ་ལ་དཔལ་འབྱོར་བཟོ་ཡས་ཀྱི་གོ་སྐབས་མང་པོ་རང་ལོ་བཅུ་ཕྲག་མང་པོ་ལེན་མཁན་ཡོད་རེད། དེ་ཚོ་ཐོག་ནས་སྐྱེད་ཀ་མེད་ནས་ང་ཚོ་ལ་དེ་ལོ་10་རིང་ག་ཅིག་དེ་འདྲ་ཅིག་བུ་ལོན་གཡར་བ་ཡིན་ན། དཔེ་འདྲ་བོ་བཞག་པ་ཡིན་ན་མི་180་གིས་9800་ལྷག་སྤྲད་པ་ཡིན་ན་ལོ་10་རིང་ག་ད་ག་རང་གིས་འགྲུབ་འགྲོ་གི་འདུག་མི་180། དེ་ཙང་འདི་ཏིས་ཅིག་དཔེ་འདྲ་བོ་ཅིག་ཡོད་དེ་ཡང་གལ་ཆེན་པོ་ལ་ཞིག་འདུག་མཚམས་མཚམས་མི་ག་ཚོད་སྐོར་མི་180་གིས་10000་མ་ཟིན་ཞིག་ང་ཚོ་ལ་སྐྱེད་ཀ་མེད་ནས་ལོ་10་རིང་ག་ཞིག་བཞག་པ་ཡིན་ན་འགྲུབ་ཚར་བ་རེད། དེ་སྲིད་དུས་གང་དེ་ཨ་ཅེ་ལགས་ཀྱི་དཔེ་དེ་ཡང་དེ་ཞིག་དེ་ལ་ཡང་དཔེ་དེ་ག་ལ་ཨང་ཀི་དེ་ཞིག་བརྒྱབ་བཞག་ན་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་བསམ་འཆར་དེ་ག་རེ་ཞུ་ཡོད་ན། ང་ཚོ་བོད་པ་དེ་ཚོ་སྤྱིར་བཏང་ང་ཚོ་འཛོམས་འཛོམས་བྱེད་དགའ་པོ་འདུག་ཨ་ནི་འཛོམས་འཛོམས་ཅིག་བྱེད་ཆེད་དུ་ཨ་ནི་མཉམ་དུ་ཁ་ལོ་རེད། ལོ་ཊ་རི་དེ་ལོ་ཊ་རི་བཟོས་ན། ལོ་ཊ་རི་དེ་ད་གོང་ཆེན་པོ་མེད་ཅིག་ར། གོང་ཆེན་པོ་རུ་བཟོས་ན་ཡང་ཉོ་ཉན་པའི་ཁག་པོ་རུ་ཞིག་འདུག་སྒོར་མོ་5་ཙམ་འདུག་ཨ་ནི་ཚད་དུ་བྱེད། ཨ་ནི་འཛོམས་འཛོམས་མང་པོ་ཚོགས་ལ་དཔེ་བཞག་ན་ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་བྱེད། ཨ་ནི་འཁྲུངས་སྐར་ཡོད་རྗེས་ལ་ཡང་ནོ་བེལ་གཟེངས་རྟགས་བྱེད། ཨ་ནི་ད་འོ་འཛོམས་འཛོམས་ཚང་མ་ལ་ཨ་ནི་འཛོམས་འཛོམས་ཚར་བ་རྗེས་ལ་ཨ་ནི་འཛོམས་འཛོམས་ཚང་མ་ལ་ཡང་ཨ་ནི་འཁྲུངས་སྐར་དེ་ཁོ་ར་འཁྲུངས་སྐར་དང་འཛོམས་འཛོམས་ཚང་མ་ལ་ལོ་ཊ་རི་དེ་བཏོན་ན། ཨ་ནི་འདི་ཡང་ཨ་ནི་གཅིག་གཉིས་པ་དེ་ཁ་ལ་ཡང་ན་ཧོ་དེ་ཉོས་ཚར་རྗེས་སྤྱི་ཁང་དེ་སྤྱི་ཁང་ཉོས་ཚར་རྗེས་ལ་ཡང་ཨ་ནི་བོད་པ་གི་ད་ལྟ་འཛོམས་འཛོམས་ཚོགས་གཉེར་དེ་ཚོ་ལ་གཡར་ན་ཡག་པོ་འདུག་ཨ་ནི་ཉི་མ་དོ་གོ་རྒྱུ་ལ་ཨ་ནི་ང་རང་གོ་རྒྱུ་ལ་ཨ་ནི་ཁ་ཤས་འཛོམས་འཛོམས་ཚོགས་རྗེས་གྱོང་རག་ཟེར་ཡ་དེ་འདྲ་མང་པོ་འདུག་ཨ་ནི་བོད་པ་གི་གཅིག་གིས་གཅིག་ལ་གཡར་ན་ཨ་ནི་ཁོ་ལ་གྱོང་མེད་པ་ཅིག་ལ་གལ་སྲིད་གྱོང་རག་ན་དེ་ཉུང་ཉུང་བཏང་ཡ་རེད་ལ། ཁེ་བཟང་ཡག་པོ་བྱུང་ན་ཡང་མི་མང་ལེན་ཡ་རེད་དེ་འོན་ཏེ་དེ་བཟོས་ན་ཡག་པོ་འདུག་ད་ག་རང་ཡིན། ང་ཚོ་སུད་སི་བོད་རིགས་མི་མང་གི་སྤྱི་ཁང་གོ་སྒྲིག་ཚོགས་ཆུང་གི་གསལ་བཤད་གནང་བའི་གོ་སྐབས་དེ་ཨ་ནི་གནང་བ་དེ་ལ་ཨ་ནི་ཚོགས་གཙོ་བཅས་རྒྱུན་ལས་བཅས་བོད་རིགས་མི་མང་ཚོགས་མི་ཡོངས་ལ་སྐུ་མདུན་ལ་ཨ་ནི་ང་ཚོ་གོ་སྒྲིག་ཚོགས་ཆུང་ཚབ་ཞུས་ནས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ང་ཚོ་གཙོ་བོ་སྐུ་མདུན་ལ་གོ་སྒྲིག་ཚོགས་ཆུང་བཀོད་སྒྲིག་བྱེད་ཅེས་གསལ་བཤད་བྱེད་ཡས་དེ་ག་རེ་བྱེད་དགོས་རེད་ཟེར་ན། སུད་སི་བོད་རིགས་མི་མང་ལ་སྐུ་མདུན་ལ་འཆར་གཞི་ག་རེ་ཡོད། ཨ་ནི་ཕྱི་གསལ་ནང་གསལ་གྱི་ཆེད་དུ་རེད། དེའི་བསམ་ཚུལ་ཚང་མ་བསྡུས་བྱས་ཨ་ནི་སྤྱི་ཟླ་4་པའི་གི་ཚེས་15་མ་རེད་བར་ལ་ས་གནས་ཚང་མ་བཀོད་སྒྲིག་བྱས་ཏེ་བསམ་ཚུལ་དེ་བསྡུ་རུབ་བྱས་ནས་ཨ་ནི་མཐའ་མའི་ཐག་བཅད་དེ་ཞུ་ནས་བྱེད་ཡས་རེད། ད་ལྟ་རིགས་གཅིག་གི་སྐུ་མདུན་ལ་ང་ཚོ་ཨ་ནི་དཀྲུག་གཏམ་བརྒྱབ་བྱས་སྤྱི་ཁང་ཉོ་ཚར་རེད་ཟེར་ཡས་འདྲ་པོ་དེ་འདྲ་བཤད་ཀྱི་ཡོད་རེད། དེ་ཚོ་དཀྲུག་གཏམ་རེད་ཟེར་བཤད་ཀྱི་ཡོད། ད་ལྟ་འཆར་གཞི་བཏིང་བཞིན་པ་རེད། ད་ལྟ་ང་ཚོ་སྤྱི་བཏང་ད་ལྟ་གི་དངུལ་རྩིས་ཀྱི་འདི་ལས་མ་ཚོགས་གཞོན་ལགས་ཀྱིས་གསལ་བཤད་བྱས་དེ་ཚོ་ང་ཚོ་ཆབ་སྲིད་ཀྱི་དེ་འདྲས་ཅིག་བྱས་ན་དེ་འདྲས་ཅིག་ཡོང་གི་འདུག་ཟེར་སྐུ་མདུན་ལ་ང་ཚོ་གི་དཔེ་བསམ་ཅིག་ཞུ་གི་ཡོད་རེད། དེ་ནི་དེ་ཡིན་གཅིག་མིན་གཉིས་འདུག་དགོས་ཡོད་ཟེར་སྐུ་མདུན་གྱིས་གསུང་གི་ཡོད་མ་རེད། དེ་འདྲས་ཅིག་བྱས་པ་ཡིན་ན་ང་ཚོ་དེ་འདྲས་ཅིག་ཡོང་གི་འདུག་ཟེར། ང་ཚོ་རྒྱབ་ལ་འཆར་གཞི་འདྲ་མི་འདྲ་ཡོད་རེད། ད་ལྟ་སྐུ་མདུན་ལ་སྤྱི་བཏང་སྐུ་མདུན་ལ་ད་ལྟ་རང་ཕྱིན་སོང་ང་། ན་ནིང་སྐུ་མདུན་ཆིབས་བསྒྱུར་གནང་དུས་དེ་ཉིན་སྐུ་མདུན་ཆིབས་བསྒྱུར་གནང་དུས་ཨིན་ཇི་གཅིག་གིས་སྒོར་མོ་100000་བསྡུ་བསྡུ་གནང་རེད། དེ་འདྲའི་སེང་སང་སྐུ་མདུན་ལ་རྒྱབ་སྐྱོར་བྱེད་མཁན་མུ་མཐུད་ཁར་ཡོང་སྲིད། ཡོང་པ་རེད། ཨ་ནི་ང་ཚོ་བོད་རིགས་ནང་ལ་ང་ཚོ་ལ་སྤྱི་བཏང་ནམ་རྒྱུན་ཞལ་འདེབས་རྒྱག་དུས་རྒྱ་མི་གཅིག་གིས་སྒོར་མོ་སྟོང་ཕྲག་མང་པོ་རྒྱག་འོང་གི་རེད། མི་གཅིག་གཉིས་ཀྱིས་སྒོར་མོ་1་ལ་སྡུག་ཡུས་རོ་འདྲ་བཤད་བསྡད་ཀྱི་རེད། ད་ང་ཚོ་སྤྱི་པའི་ལས་ཀ་བྱེད་མཁན་དེ་འདྲས་རེད་བ། དེ་བྱེད་དུས་ཏན་ཏན་གྱི་སྐུ་མདུན་ལ་མི་དེ་ལ་དེ་ཟེར་ཚད་གཞི་ཟེར་སྐུ་མདུན་ལ་སྤྱི་ཡོངས་ཀྱི་ང་ཚོ་སྒྲོམ་གཞི་ཅིག་འགྲོ་བ་ཡིན་ན་དེ་འདྲས་རེད་ཟེར་ཞུ་གི་རེད། གཙོ་བོ་ང་ཚོ་སུད་སི་བོད་རིགས་མི་མང་དེ་ད་ལྟ་མི་མང་གི་སྤྱི་ཁང་ཉོ་གི་ཡོད་དུས་མི་མང་གི་རྒྱབ་སྐྱོར་དང་མི་མང་གི་མང་ཉུང་ཅིག་མ་བལྟས་ལ་མི་མང་གི་མཉམ་རུབ་བྱེད་དགོས་ཀྱི་ཡོད་རེད། མ་གཞི་སྐུ་མདུན་ལ་ང་ཚོ་སྦྱིན་བདག་ཅིག་རྩ་བྱས་སྐུ་མདུན་ལ་དེ་བྱས་བཞག་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ང་རང་ཚོ་སུད་སི་བོད་རིགས་མི་མང་གི་བོད་མི་སྟོང་ཕྲག་དྲུག་བདུན་བརྒྱད་ག་རེ་ཡོད་ན་དེ་གི་སྤྱི་པའི་སྤྱི་ཁང་རེད། དེ་ན་སྐུ་མདུན་ལ་སྒེར་སོ་སོ་ཚོགས་པ་སོ་སོ་དར་འགྲོ་ཡ་ཅིག་མེད་དུས་དེ་སྤྱི་པའི་གི་ཡིན་དུས་སྤྱི་པའི་གི་རང་གི་སྐུ་མདུན་ལ་སུད་སི་བོད་རིགས་མི་མང་ཡོངས་རྫོགས་ཀྱི་སྐུ་མདུན་ལ་དེ་མཉམ་རུབ་བྱེད་དགོས་རེད་ཟེར། འོ་འདུག་ཅེས་འབོད་སྐུལ་ཞུ་གི་ཡིན། ཨ་ནི་ལྷག་པར་དུ་ལོ་ཙཱ་ལས་ད་ལྟ་རྒྱབ་སྐྱོར་ཡག་པོ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་འདྲའི་རོགས་ཀྱི་ཐུགས་རྗེ་ཆེ། ཚོགས་གཞོན་གཉིས་ལ་འབོད་སྐུལ་ཞུ་ཡ་གཅིག་ཡོད། ག་རེ་ཟེར་ན། ད་ལྟ་སྤྱི་ཁང་ལས་ཤག་གཅིག་འགྲོ་བཞིན་པ་ཞིག་དེ་མཉམ་དུ་ལ་ཚོགས་དངུལ་བསྡུ་ཡ་གཅིག་ད་ཚོགས་དངུལ་ཟེར་ནས་ལོ་གཅིག་ལ་མི་གཅིག་གི་སྒོར་མོ་12། ཟླ་བ་གཅིག་ལ་སྒོར་མོ་1་གཅིག་བསྡུ་ཡ་གཅིག་འགྲོ་བཞིན་པ་ད་ལྟ་དེ་འདྲས་ཅིག་ལས་ཀ་ཅིག་འགོ་བཙུགས་བཞིན་པ་རེད། འདི་མི་མང་པོ་ཅིག་གོ་ནོར་ཐེབས་ནས་འདི་ཚོགས་ཁང་ཉོ་ཡག་གི་ཆེད་དུ་ཅིག་མེད་འགྲོ་བསམ་པ་འདྲ་བོ་དེ་འདྲས་ཀྱི་ད་ག་འདྲ་འདི་ཀྱི་མ་དེ་ཅིག་གོ་ནོར་མང་པོ་སྐྱེས་བསྡད་པ་སོང་ཙང་དེའི་སྐོར་དེ་འགྲེལ་བཤད་ཁྱུག་ཙིག་གནང་རོགས་ཞེས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། གསལ་བཤད་དང་གོ་སྒྲིག་གནང་ཡས་དང་དགོངས་ཚུལ་གནང་ཡས་ད་དེ་མཇུག་སྒྲིལ་བ་ཡིན། ད་ང་ཚོ་དེ་བཀའ་མོལ་གཞན་པ་ཞིག་གནང་གི་ཡིན། ད་དེ་དེའི་བར་དུ་སྤྲད་སྤྲད་མ་གནང་རོགས་གནང་། ད་འདི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་དངུལ་བསྡུ་ཡས་ཅིག་ལ་བཀའ་མོལ་ཅིག་ད་ལྟ་འཐུས་མིའི་ཚོགས་འདུ་ནང་ལ་བཀའ་མོལ་བྱུང་སོང་། ད་འཐུས་མི་རྣམ་པ་ཚོ་ལ་ང་ཚོ་སྐད་ཆ་དྲིས་པ་རེད། ཚོགས་དངུལ་བསྡུས་པ་ཡིན་ན་ དངུལ་དེ་ག་གམ་ཟེར་གི་འདུག་ད་དེ་ནས་ཚོགས་དངུལ་བསྡུ་ཡས་དེ་སྤྱི་བཏང་ག་འདྲས་འདྲ་བོ་ཞིག་དགོངས་ཀྱི་འདུག་འཐུས་མི་སོ་སོ་གི་འདུག་བསམ་ཚུལ་གསུངས་གནང་བ་གནང་དུས་ནི། ཚོགས་དངུལ་དེ་ཟླ་བ་ལ་སྒོར་མོ་1་1་བྱས། ད་ལོ་ནང་ལ་སྒོར་མོ་12། དེ་འདྲས་ཅིག་གི་ད་དེ་འཐུས་མི་རྣམ་པ་ཚོ་གི་འདུག་གསུང་བཀའ་མོལ་གནང་དུས་ཚང་མས་ཀྱི་ད་སྤྱི་མོས་བྱུང་སོང་། ཚོགས་དངུལ་བསྡུ་གནང་ཡ་དེ་ཡག་པོ་འདུག་ད་དེ་དངུལ་དེ་སྒོར་མོ་1་1་བཞག་གནང་ཡ་དེ་ཡག་པོ་འདུག་གསུངས་རེད། ད་དེ་འཐུས་མིའི་ཚོགས་འདུ་ནང་ད་དེ་བཀའ་མོལ་དེ་བྱུང་བ་རེད། ད་དེ་ནས་འཐུས་མི་རྣམ་པ་ཚོ་གིས་ཚོགས་ཆུང་སོ་སོའི་ནང་ལ་མི་མང་གི་ནང་གསལ་བཤད་གནང་ཡ་རེད། མི་མང་གི་ཡང་དགོངས་ཚུལ་ཡང་གླེང་གནང་ཡ་རེད། མི་མང་གི་དེའི་སྐོར་ལ་ད་ཅིག་གི་དོགས་འདྲི་དང་དེ་འདྲ་ཡོང་སྲིད་ཀྱི་ལ། དེ་འདྲའི་ཐོག་ནས་མར་གསལ་བཤད་གནང་ཡ་དང་ནི་གོ་གལ་ཆེ་ཤོས་ད་དགོངས་ཚུལ་དེ་འདྲའི་ཅིག་ཡ་གླེང་གི་ད་ཅིག་བཞག་ཡོད་རེད། དེ་ད་འཐུས་མི་རྣམ་པ་ཚོ་གི་ད་དེང་སང་དེ་ཕྱག་ལས་མང་པོ་རེད་བ། དེ་ས་གནས་སོ་སོའི་ནང་ལ་ལོ་གསར་གྱི་དེ་འདྲའི་ད་ཅིག་དེ་ཕྱག་ལས་མང་པོ་འདུག་ཅེས་ཨ་ནི་འཐུས་མི་རྣམ་པ་ཚོ་གི་ད་ལྟ་དེ་དུས་ཚོད་ཁོམ་མི་འདུག་ང་ཚོ་དེ་ཁ་སང་ང་ཚོ་དེ་ཚོགས་འདུའི་ནང་ལ་སྤྱི་ཟླ་4་པའི་གི་མཇུག་བར་དུ་འཐུས་མི་རྣམ་པ་ཚོ་གིས་ཚོགས་ཆུང་སོ་སོའི་ནང་ལ་ད་ལྟ་ཚོགས་དངུལ་སྐོར་དེ་མར་གསལ་བཤད་གནང་ཡས་རེད། ཨ་ནི་དགོངས་ཚུལ་ཡར་སྒྲུབ་གནང་ཡས་བྱས་ནས་སྤྱི་ཟླ་4་པའི་ཚེས་པ་དེ་སྤྱི་ཟླ་4་པའི་མཇུག་བར་དུ་འདུག་ཅིག་བཀག་བཞག་ཡས་རེད། ཨ་ནི་འཐུས་མི་རྣམ་པ་ཚོ་གིས་རྗེས་མ་སྤྱི་ཟླ་5་པའི་འགོ་ནང་ལ་ཚོགས་འདུ་ཚོགས་གནང་ཡོད་རེད་བ། དེ་དུས་འཐུས་མི་རྣམ་པ་སོ་སོ་གིས་ད་དེ་ཚོགས་ཆུང་སོ་སོ་གིས་དགོངས་ཚུལ་ག་རེ་མེད་ཅིག་ཆ་ཚང་མཉམ་དུ་ཅིག་སྤུངས། དེ་ནས་ང་ཚོ་དེ་ཚོགས་དངུལ་དེ་ག་འདྲ་གནང་དགོས་མེད་ཐག་གཅོད་ཞིག་གནང་ཡས་རེད། དེ་ཚོགས་དངུལ་དེ་སྤྱི་ཁང་དང་འབྲེལ་བ་ཅན་ཡོད་མ་རེད། ད་ཅི་ངས་དེ་གསུངས་པ་ནང་བཞིན་རེད། སྤྱི་ཁང་དང་འབྲེལ་བ་ཡོད་མ་རེད། སྤྱི་ཁང་ལ་དེ་ནས་བརྒྱ་ཆ་འདྲ་བོ་ཅིག་ཏོག་ཙམ་ད་ཕན་སྲིད་ཀྱི་རེད་བ། ཡིན་ནའི་དམིགས་ཡུལ་དེ་ད་འདི་ཚོགས་དངུལ་བསྡུ་གནང་ཡས་དེ་ང་ཚོ་དེ་བོད་རིགས་མི་མང་སྒྲིག་འཛུགས་ཀྱི་འགྲོ་སོང་ཧ་ལས་པའི་ཆེན་པོ་རེད་ཤག་ང་ཚོ་དེ་ལོ་གཅིག་ནང་ཆ་བཞག་པ་ན། ཡོང་འབབ་དེ་ཡོང་ས་དངུལ་ཡོང་ས་དེ་སྐུའི་འཁྲུངས་སྐར་སྐབས་སུ་ཅིག་དངུལ་དེ་ཞིག་རག་བསྡད་ཀྱི་ཡོད་རེད། ཨ་ནི་དམངས་གཙོ་དུས་ཆེན་སྐབས་སུ། དམངས་གཙོ་མ་རེད། ད་ངས་དེ་འཁྲུགས་སོང་། ནོ་བེལ་གཟེངས་རྟགས་སྐབས་སུ་དངུལ་ཅིག་ཏོག་ཙམ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དམངས་གཙོ་དུས་ཆེན་ད་ང་ཚོ་དེ་ད་ཚོགས་པ་རེད་མ་ཟད་ད་དེ་འགྲོ་སོང་སོང་དང་འགྲོ་བྱུང་དང་སོང་གཉིས་གཅིག་པ་གཅིག་པ་བྱས་བྱས་ནས་ག་དངུལ་བཟོས་ཐུབ་ཡ་དེ་ག་ཡོད་མ་རེད། བྱས་ཙང་དངུལ་གྱི་ཡོང་ས་དེ་ག་མེད་དུས་ང་ཚོ་དེ་མི་མང་གི་སྒྲིག་འཛུགས་དེ་ལས་འགན་ཆེན་པོ་དེ་མི་གའི་ཡུན་རིང་པོ་མི་གའི་བསྡད་དགོས་ཀྱི་ཡོད་པ་སོང་ཙང་དེ་འདྲའི་དོན་དག་ལ་ཚོགས་དངུལ་ང་ཚོ་དེ་བོད་མི་ཚོ་གི་མི་རེ་རེ་གི་ལོ་རེ་ནང་ལ་སྒོར་མོ་12་གནང་ཐུབ་པ་ཡིན་ན་དེ་དགེ་མཚན་ཆེན་པོ་ཡོད་པ་ཅིག་གཟིགས་བྱས། ད་ང་ཚོ་དེ་འཐུས་མི་རྣམ་པ་ཚོ་གིས་སོ་སོ་སྒེར་གྱི་དགོངས་ཚུལ་གསུངས་བྱས་ཡག་པོ་འདུག་གསུངས་རོགས། ད་དེ་ད་ལྟ་རྣམ་པ་ཚོ་ཡིན་པ་ན་ངས་དེ་གནས་སྟངས་ཧ་གོ་མེད། འཐུས་མི་གིས་དེ་རྣམ་པ་ཚོ་མཉམ་དུ་ད་ལྟ་བཀའ་མོལ་གཅིག་བྱས་ན་གཞི་ནས་གནང་དགོས་ཡོད་རེད། གནང་བྱས་རྣམ་པ་ཚོ་དགོངས་ཚུལ་ག་རེ་གནང་རེད་གསུངས། དེ་རྗེས་མ་སྤྱི་ཟླ་5་པའི་ཚོགས་འདུ་ནང་ལ་ང་ཚོ་དེ་འཐུས་མི་རྣམ་པ་ཚང་མས་སོ་སོ་གི་ཚོགས་ཆུང་གི་ད་དགོངས་ཚུལ་ཞུ་དགོས་རེད་བ། དེ་ཡང་གསུངས་བྱས་ནས་རྗེས་མ་ཕྱོགས་བསྡོམས་ཤིག་རྒྱག་བྱས་ང་ཚོ་ཐག་གཅོད་ཡོང་གི་རེད་ཞུ་ཡ་ཡིན། འདི་ནང་ལ་ཁ་ཤས་ཀྱིས་ད་ལྟ་བར་དུ་དགོངས་ཚུལ་ཁ་ཤས་ནི་སྤྱི་བཏང་ཡང་ཅིག་གི་དངུལ་ཕུལ་ཡ་འདོད་པ་ཡོད་པ་ལ་ཡང་འདི་དངུལ་བསྡུ་སྟངས་ཀྱི་ངོ་བོ་དེ་མིང་དེ་ཡང་དེ་འགྱུར་བ་གཏང་དགོས་སོང་། ང་ཚོ་དེ་བོད་རིགས་མི་མང་གི་སྒྲིག་འཛུགས་དེ་ཚོགས་པ་མ་རེད། ཚོགས་དངུལ་མིང་བཞག་པ་ནི་ཏག་ཏག་བསྡད་ཀྱི་མི་འདུག་ཟེར། དེ་འདྲ་དང་ཡང་ཁ་ཤས་ཚོགས་དངུལ་དེ་མ་བཏང་བ་ཡིན་ན་རྗེས་མ་གནས་སྟངས་ག་འདྲ་ཆགས་ཀྱི་རེད། མི་གཅིག་གིས་ད་ག་ང་དེ་ས་གནས་ཀྱི་དངུལ་སྤྲད་ཀྱི་ཡིན། དེ་དང་བླངས་དཔྱ་ཁྲལ་སྤྲད་ཀྱི་ཡིན་ནའི་དེ་མི་མང་གི་དེ་དངུལ་སྤྲད་ཀྱི་མེད་ཟེར་བ་ན་གནས་སྟངས་ག་འདྲ་ཆགས་ཀྱི་རེད། ད་དེ་འདྲའི་དཀའ་ངལ་ཆུང་ཆུང་ཞིག་ད་ང་ཚོ་དེ་རྟག་པར་འཕྲད་བསྡད་ཀྱི་རེད་བ། དེ་ཚོ་གས་ང་ཚོ་རྗེས་མ་འཐུས་མི་ཚོགས་འདུ་ནང་གྲོས་བསྡུར་ཡོང་གི་རེད། ད་འདི་དེ་འདྲའི་གི་དོན་ད་མི་མང་གི་ཐོག་ནས་དགོངས་ཚུལ་ག་རེ་ཡིན་པ་ནས་ཚུར་སྤྱི་ཟླ་5་པའི་སྤྱི་ཟླ་4་པའི་མཇུག་བར་དུ་གནང་། དེ་ནས་སྤྱི་ཟླ་5་པའི་འགོ་ནས་ང་ཚོ་དེ་ནི་འཐུས་མི་ཚོགས་འདུ་ནང་ཐག་གཅོད་མཉམ་དུ་གནང་། དེ་ནས་ནི་ཐག་གཅོད་གནང་བ་དེ་རྗེས་མ་གྲོས་ཚོགས་ཚོགས་འདུ་ཡར་བསྣམས་བྱས་ནས་གྲོས་ཚོགས་ནང་དུ་གཏན་འབེབས་ཞུ་ཡས་ཡིན་ཞུ་ཡས་ཡིན། ད་ལྟའི་གནས་བབ་འགྲོ་དེ་འདུག་སེ་ད་དེ་ས་གནས་ནང་ད་ལྟ་ངས་གནས་སྟངས་ངས་ཞུ་ཐུབ་འདུག་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། དེ་སྐོར་ད་དེ་ངའི་དྲི་བ་དེ་འདྲ་དམིགས་བསལ་གང་ཡང་མེད། ད་ལྟ་ཚོགས་གཙོ་གསུང་སྟངས་ལྟར་དུ་ད་སྤྱི་ཟླ་4་པའི་ཟླ་མཇུག་བར་དུ་ད་ས་གནས་ས་ཐོག་བར་དུ་ད་ཡང་ཅིག་འཐུས་མི་གི་བསམ་འཆར་ཡང་རེ་སྐུལ་བྱེད་ཀྱི་རེད་གསུངས་ཏེ་འདུག་ཡིན་འདུག་ད་ ད་འདི་སྤྱི་ཟླ་4་པ་སྒུག་མ་དགོས་པ་བྱས། ངས་ཀྱིས་ང་རང་བསམ་འཆར་འདི་ང་ཚོ་ཚོགས་གཙོ་རྣམ་པ་ཚོ་དེ་ཞུས་ཡོད་དུས་ད་རང་ལ་ཡང་ཞུས་ཆོག་ཅེས། ད་ལྟ་ང་འདྲ་བོ་དཔེ་བཞག་པ་ཡིན་ན་ས་གནས་ལུས་རྩལ་གླིང་ནང་ལ་ཚོགས་པ་ཅིག་རེད། ཚོགས་པ་འདིའི་ནང་ལོགས་ལ་ངའི་ཚོགས་པ་ཡིན། ཚོགས་མི་ཡི་དངུལ་ཅིག་བསྡུས་བསྡད་ཡོད་རེད། ད་ཡང་ཐེ་བ་ཅིག་དམིགས་བསལ་གྱིས་ཡང་བོད་ལུས་རྩལ་ཚོགས་པ་གི་ཚོགས་པ་ནང་ལོགས་ལ་ཡིན་བྱས་བྱས་ཡང་ཅིག་བསྡུ་དགོས་ཀྱི་ཡོད་རེད། ཨ་ནི་ག་འདྲས་ཡིན་ན། ད་ངེད་ཀྱི་བསམ་འཆར་འདི་ག་རེ་འདྲ་བོ་ཅིག་མེད་ན། འདི་འདྲས་བྱས་པ་ལས་ས་གནས་རང་ལ་སྤྱི་བཏང་ནས་ང་ཚོ་ནམ་རྒྱུན་ཚོགས་དངུལ་ཅིག་བསྡུས་བསྡད་དགོས། འདི་ལ་བཅའ་ཡ་གང་ཡང་ཡོད་མ་རེད། དེ་ལ་ཡང་སྤར་བྱས། ང་ཚོ་མི་སོ་སོ་གིས་བོད་ཕྲུག་ལུས་རྩལ་ཚོགས་པ་ལ་བསྡུ་མི་དགོས་པ་བྱས། ས་གནས་ཀྱི་ཚོགས་དངུལ་འདི་ནི་ཡོང་ཐབས་འདི་ན་ནི་བརྒྱ་ཆ་རོགས་ཅིག་སྤར་བྱས། ཡར་དབུས་ལ་ཡར་ཕུལ་ཡ་དེ་འདྲས་ཅིག་བཟོས་པ་ཡིན་ན་འདི་ཅིག་ཡག་པོ་ཡོང་རྒྱུ་ཅིག་རེད་བསམ་བསམ། ངའི་བསམ་འཆར་ཡིན། དངུལ་བསྡུས་གནང་ཡ་དེ་ང་ཚོའི་མི་མང་གི་གལ་སྲིད་རྗེས་མ་ཚོགས་དངུལ་ཅིག་བསྡུས་གནང་བ་ཡིན་ན་ང་ཚོ་དེ་མི་མང་ལ་ཤ་རྒྱགས་ང་ཚོ་དེ་སྙོབ་ཐུབ་ཡ་ཡོད་མ་རེད། དངུལ་བསྡུས་གནང་ཡ་དེ་ཚོ་ཆ་ཚང་འཐུས་མི་གི་བརྒྱུད་དེ་མར་འདུག་སེ་ལས་འགུལ་དེ་བརྩམས་གནང་གི་རེད། འདི་འཐུས་མི་རྣམ་པ་ཚོ་གིས་དངུལ་བསྡུས་གནང་དུས། ཐེངས་མ་གཅིག་ནང་ལ་མཉམ་དུ་བསྡུས་གནང་ནས་ད་འཐུས་མི་རྣམ་པ་ཚོ་གིས་སོ་སོ་གཟིགས་གནང་ཡོད་རེད་བ། ད་དེ་ཁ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 ་བསྡུས་གནང་ནས་འཐུས་མི་རྣམ་པ་ཚོ་གཟིགས་གནང་ཡོད་རེད། ད་དང་པོ་དེ་ང་ཚོ་དེ་མི་མང་གི་བསམ་ཚུལ་ཞིག་དགོས་ཀྱི་འདུག་དེ་རྗེས་ལ་ང་ཚོ་དེ་འཐུས་མི་ཚོགས་འདུའི་ནང་ལ་ཐག་གཅོད་ཞིག་དགོས་ཀྱི་རེད་བ། དེ་རྗེས་ལ་ལས་ཀ་བྱེད་སྟངས་དེ་ད་འཐུས་མི་སོ་སོ་གིས་མི་སྒེར་ད་གཟིགས་གཟིགས་གནང་ཡ་རེད། འཐུས་མི་རྣམ་པ་ཚོ་གིས་ད་གང་ལྟར་ཅིག་ལོ་གཅིག་ནང་ལ་ལས་སླ་གནང་གི་ན་ནི་དེ་རྒྱ་ཆེ་མང་པོ་བསྡུས་དུས་མཉམ་དུ། ཚོགས་དངུལ་དང་ད་དེ་མི་མང་སྒྲིག་འཛུགས་ཀྱི་ཚོགས་དངུལ་དེ་མཉམ་དུ་བསྡུས་གནང་ན་འགྲིག་གི་རེད། ཡང་དེ་འཐུས་མི་རྣམ་པ་ཚོ་ང་དེ་དུས་ཚོད་མང་པོ་ཡོད། ང་དེ་ཆོག་གི་ཡོད་གསུངས་པ་ནི་དུས་ཚོད་གསུམ་བཟོས་དང་། དང་བླངས་དཔྱ་ཁྲལ་དུས་ཚོད་གཅིག་བཟོས་དང་། དེ་འདི་ས་གནས་ཀྱི་དངུལ་བསྡུ་ཡ་གཅིག་བཟོས་དང་ནི་ད་དེ་མི་མང་སྒྲིག་འཛུགས་ཀྱི་དངུལ་བསྡུ་ཡ་བྱོས་ར་དེ་ལ་ཡང་དུས་ཚོད་གསུམ་པ་བཟོས་དང་བྱས་འདུག་གཟིགས་གཟིགས་གནང་ཡ་རེད། ད་ད་ལྟ་དུས་ཚོད་མ་ཞིབ་ཕྲ་ཡིན་པ་སོང་ཙང་། གལ་ཆེ་དེ་ད་ལྟའི་ཆ་ལ་དེ་མི་མང་གི་བསམ་ཚུལ་དང་ང་ཚོ་དེ་འཐུས་མིའི་ནང་ལ་ང་ཚོ་དེ་ས་གནས་ཁག་གི་ད་དེ་དགོངས་ཚུལ་བྱུང་དགོས་རེད་བ། དེ་མཉམ་དུ་སྤུངས་བྱས་ང་ཚོ་ཐག་གཅོད་གནང་། རྗེས་མ་དངུལ་བསྡུ་སྟངས་དེ་ཨ་ནི་འཐུས་མི་སོ་སོ་གི་ཐག་གཅོད་གནང་ཡ་རེད་མ་གཞི་ང་ཚོའི་སྒང་ནས་མར་དངུལ་དེ་འདི་འདྲས་བསྡུ་དགོས་རེད། ཚེས་གྲངས་འདི་འདྲས་ཅིག་ལ་བསྡུ་དགོས་རེད། འདི་འདྲས་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། སྤྱིར་བཏང་ང་ཚོས་རོབ་རྩིས་ཅིག་ད་ཞུ་ཐུབ་ར། ལོ་འདི་ནས་འདི་བར་དུ་བསྡུ་རོགས་གནང་། ད་འདི་ཟླ་བ་འདི་འདྲས་ཅིག་གི་ལོ་གཅིག་ནང་ལ་ཡིན་པ་ན་ཟླ་བ་འདི་འདྲས་ཅིག་སྔོན་ལ་ཚར་བ་གནང་གནང་ཟེར་དེ་འདྲས་ལམ་སྟོན་འདྲ་བོ་ཅིག་ད་དེ་འདྲས་རོབ་ཙམ་ཞུ་ཐུབ་པ་རེད། ཡིན་ནའི་ད་འཐུས་མི་རྣམ་པ་ཚོ་རྦད་དེ་ག་འདྲས་གནང་བ་ཆ་ཚང་ང་ཚོ་དེ་འདྲས་མ་གང་ནས་མ་ཞུ་ཐུབ་ཡ་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ནི་གཞན་པ་དྲི་བ་གཞན་པ་ཡང་གནང་གནང་། སྐུ་ངོ་རྣམ་པ་ཚང་མ་དེ་ཕེབས་ལ་ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་བསམ་ཚུལ་དེ་ག་རེ་ཡིན་ལབ་ན། ང་ཚོ་ད་ལྟ་དེ་སུད་སི་ཐོག་ནས་དེ་སུ་ལ་བོད་རིགས་མི་མང་གི་ཚོགས་དངུལ་ཅིག་བསྡུ་གི་ཡིན་ལ། དེ་བསྡུ་བ་ཡིན་ན་ཨ་ནི་དེ་དང་མཐུན་པའི་གི་ད་ཚོགས་དངུལ་ཅིག་ཡོད་ར། མི་མང་རྣམ་པ་ལ་མ་དེ་ཨེ་ཌེན་ཊི་ཊི་ཀར་ཌི་ལབ་ད་རྒྱ་གར་ལ་ན། དེ་འདྲའི་རེ་སྤྲད་ཐུབ་པ་ཡིན་ན་ང་ཚོ་ད་ལྟ་ག་རེ་ལབ་ན་ང་ཚོ་གི་ཡིག་ཆ་ཚང་མ་དེ་གི་ནང་ལོགས་ལ་རྒྱ་མི་ལ་སླེབས་འདུག་རྒྱ་མི་གི་ནང་ལོགས་ད་ལྟ་ང་ཚོ་བར་མི་གི་ནང་ལོགས་མང་ཆེ་ཆ་ན་ཆགས་འདུག་དེ་འདྲའི་བྱས་པ་ཡིན་ན་ང་ཚོ་མ་འོངས་པ་ཡང་མ་ཕེབས་ཡ་ཡིན་ན་རེད། ག་ས་ག་ནས་གང་ང་ཚོ་བོད་པ་ཡིན་ད་ལབ་གི་རེད། དེ་ཡིན་ན་ལབ་པ་ཙམ་མ་ཡིན་པ་དཔང་རྟགས་ཅིག་གཏོང་ཡ་ཡོད་ར། དེ་ཡང་མི་མང་ལ་ཕན་ཐོགས་ས་རེད་བསམ་གྱི་འདུག་ང་རང་ཚོར་བ་ཅིག་སླེབས་སོང་། ད་ལྟ་དེ་ལུ་དེ་སི་ར་ནོ་སུད་སི་མི་མང་གི་ཚོགས་འདུ་ཡིན་ལ་ཡིན་ཏེ་མི་མང་གི་ཡ་གི་བོད་རིགས་ཚོགས་པ་གི་དབུས་རང་གི་དེ་འདྲའི་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་གྱི་ཚོར་བ་ཅིག་སླེབས་སོང་། ད་འདི་ལ་ག་ས། དགོངས་དག་དེ་ཚེ་ཡག་པོ་ཅིག་ནས་ཅིག་གསན་རོགས་གནང་ཟེར་ཞིང་། དགོངས་དག་ག་ས་ན་ང་ཚོ་ས་ཐག་རིང་པོ་ནས་བྱས་སོ་སོ་གི་དུས་ཚོད་བཏང་བྱས་ཆེད་མངགས་འདི་འདྲ་ཅིག་ནས་ཡོང་བ་རེད། དེ་ཅིག་དེ་འདིར་ཡོང་བྱས་ཡང་ཅིག་སོ་སོ་སོ་སྐད་ཆ་རེ་ཅིག་བཤད་ཡ་འདྲ་ཅིག་བསྡད་ན་ང་ཚོ་ས་ཐག་རིང་པོ་ནས་འདིར་ཡོང་བ་ལ་ཇི་ལྟར་ཕན་མ་ཐོགས་ར་ཚོར་བསྡད་ཀྱི་འདུག་ད་རེས་ང་ཚོ་འདིར་ཡོང་བ་དེ་ང་ཚོ་ད་ང་ཚོ་མི་འདིར་ཡོང་བསྡད་མི་ཁ་ཤས་འདི་གི་དོན་དག་མ་རེད། ད་ལྟ་ཕ་གི་ལ་འཐུས་མི་25་ཅིག་ཡོད་རེད། དེ་གི་དེ་དོན་དག་མ་རེད། ང་ཚོ་སུད་སི་དང་ལི་ཀྲེན་སི་ཊེན་ལ་མི་དེ་གི་བོད་ཀྱི་མི་མང་ཆ་ཚང་ལོག་གི་དོན་དག་ལ་ང་ཚོ་ད་རེས་འདིར་ཕེབས་རེད། འོ་དེ་ཅི་དེ་ད་ད་གིན་ང་ཚོ་སྤྱི་ཁང་གི་སྐོར་ལ་ད་འདི་ནས་འགྲེལ་བཤད་བརྒྱབ་བྱས་ཚང་མ་ལོ་མ་འདི་གྲུབ་བསྡད་རེད། ད་ཁང་པ་གཅིག་ཉོ་མཁན་ཟེར་ཡོང་དུས་ལ་མ་ཁང་པ་དེ་ག་རེ་བྱས་ནས་ཉོ་དགོས་རེད། རྒྱུ་མཚན་ག་རེ་བྱས་ཉོ་དགོས་རེད། ཁང་པ་དེ་མ་ཉོས་ན་ག་རེ་བྱེད་ཀྱི་རེད། ཡིན་གཅིག་མིན་གཅིག་ཁང་པ་དགོས་ཀྱི་རེད་པས། ཟེར་ནས་འདི་འདྲ་གི་དྲི་བ་མི་ཚང་མ་ལ་ཡོང་གི་ཡོད་རེད། ད་ད་ལྟ་ང་ཚོ་སུད་སི་ལན་ན་བོད་པ་ཡོང་བྱས་ད་ཕལ་ཆེར་ཧ་ལམ་ལོ་67་འགྲོ་གི་ཡོད་རེད་ད། དེ་བྱས་དེ་ར་མ་ད་ལྟ་ལོ་དང་ནང་འདི་འདྲ་མང་པོ་ཅིག་གི་ནང་ལོགས་ལ་ང་ཚོ་འདི་འདྲ་བྱས་ནས་བལྟས་བསྡད་ན། ད་ད་ལྟ་གཞོན་སྐྱེས་ལོ་20་30་ནང་ལ་ཡོང་མཁན་རེད། ད་ལྟ་འཚར་ལོངས་བྱུང་ཡང་ལོ་6་7་ཅིག་བརྗོད་རེད། ཨ་ནི་རང་བཞིན་གྱིས་ང་ཚོ་བོད་པ་གི་དྲི་མ་དེ་རང་བཞིན་གྱིས་ཡལ་འགྲོ་གི་ཡོད་རེད་ད། ད་ཡལ་འགྲོ་གི་ཡོད་དེ་ལ་མ་དེ་སྲུང་སྐྱོབ་བྱེད་ཀྱི་ལས་འགན་སུ་ལ་ཡོད་རེད་ཟེར་ན་ད་ད་ལྟ་གི་ང་ཚོ་གི་མི་ཐོན་གྱི་ལ་ཡོད་རེད། ད་ད་ལྟ་གི་འདི་ག་ལ་ཡོད་དེ་ལ་མ་ང་ཚོ་གི་ངེས་ནས་སྤྱི་ཁང་གཅིག་ཉོས་པ་ཡིན་ན། ང་ཚོ་སྤྱི་ཁང་གཅིག་ཉོས་ཡིན་ན་མི་མང་པོ་ཅིག་འཛོམས་རག་གི་རེད། ད་ཕ་གི་ལ་ང་ཚོ་གི་དཔེར་ན་ང་ཚོ་ཁ་སང་སྔོན་མ་ད་ལྟ་དགེ་རྒན་ཚོ་ལ་འདི་ཟབ་སྦྱོང་རོ་ཅིག་སྤྲད་རེད། དགེ་རྒན་ཚོ་ལ་ནི་སློབ་གྲྭ་ཁག་ལ་ཕྲུ་གུ་ཚོ་ལ་ཡི་གེ་བསླབ་སྟངས་དང་ཨ་ནི་དེ་འདྲའི་གི་སྒང་ལ་ང་ཚོ་ཟབ་སྦྱོང་ཅིག་སྤྲད་རེད། ཟབ་སྦྱོང་སྤྲད་འོང་དེ་ལ་མ་ང་ཚོ་ལ་ག་རེ་གི་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་ནི་གཞོགས་གཅིག་ནི་ང་ཚོ་ལ་དཔལ་འབྱོར་གི་དཀའ་ངལ་འཕྲད་ཀྱི་ཡོད་རེད། གཞོགས་གཅིག་ནི་ང་ཚོ་ལ་དུས་ཚོད་ཀྱི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ལྟ་འདིའི་བསྡད་བསྡད་ཀྱི་མི་ཆ་ཚང་ལ་ལས་ཀ་བྱེད་དགོས་རེད། ད་ལྟ་འདི་ནི་སྒང་དེ་ཉིད་ཚོགས་གཙོ་ཡིན་ན་འདྲ་གི་འདུག་ཚོགས་གཞོན་ཡིན་ན་འདྲ་གི་འདུག་ད་འཐུས་མི་གང་ཚང་ནི་མི་ཚང་མ་སོ་སོའི་གི་དོ་ཁུར་བྱས་ནས་ལས་ཀ་བྱེད་དགོས་རེད། ད་ད་ལྟ་གི་ང་ཚོ་གི་མི་མང་ཚོགས་པ་གི་ལས་ཀ་བྱེད་དེ་ཞོར་ལས་རེད། ཞོར་ལ་སོ་སོའི་ལས་ཀ་བྱེད་དགོས་རེད། ལམ་མེད་སྒང་ནས་ལས་ཀ་བྱེད་དགོས་རེད། དེ་བྱེད་དུས་སོ་སོ་གི་དུས་ཚོད་ཡ་ཅིག་བཏོན་དགོས་རེད། ད་ང་ཚོ་གཞོགས་གཅིག་ནས་ང་ཚོ་ལ་དངུལ་མེད་ཀྱི་དཀའ་ངལ། གཞོགས་གཉིས་ནས་ང་ཚོ་ལ་དུས་ཚོད་མེད་ཀྱི་དཀའ་ངལ། ད་སོ་སོ་ལ་དུས་ཚོད་ཡོད་དུས་ལ་མ་ཁང་པ་འཚོལ་གི་འགྲོ་དུས་ལ་མ་ཡང་ཁང་པ་དེ་ཚོ་གོང་ཆེན་པོ་ཞིག་ལེན་གྱི་ཡོད་རེད། དེ་བྱེད་དུས་ལ་མ་དེ་ཚང་མ་ལ་ང་ཚོ་གི་བསམ་བློ་ཅིག་བཏང་གི་ཡོད་རེད། ད་ནི་ང་ཚོ་རང་ལ་ནི་སོ་སོ་མི་མང་རང་ལ་འོང་ཡ་གི་ཁང་པ་ཅིག་ཡོད་ཡིན་ན། ཨ་ནི་ང་ཚོ་དགེ་རྒན་ལ་ཟབ་སྦྱོང་སྤྲད་ན་གི་འདྲ་གི་འདུག་ཕ་གི་ལ་ཅིག་ཆོས་ལུགས་ཀྱི་བྱེད་སྒོ་ཅིག་སྤེལ་ན་འདྲ་གི་འདུག་ཡང་ང་ཚོ་དེ་རྡ་རམ་ས་ལ་ནས་ང་ཚོ་བོད་གཞུང་གི་ཨ་ནི་དེ་ལས་གཞི་དེ་འདྲ་ཕེབས་བྱས་མི་མང་ལ་བཀའ་སློབ་གནང་དགོས་དེ་འདྲ་ནས་འདྲ་གི་འདུག་ག་རེ་ཚར་བྱས་ནས་ང་ཚོ་ལ་ཕན་ཐོགས་ཆེ་ཡོང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ནི་ང་ཚོ་འདི་སྤྱི་ཁང་ཉོ་བ་གི་དགེ་བ་ཆེན་པོ་དེ་དེ་ལ་དམིགས་ཀྱི་རེད། དེ་ཅི་སྟེ་ད་ད་ལྟ་གི་དངུལ་དེ་ཚང་མ་ག་ནས་ཁྱེར་ཡོང་གི་རེད། ད་དཔེ་ཕོན་ཆེན་པོ་རེད་བསམ་གི་རེད། ཚང་མ་གི་དེ་བསམ་གི་རེད། ཡིན་ནའང་ང་ཚོ་མི་རེ་རེ་གི་སྒང་ལ་བབས་ཤ་ཡོང་ན། ཚང་མ་ལ་བགོ་བཤའ་བྱས་ནས་ཡོང་བ་ཡིན་ན། དེ་ཚོ་ཅིག་ཉུང་བ་འགྲོ་བབས་དགོས་རེད། དཔེར་ན་མི་མང་ཚོགས་པ་གཅིག་པོ་གི་ཕ་གི་ལས་དཔེ་གང་ཚང་འཚོལ་དགོས་ན་དེ་དཀའ་ལས་ཁག་པོ་རེད། ད་ད་ལྟ་གི་ང་ཚོ་གི་དགེ་བ་རྒྱུ་མཚན་དང་ཁང་པ་ཉོ་དགོས་དེ་ང་ཚོ་ཞབས་ཏོག་འཕྲད་ས་ཙམ་མ་རེད། དེ་ཅི་སྟེ་ནི་ང་ཚོ་གི་མི་མང་ཚོགས་པ་ཁ་སང་དཔེར་ན་ང་ཚོ་ད་ལྟ་ལོ་གཅིག་རག་ས་གི་མི་དེ་ལྟ་བུ་ཡིན་ན་ཡང་ཁོ་རང་དབྱིན་ཇི་རེད་མ་གཏོགས་བོད་པ་དེ་འདྲ་ཁྱད་མ་རེད། ཁོ་རང་ལ་ང་ཚོ་གི་སུད་སི་ལ་ཡོང་བྱས་བོད་པ་ག་ཚོད་ཡོད་མེད། ད་ལྟ་ང་ཚོ་དཀའ་ངལ་ག་རེ་ཡོད་མེད། རིག་གཞུང་ཉམས་གསོ་བྱེད་དགོས་པའི་གནས་སྟངས་ག་བ་ཅིག་ལ་སླེབས་ཡོད་མེད། དེ་འདྲ་ཚང་མ་གསལ་བཤད་བྱེད་ཡོང་དུས་ལ་མ་ཁོ་རང་རང་གི་ཨོ་ད་དེ་འདྲ་ནི་དངོས་གནས་ཀྱི་གལ་ཆེན་པོ་རེད་འདུག་ད་ཟེར་ཁྱོད་ཚོ་དེ། དེ་ཅི་སྟེ་ཨ་ནི་ངས་ཁྱོད་ཚོ་གི་ཁང་པ་དེ་ཉོས་ལ་ངས་ཀྱི་སྒོར་མོ་འབུམ་1་གི་ཞལ་འདེབས་སྤྲད་ཡིན་ཟེར་སྤྲད་རེད་ཁོ་རང་གིས། དེ་དབྱིན་ཇི་གཅིག་གིས་ང་ཚོ་གི་བོད་པ་གི་རིག་གཞུང་ལ་ལྟ་ནས་དེ་ཉེན་ཁ་ཆེན་པོ་ཅིག་འཕྲད་ཀྱི་ཡོད་དེ་མཐོང་ནས་ཨ་ནི་ང་ཚོ་ལ་སྤྲད་རེད་བ། ད་མི་གཅིག་གིས་དེ་འདྲ་མཐོང་གི་ཡོད་ན། ཨ་ནི་ང་ཚོ་ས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 ོ་གི་དོན་དག་ལ་སོ་སོ་དེ་ཚོ་ཅིག་མཐོང་དགོས་ཀྱི་རེད་བ། ཨ་ནི་ང་ཚོ་ད་ལོ་རྒས་ནས་དགའ་རོགས་ཅིག་ཡར་སླེབས་དུས་ལ་མ་ཨ་ནི་སོ་སོ་གི་བུ་གུ་གིས་ནི་བོད་ཡིག་ཅིག་ད་ཨ་ནི་ཕར་བཞག་བྱས་ནི་བོད་སྐད་ཅིག་ལ་བཤད་མ་ཤེས་ཀྱི་དུས་ཚོད་ཅིག་སླེབས་སོང་ན། ཨ་ནི་ང་ཚོ་ད་མི་ལོང་པ་ལ་ནི་ཕན་སེམས་ཐོགས་མ་སོང་ཨ། ད་ང་ཚོ་འདི་ཨ་ནི་ཡོང་བ་ལས་མི་གཅིག་ག་ད་ཁྱོད་ཕྱི་རྒྱལ་ལ་ཡོད་པའི་ག་རེ་བྱེད་དགོས་ཟེར་ན། ད་ང་རང་རང་ད་མི་ཚེ་ཁྱད་བྱུང་མ་སོང་སྟེ་ད་བུ་གུ་ཚོ་དེ་ནས་ཅིག་སློབ་སྦྱོང་འགྲོ་ཡག་པོ་ཅིག་བྱུང་ན་བསམ་བྱས་ཟེར་ཏེ་དེ་ང་ཚོ་བཤད་ཁ་ཅིག་དགོས་ར། ཨ་ནི་རྗེས་མ་དགའ་རོགས་ཅིག་བསྡད་དེ་སོ་སོ་གི་བུ་གུ་གིས་འདིར་ཡོང་བྱས་སོ་སོ་གི་དཔེ་དེ་རིག་གཞུང་ཅིག་ཕར་བཞག་ས་ན་སོ་སོ་གི་སྐད་དེ་ཡང་དཔེ་དེ་བརླག་ནས་ཅི་ག་མ་ཤེས་ན་ཨ་ནི་ང་ཚོ་འདིར་ཡོང་བ་དེ་ལ་ཕན་ཁྱད་ཐོགས་མ་སོང་ཨ། དེ་བྱེད་དུས་དེ་ཚོ་ཁང་པ་གང་ཚང་ང་ཚོ་གི་ཁང་པ་དེ་གི་དམིགས་ཡུལ་གཙོ་བོ་དེ། རེད་བ། དམིགས་ཡུལ་གཙོ་བོ་དེ་འཇུས་བྱས་ནས་དེ་གི་སྒང་ལ་ང་ཚོ་བསམ་ཤེས་བྱས། ད་དབྱིན་ཇི་གཅིག་གིས་དེ་འདྲ་སྤྲད་ཀྱི་ཡོད་རེད། བོད་པ་ནང་ལ་སྤྲད་ཐུབ་ཀྱི་ངས་རེ་བ་བྱེད་ཀྱི་ཡོད། ཡོད་མཁན་ཡོད་ཀྱི་རེད། མེད་མཁན་ཡོད་ཀྱི་རེད། ཡོད་མཁན་གྱིས་ད་ལྟ་1000་2000་འབུམ་1་སྤྲད་ཀྱི་དེ་འདྲ་ཡོད་སྲིད་ཀྱི་རེད། རེད་བ། གལ་སྲིད་ང་ཚོ་གི་ད་ལྟ་གི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ད་ལྟ་གི་ང་ཚོ་རིམ་པ་གཅིག་གོ་སྒྲིག་བྱས་དེ་ནང་ལོགས་ལ་གལ་སྲིད་ང་ཚོ་མི་གཅིག་གིས་ང་ཚོ་སྤྱི་ཁང་གི་ཆེད་ལ་སྒོར་མོ་1000་གི་ཞལ་འདེབས་སྤྲད་ཡིན་ན། ང་ཚོའི་ངོས་ནས་ཨ་ནི་ཚོགས་ཁང་གི་འདི་ལོགས་ཕ་གི་ལ་ནས་རྡོ་རིང་ཟེར་ན་འདྲ་གི་འདུག་ཨ་ནི་རྒྱབ་ཁང་ཅིག་བླངས་བྱས་དེ་གི་སྒང་ལ་ཁོ་རང་སྦྱིན་བདག་ཆེན་མོ་གི་མིང་ཕ་གི་ལ་བརྐོས་བྱས་ནས་ཕ་གི་ལ་བྱེད་ཀྱི་འཆར་གཞི་ཞིག་འགྲོ་གི་ཡོད། གཉིས་པ་དེ་ད་ལྟ་སྒོར་མོ་1000་གི་སྒང་ལ་ཨ་ནི་ཞལ་འདེབས་སྤྲད་མཁན་བྱུང་བ་ཡིན་ན་ཨ་ནི་ང་ཚོ་གི་སྦྱིན་བདག་གི་མིང་སྒང་ལ་ང་ཚོ་ལག་ཁྱེར་ཅིག་ཕུལ་ཡ་གི་དེ་འདྲ་གི་གོ་སྒྲིག་བྱེད་ཀྱི་ཡོད། ར་ད་ད་ལྟ་གི་དེ་ང་ཚོ་དངུལ་ཕ་གི་ལ་ད་ལྟ་གི་ཁང་པ་གི་དངུལ་ཡོད་ཚད་གང་ཚང་ཨ་ནི་མི་མང་རང་ལ་བགོ་བཤའ་བྱས་ནས་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་རེད། མ་སྤྲད་ན་ཡོང་གི་མ་རེད་ཟེར་གི་དེ་འདྲ་སྐད་ཆ་མ་རེད། ད་ལྟ་ང་ཚོ་འདི་དགོས་དེ་དཔེ་མཚོན་གཅིག་བཞག་ཡིན་ན་འདི་འདྲ་གཅིག་རེད་ཟེར་གི་དེ་འདྲ་གི་འཆར་གཞི་ཙམ་ཙམ་རེད། ད་ང་ཚོ་རང་གི་ངོས་ནས་ང་ཚོ་རང་ལ་ཁང་པ་དགོས་ཀྱི་རེད། ང་ཚོ་ངོས་ནས་གཅིག་ག་མ་སྤྲད་ནས་ཨ་ནི་ཚང་མ་མི་ལ་འགྲོ་ནས་ཞུ་བ་བྱས་ནས་ང་ཚོ་ལ་དགོས་ཀྱི་འདུག་ཟེར་ལབ་ན་ཨ་ནི་ཁྱོད་ཚོ་ངོས་ནས་ག་རེ་གྲ་སྒྲིག་བྱས་བཞག་ཡོད། ཁྱོད་ཚོ་མི་མང་གིས་ག་རེ་སྤྲད་སོང་ལབ་ན་ཡང་དེ་ཡང་ང་ཚོ་འགྲེལ་བཤད་བྱེད་རྒྱུ་གཅིག་མ་རེད་བ། ཨ་ནི་ང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་བརྒྱུད་ཨ་ནི་དེ་གི་མ་འདང་དེ་ཚོ་ཨ་ནི་ཡང་ང་ཚོ་མི་གཞན་པ་ལ་སློང་བྱས་ཡིན་ན་ཨ་དེ་ཡང་འགྲོ་སྟངས་ལ་ཅིག་ཆགས་འགྲོ་གི་རེད་བ། ཨ་ནི་ད་ལྟ་ད་རིང་འདི་ལ་ང་ཚོ་མི་མང་པོ་ཅིག་འཛོམས་ཡོད་རེད། མི་ཆ་ཚང་ལོག་གི་ལས་ཀ་བྱེད་དགོས་རེད། སོ་སོ་ག་ས་ག་ལ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་སོ་སོ་ལས་ཀ་བྱེད་ས་དེ་འདྲའི་སོ་སོ་གི་སྦྱིན་བདག་ཡིན་ན་འདྲ་གི་འདུག་ཡིན་གཅིག་ངོ་ཤེས་པ་འདྲ་ཡིན་ན་འདྲ་གི་འདུག་བོད་པ་ལ་ཅིག་ཤ་ཚ་མཁན། ཡང་རོགས་པ་ཡག་པོ་བྱེད་མཁན་དེ་འདྲ་ཡོད་སྲིད་ཀྱི་རེད། དེ་ཚོ་ཡང་ཕར་འགྲོ་བྱས་ནི་ད་ལྟ་ང་ཚོ་གི་སྤྱི་ཁང་གི་སྐོར་དེ་གལ་ཆེན་པོ་ཡིན་པ་དང་དེ་འདྲ་སྒང་ལ་རོགས་པ་བྱེད་དགོས་ཀྱི་ནི་འབོད་སྐུལ་ཞུས་ཡིན་ན་དེ་ཚོ་ངོས་ནས་ཡང་ང་ཚོ་ལ་ཏོག་ཙམ་ཏོག་ཙམ་གནང་ཡིན་ན་ཨ་ནི་ལམ་སང་འགྲུབ་འགྲོ་གི་རེད་བསམ་གྱི་འདུག་དེ་གཅིག་ཡིན། དེ་ནི་ད་ལྟ་ད་གིན་ད་གོང་ད་ལྟ་དེ་གཅིག་ད་ལྟ་དེ་སྤྱི་ཁང་ལ་སྤྱིར་བཏང་འབྲེལ་བ་མི་འདུག་སྟེ་ད་གིན་དེ་ག་ས་དེ་ས་གནས་ཀྱི་འཐུས་མི་ཡིན་ནི་ད་ལྟ་གི་ང་ཚོ་ཚོགས་མི་འདུས་དེ་སྐོར་ལ་ཅིག་གསུངས་སོང་། དེ་དེ་ཚེ་གལ་ཆེན་པོ་རེད་ཤག་ད་ད་ལྟའི་གི་ཆ་ལ་དུས་ཚོད་འདི་ལ་འདི་འདྲའི་སླེབས་དེ་ལ་མ་ས་གནས་ཚང་མ་ལ་འཐུས་མི་མེད་བསྡད་མཁན་མེད་གི་ད་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད། ག་རེ་བྱས་ནས་འཐུས་མི་དེ་ཉིད་འགྲོ་དགོས་མ་རེད། ག་རེ་བྱས་ནས་འཐུས་མི་མེད་སོང་བ་རེད། རེད་བ། ད་འཐུས་མི་སྐབས་སྐབས་རེ་རེ་འདི་འདྲ་བྱས་ནས་ཡོང་འདི་ལ་མ་ལས་ཀ་བྱས་ན་དཔེ་དེ་འགྱུར་ལྡོག་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་ང་ཚོ་ལ་ཕ་གི་ལ་གཏན་འཇགས་མི་25་ད་རེས་འདི་འདྲ་བྱས་ལོ་3་ལ་མཉམ་དུ་ལས་ཀ་བྱས་ལོ་3་གི་རྗེས་ལ་ལས་ཀ་རྫོགས་འགྲོ་གི་སོ་སོ་ཚོ་འགྲོ་ས་གི་རེད། ཡང་བསྐྱར་མི་གསར་བ་25་ཡོང་གི་རེད། ཡང་བསྐྱར་མི་25་དེ་གི་སྐབས་ངོ་མ་ལ་ལས་ཀ་བྱས་ཤག་ཆ་ཚང་ཧ་གོ་གི་མ་རེད། ད་རྩིས་ཁྲ་རྩིས་ལེན་བྱེད་དུས་རོབ་ཙམ་ཅིག་ཧ་གོ་རེད་ཟེར་མེད་ཅིག་ཆ་ཚང་ཧ་གོ་གི་ཡོད་མ་རེད། རེད་བ། དེ་བྱེད་དུས་ལ་མ་ང་ཚོ་གི་ངོས་ནས། ང་ཚོ་གི་ངོས་ནས་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ཕ་གི་ལ་ལས་ཀ་བྱེད་མཁན་གྱི་ལས་བྱེད་པ། ཚོགས་པ་གཞན་པའི་ནང་བཞིན་གྱི་དྲུང་ཡིག་ཅིག་ཡོད་ཡིན་ན་ཕ་གི་ལ་གཏན་འཇགས་ཀྱི་ལས་ཀ་བྱེད་བསྡད་མཁན། ཡར་མར་འབྲེལ་བ་བྱེད་མཁན་དང་ཅིག་ཕར་ཚུར་བྱེད་མཁན་ཅིག་ཡོད་ཡིན་ན། ཨ་ནི་ང་ཚོ་སྐབས་རེ་རེ་ལས་ཡོང་ན་ལ་ཐོམ་སི་སི་བྱས་ནས་བསྡད་དགོས་མ་རེད་བ། ལས་ཀ་རྒྱུན་མཐུད་ཐུབ་ནས་མུ་མཐུད་ནས་འགྲོ་ཐུབ་རེད་བ། ཨོ། ད་ད་ལྟ་གི་དེ་ཚོ་གི་ཅིག་ཆ་ལ་ང་ཚོ་གི་འདི་བསམ་བློ་ཅིག་བཏང་དགོས་ཡོད་རེད། ད་ལྟ་གི་ཚོགས་མི་དེ་ད་ལྟ་གི་མི་མང་ཚང་ནས་ཡར་ཡོང་བ་དེ་མི་མང་ཚོགས་པ་ལ་འགྲོ་སོང་ཆེན་པོ་ཞིག་རེད། ད་ལྟ་དེ་ཆ་ཚང་གི་ཧ་གོ་དགོས་ཀྱི་རེད། ད་རྡ་རམ་ས་ལའི་མར་བོད་གཞུང་གི་ལས་བྱེད་ཅིག་སླེབས་སོང་ན། ད་དེ་གི་བསུ་གི་འགྲོ་ཡ་རེད། ཕེབས་བསུ་བྱེད་གི་འགྲོ་ཡ་རེད། དེ་བསྡད་ས་རེད། ཆ་ཚང་མི་མང་ཚོགས་པ་གྲ་སྒྲིག་བྱེད་དགོས་ཀྱི་རེད། འདི་ནི་སྐད་འབོད་ཅིག་བྱས་ནས་དེ་ཆ་ཚང་གྲ་སྒྲིག་བྱེད་དགོས་རེད། ད་མི་མང་ཚོགས་པ་རང་ལ་ཡོང་བ་གི་ངོ་དེ་ག་རེ་ཟེར་ན་ད་ལྟ་གི་ང་ཚོ་ཁྲོམ་སྐོར་དུས་ཆེན་ལ་སོགས་པ་འདི་འདྲ་ཁ་ཤས་ཅིག་ལ་མ་ཤེས་ཐུབ་ཡོད་མ་རེད། གལ་སྲིད་འདི་ཚོ་འདི་ཚོ་ཡག་པོ་མ་ཡོང་ན། ཨ་ནི་ད་ཉི་མ་རྟག་པར་མི་མང་གི་རྩ་ལ་ད་རེས་ཞལ་འདེབས་སྒོར་མོ་2་སྤྲད་རོགས་བྱེད། སང་ཉིན་སྒོར་མོ་3་སྤྲད་རོགས་བྱེད་དེ་འདི་འདྲ་བྱས་ནས་བསྡད་དགོས་ཀྱི་འདུག་ཨ། འོ་དེ་བྱས་ཏེ་ང་ཚོ་འདི་ཚོགས་པ་འདི་མུ་མཐུད་ནས་མི་མང་ཚོགས་པ་ཟེར་གི་སུད་སི་ནས་མི་མང་ཚོགས་པ་ཟེར་དེ་ཤུགས་ཆེན་པོ་ཆགས་ནས་མུ་མཐུད་ནས་བསྡད་དགོས་ཀྱི་ཡོད་ན། གཙོ་བོ་དེ་ག་རེ་ལ་ཐུག་གི་འདུག་ཟེར་ན་ནི་དཔལ་འབྱོར་ལ་ཐུག་གི་འདུག་རེད་བ། དེ་བྱས་ཏེ་ལ་མ་ད་ལྟ་གི་ངོ་དེ་ད་ལྟ་གི་ད་འཐུས་མི་གི་ཆོས་ཚོགས་ལ་དེ་མ་གསལ་བཤད་གནང་ཡོད་ཀྱི་རེད། ད་ལྟ་གི་དེ་སྤྱི་ཁང་དང་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད་ཟེར་ཞུ་ཡ་ཡིན། ད་ས་གནས་ཁ་ཤས་ཀྱི་ནས་ཡང་ད་ལྟ་སྒོར་མོ་1་དེ་ད་ག་སུ་ཚོ་གི་ཡང་ཅིག་ཚོགས་མི་ཡིན་ཟེར་ནས་ཅིག་མི་མང་ནང་མགོ་སྐོར་རོགས་ཅིག་བཏང་ནས་བསྡུས་བྱས་ཏེ་ཁང་པ་ཉོ་གི་པེ་ཤ་ལ་བེད་སྤྱོད་གཏང་དགོས་རེད་ཟེར་དུས་དེ་འདྲ་ཟེར་ཉེན་ཡོད་ས་རེད། དེ་ང་ཚོ་མགོ་སྐོར་གཏང་དགོས་རྒྱུ་མཚན་ཅི་ཡང་ཡོད་མ་རེད། སྒོར་མོ་1་དེ་བསྡུས་བཞག་ན་ང་ཚོ་ཁྱེར་འགྲོ་ཡ་ནི་མ་རེད། དེ་ད་ལྟ་ང་ཚོ་འདི་ཡོད་གི་མི་ཆ་ཚང་ལ་སུད་སི་ནས་ད་ལག་ཁྲ་ཤེས་ཡ་ནི་ད་གི་བོད་རིགས་ཆ་ཚང་ལ་བེད་སྤྱོད་བཏང་ཡ་རེད། འོ་དེ་རེད། ད་ད་ལྟ་གི་ངེད་ཀྱི་འཇིག་དོན་ཟེར་ན་འགྲིག་གི་འདུག་འོ་དེ་གི་དེ་སྐད་ཆ་དེ་དེ་འདྲ་བྱས་ནས་བཞག་ཡ་ནི་རྗེས་མའི་ད་ལྟ་གི་དཔལ་འབྱོར་འདུ་འགོད་བྱས་གི་ནི་དུས་ཚོད་ཅིག་སླེབས་སོང་ན་ད་རེས་འདི་ནི་རྒན་པ་མང་པོ་ཅིག་རེད། ད་ལྟ་འདི་མང་པོ་ཅིག་གིས་འདི་ག་ལ་ཅིག་རྒྱབ་སྐྱོར་གྱི་བསམ་ཚུལ་མང་པོ་བཏོན་སོང་། ཨ་ནི་ཆ་ཚང་ལོ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། རྗེས་མ་གལ་སྲིད་དཔལ་འབྱོར་འདུ་འགོད་བྱས་ཀྱི་དུས་ཚོད་ཅིག་སླེབས་སོང་ན་ཨ་ནི་གང་ཐུབ་ཐུབ་ཀྱི་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། འདས་པའི་མི་མང་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་འདྲ་གི་གོ་སྐབས་ཅིག་བཞེས་པ་དང་ཨ་ནི་ཚོགས་གཙོ་གཞོན་གྱིས་གཙོས་པའི་སྤྱི་ཁང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པས་དེ་འདྲ་གི་གོ་སྐབས་ཅིག་གནང་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་གིས་མི་མང་ནང་ལོགས་ལ་དོགས་འཆར་ཡིན་ནའི་རེད། ཡང་ཅིག་སྤྱི་ཁང་སྐོར་ལ་ཅིག་མཁྱེན་རྟོགས་དེ་འདྲའི་ཡང་ཨ་ནི་ག་ལ་གང་འཚམ་ཅིག་ཕན་ཐོགས་ཡག་པོ་བྱུང་ཡོད་པའི་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ད་ལྟ་དེ་ཁ་སང་རྣམས་ལས་ཀ་འགྲིག་ཡོད་ན་ཨ་ནི་ཞལ་ལག་འདུག་ཉིན་གུང་ཞལ་ལག་འདུག་ཟིན་ཨ་ནི་འདུག་ཟིན་ད་ད་ག་རང་ཡིན་ནི་ཐུགས་རྗེ་ཆེ།